རང་དང་གཞན་གཉིས་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་མཚུངས་པ་ཙམ་དུ་མ་ཟད་པའི་རང་གི་བདེ་སྡུག་ལ་ཡང་གཞན་གྱི་བྱས་རྗེས་ཤུགས་ཆེན་པོ་ཡོད་དུས་ག་ལ་གཞན་ལ་བཀའ་དྲིན་དྲན་དགོས་རེད། ད་བློ་སྦྱོང་གི་བློ་སྦྱོང་བྱས། ག་ས། ཀུན་ལ་བཀའ་དྲིན་ཆེ་བ་སྒོམ་ཟེར་ཏེ། ད་བློ་སྦྱོང་གི་དགོངས་པ་དེ་དེར་བ། ད་གཞན་ལ་ཡ་གཞན་ལ་བསམ་བློ་བཏང་སྟངས་དེ། ད་གཞན་ལ་ཡ་བསམ་བློ་བཏང་སྟངས་དེ་ལ་བློ་ལ་འགྱུར་བ་བཏང་བྱས། གཞན་ཟེར་ལབ་དུས་ག་ལ་རང་ལ་གནོད་པ་ཡོང་བའི་གཞི་དང་རང་ལ་ཡ་མི་དགེ་བ་སྐྱེ་བའི་གཞིའི་ཚབ་ལ། འགྲན་ཟླ་བྱེད་མཁན་གྱི་གཞིའི་ཚབ་ལ་གཞན་དེ་བཀའ་དྲིན་ཅན་གྱི་བདག་ཉིད་དུ་བལྟ་དགོས་རེད། གང་ཟེར་ན་རང་གི་བདེ་སྡུག་དེ་མང་པོ་ཅིག་དེ་བདེ་བ་མང་པོ་ཅིག་གཞན་གྱི་བདེ་ལ་རག་ལས་ཀྱི་ཡོད་རེད་ཟེར་བྱས། ཡིད་དུ་འོང་བའི་བློ་སྦྱང་དགོས་རེད། སེམས་ཅན་ཡིད་དུ་འོང་བ་ལྟ་བའི་བློ་དེ་སྦྱང་དགོས་རེད། སེམས་ཅན་ཡིད་དུ་འོང་བ་ལྟ་བའི་བློ་དེ་སྦྱང་མ་ཐུབ་པས་ན་ཡིད་འོང་གི་བློ་མེད་ས་དེ་ལ་ཡ་ཨ་ནི་ཁོ་སྡུག་བསྔལ་བ་ལ་མི་བཟོད་པའི་བློ་དེ་སྐྱེ་ཐུབ་ཀྱི་མ་རེད། ད་ད་ལྟ་འདི་གསུངས། ཨ་ནི་དཔེར་ན་རང་གི་ཆ་བཞག་པས་ན་རང་གི་གཉེན་ལ་ཡ་ཇི་ཙམ་གྱིས་ཨ་ནི་པའི་སེམས་སྙིང་ཉེ་བོ་དང་ཡིད་དུ་འོང་བ་འདུ་ཤེས་ཆེན་པོ་ཡོད་ན་དེའི་ཚོད་ཀྱིས་ཁོ་ལ་སྡུག་བསྔལ་བ་དེ་མི་བཟོད་པ་ཤུགས་ཆེ་གི་རེད། ད་ག་ད་ཅིག་སོ་སོ་ཇི་ཙམ་གྱི་སྙིང་ཉེ་བ་ཡོད་པ་དེའི་ཚོད་ཀྱིས་སྡུག་བསྔལ་དེ་མི་བཟོད་པ་ཤུགས་ཆེ། ཀོ་རེ་སི་པོན་ཌིང་། བྱམས་སྙིང་རྗེའི་སྐོར་དེ། ད་དབྱིན་ཇི་ནང་ལོགས་ལ་loving kindness ཟེར་ན་བྱམས་པ་བྱས། Compassion ལབ་ན་སྙིང་རྗེ་བྱས། ཨ་ནི་loving kindness གི་བྱམས་པ་སྒོམ་པའི་དེང་རབས་ཁྱབ་གདལ་ཅན་གྱི་སྒོམ་དེ་ཤུགས་ཆེ་ཐེག་དམན་གྱི་དེ་ནས་ཡོང་གི་རེད། ཐེག་དམན་ནས་ཡོང་བ་བྱས། ད་སྙིང་རྗེ་སྒོམ་ཡས་དེ་ང་རང་ཚོ་ད་ཐེག་པ་ཆེན་པོ་སྤྱི་དང་ལྷག་པར་དུ་བོད་བརྒྱུད་ནང་བསྟན་ནས་ཚུར་དར་སྐྱོར་ཅིག་རེད། ད་LKM ལབ་དུས་Loving Kindness Meditation ད་བསྡུས་ཚིག་མང་པོ་རྒྱབ་དགོས་རེད། ད་Loving Kindness ལབ་ན་བྱམས་པ་རེད་བ། ད་ལྟ་དེ་པཱ་ལི་ནང་ལོགས་ལ་Metta Metta Metta ཟེར་གི་འདུག METTA། ད་ལྟ་སཾ་སྐྲྀཏ་ནང་ལ་Maitri ཟེར་གི་འདུག་ད་དེང་སང་ཡང་དེ་ཡོང་ས་ཤུགས་ཆེ་དེ་པཱ་ལི་ནས་ཡོང་པ་ཡིན་ཙང་Metta Metta ཟེར་གི་འདུག་བ། ཨ་ནི་ཐེག་དམན་པ་ཁོ་རང་ཚོའི་གི་བྱམས་པ་སྒོམ་པའི་མདོ་ཅིག་ཡོད་རེད། Metta Suttas། Metta Suttas བྱས་བྱས་མདོ་སྙིང་རྗེ་པོ་ཞེ་པོ་ཅིག་ཡོད་རེད། དེའི་རྩ་བ་ལ་བཞག་བྱས་ད་དེ་ཨ་ནི་མ་ཡིས་བུ་ལ་བརྩེ་བ་ནང་བཞིན་ཨ་ནི་སེམས་ཅན་ཐམས་ཅད་ལ་ཡང་དེ་ནང་བཞིན་བརྩེ་བ་སྐྱེ་དགོས་རེད་ཟེར་ཅིག་ཡོད་རེད། མདོ་ཅིག་ཚིགས་བཅད་ཅིག་ད་དེའི་རྩ་བ་ལ་བཞག་ད་བྱམས་པ་སྒོམ་པའི་ཉམས་ལེན་དེ་གའི་དེ་བསླབ་སྟངས་དེ་དང་པོ་གཉེན་ལ་ཡ་དམིགས། རང་གི་གཉེན་ལ་དམིགས། ཨ་ནི་གཉེན་ལ་དམིགས་པའི་བྱམས་པ་སྒོམ། ཨ་ནི་དེ་ནས་ཨ་ནི་ཅིག་བར་མའི་སེམས་ཅན་ལ་དམིགས་པའི་བྱམས་པ་སྒོམ། ཨ་ནི་དེ་ནས་གང་ལྟར་ཅིག་རང་གི་དགྲ་ལ་དམིགས་པའི་བྱམས་པ་སྒོམ། ཨ་ནི་དེ་ནས་ཐམས་ཅད་ལ་དམིགས་པའི་བྱམས་པ་སྒོམ་ཡས་དེ་ད་ལྟ་ང་རང་ཚོའི་གཞུང་ནས་བཤད་པ་འདྲ་པོ་ཡོད་རེད། ད་ཐེག་དམན་གྱི་གཞུང་ནས་བྱམས་པ་རྩལ་འདོན་བྱས་པ་མ་གཏོགས་སྙིང་རྗེ་དངོས་སུ་རང་རྩལ་འདོན་བྱེད་ཀྱི་མི་འདུག་བ། ད་ཅིག་ཚད་མེད་བཞི་གི་སྐད་ཆ་བཤད་ད་བཤད་ཀྱི་རེད་དེ་དངོས་གཞི་སྒོམ་གང་སླེབས་ཡོང་དུས་ག་ལ་ཁོ་ཚོ་བྱམས་པ་རྩལ་འདོན་བྱེད་ཀྱི་འདུག་མེ་ཏ་སུ་ཏ་ལོགས་སུ་ཡོད་པ་ཡིན་ཙང་། ད་འདིའི་ཐོག་ནས་བྱམས་པ་སྒོམ་པ་དེ་Loving Kindness Meditation དེ་ག་ལ་གང་འཚམ་དར་ཡོད་རེད། ད་ཡིན་ནའི་དེང་སང་ཁྱབ་ཆེ་དེ་སྙིང་རྗེའི་ཉམས་ལེན་དེ་དར་བསྡད་ཡོད་རེད། སྙིང་རྗེ་སྒོམ་ཡས་དེ། ད་སྙིང་རྗེ་སྒོམ་ཡས་དེ་དགེ་བཤེས་བློ་བཟང་བསྟན་འཛིན་ནེ་གི་ལགས་ཀྱིས་ད་སང་ཉིན་གནངས་ཉིན་གསུང་གི་རེད་བ། ཁོ་རང་ད་ལྟ་ཨེ་མོ་རི་ལ་ཡང་ཐེག་པ་ཆེན་པོའི་བློ་སྦྱོང་རྩ་བ་ལ་བཞག་བྱས་ལམ་རིམ་བློ་སྦྱོང་རྩ་བ་ལ་བཞག་བྱས་སྙིང་རྗེ་སྒོམ་ཡས་ཅིག་བཟོས་གནང་ཡོད་རེད། ད་ལྟ་འདི་CCT དེ་ངས་བཟོས་ཡོད་རེད། ད་འདི་Stanford University ལ་ཡ་Compassion Cultivation Training ཞེས་བྱས། ད་ལྟ་སྨན་གྱི་དེ་སྡེ་ཚན་དེ་ནང་ལ་བཟོས་པ་རེད། ད་དེ་སྨན་གྱི་སློབ་གྲྭ་དེ་ནང་ལ་Stanford Medical School། ད་དེ་ཚོའི་ནང་ལོགས་ལ་ཡ། ད་Mindfulness དང་སྙིང་རྗེ་སྒོམ་བྱམས་སྙིང་རྗེ་སྒོམ་ཡས་གཉིས་ཀྱི་ཁྱད་པར་ག་རེ་ཡོད་རེད་ཟེར་ལབ་ན། Mindfulness ནང་ལ་ད་ཅི་ང་ཚོ་བཀའ་མོལ་བྱུང་སོང་ང་། ཅིག་བློ་བཏང་སྙོམས་ཀྱི་ངང་ལ་བཞག་བྱས། རེད་བ། ད་ལྟ་བའི་ཤེས་མེད་སྒང་ལ་ཤེས་པ་སོ་མའི་སྒང་ལ་བབས། ཨ་ནི་ལེགས་ཉེས་དང་དགེ་མི་དགེ་གི་སྟངས་འཛིན་གང་ཡང་མ་བྱས་པ་བྱས་བྱས་ལྷན་ནེ་གནས་ཡ་དེ་ཡིན་པ། དེ་ཡིན་སྟབས་ཕལ་ཆེར་ཡུལ་ལས་ལྡོག་པ་བཟོ་འདྲ་ཅིག་བྱ་བ་དེ་བྱེད་ཀྱི་འདུག་བ། ཡུལ་ལ་ཕར་འཇུག་པ་མ་ཡིན་པ་བྱས། ཡུལ་ལས་ཚུར་ལྡོག་པ་རུ་བྱས་བྱ་བ་བྱེད་ཀྱི་འདུག་བ། ད་བྱམས་སྙིང་རྗེའི་ཉམས་ལེན་འདི་གས་དེ་དེ་ལས་མགོ་འདོགས་ནས། བྱམས་སྙིང་རྗེའི་ཉམས་ལེན་འདི་གས་དེ་ཡུལ་ལ་འཇུག་པའི་རྣམ་པ་ཅན་གྱི་བློ་ཆགས་ཀྱི་ཡོད་རེད། དེའི་སྒང་ལས་བྱམས་སྙིང་རྗེའི་ཉམས་ལེན་ནང་ལོགས་ལ་ཡང་མྱོང་ཚོར་ཤུགས་ཆེན་པོ་སླེབས་དགོས་ཀྱི་ཡོད་རེད་བ། ད་ལྟ་Mindfulness གི་ཉམས་ལེན་ནང་ལོགས་ལ་མྱོང་ཚོར་གྱི་སྐད་ཆ་ཡོད་ཁོ་རང་ཡོད་མ་རེད། ཨ་ནི་ཅི་ཐུབ་ཐུབ་ཀྱི་མྱོང་ཚོར་མ་དགོས་པ་བྱས་བྱས་བློ་ལྷན་ནེ་བཞག་ནས་ཤེས་པ་སོ་མ་ལུས་མ་འདི་གི་སྒང་ལ་གནས་དགོས་ཀྱི་ཡོད་རེད་བ། དཔེ་དེ་སྒོམ་གྱི་རིགས་དེ་རྣམ་པར་བ་དེ་དཔེ་ཁག་ཁག་འགྲོ་གི་འདུག་བ། ད་ད་ལྟ་སྙིང་རྗེ་སྒོམ་ཡོང་དུས་སྒང་ལ་ཆེད་དུ་གཉེར་ནས་བརྩེ་བ་ རྒྱུད་བསྐུལ་བྱས་བསླང་དགོས་ཀྱི་ཡོད་རེད་བ། བརྩེ་བ་བསླང་དགོས་དུས་མྱོང་ཚོར་ག་འདི་གཞན་སྡུག་བསྔལ་བ་ལ་དམིགས་ནས་ཆེད་དུ་གཉེར་ནས་ནི་བརྩེ་བ་བསླང་དགོས་དུས་ག་ལ་ཁོ་རྦད་དེ་སྒོམ་གྱི་རིགས་རེད་དེ་རྦད་ཁག་ཁག་རེད་ཤག་ད་མ་གཞི་རེད། ད་ག་འདྲ་གཅིག་ནང་ལ་མྱོང་ཚོར་འདྲེས་ཀྱི་ཡོད་རེད། གཅིག་ནང་མྱོང་ཚོར་འདྲེས་ཀྱི་ཡོད་མ་རེད་བ། ད་སྙིང་རྗེ་སྒོམ་ཡས་འདི་ད་དུས་རྒྱུན་སྲོལ་རྒྱུན་གྱི་སྙིང་རྗེ་སྒོམ་སྟངས་དང་དེང་རབས་ཀྱི་ཆོས་དང་མ་འབྲེལ་བའི་སྙིང་རྗེ་སྒོམ་སྟངས་གཉིས་ལ་ཁྱད་པར་ག་རེ་ཡོད་རེད་ཟེར་ལབ་ན། ད་དེང་རབས་ཀྱི་ཆོས་དང་མ་འབྲེལ་བའི་ཆོས་དད་ལ་མི་བརྟེན་པའི་སྙིང་རྗེ་སྒོམ་སྟངས་ནང་ལོགས་ལ་ཡ་ད་སྐྱེ་བ་སྔ་ཕྱི་དང་འབྲེལ་བ་ཡོད་པ་དང་ལས་རྒྱུ་འབྲས་དང་འབྲེལ་བ་ཡོད་པ་རྩ་ནས་འཁེལ་ས་ཡོད་མ་རེད་ད། དེ་ག་འདྲ་ཅིག་དཔེར་ན་ང་ཚོས་རྒྱུ་འབྲས་མན་ངག་བདུན་གྱི་ལག་ལེན་བྱས་པ་ཡིན་ན་མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་བྱམས་པ་ཟེར་ལབ་དགོས་འདུག་མར་ཤེས་ཟེར་ལབ་དུས་ག་ལ་སྐྱེ་བ་སྔ་ཕྱི་ཡོད་པ་གཞི་བཞག་གི་སྐད་ཆ་རེད་བ། སེམས་ཅན་ཐམས་ཅད་མར་བསྒོམ་པ་ཟེར་མར་འདུ་ཤེས་པ་ཟེར་ལབ་དུས་ག་ལ་སྐྱེ་བ་སྔ་ཕྱི་འཁེལ་ཡོང་ན་མ་གཏོགས་སེམས་ཅན་མར་འདུ་ཤེས་ཟེར་མཁན་ཡོད་མ་རེད་བ། ད་ཁོ་སྐྱེ་བ་སྔ་ཕྱི་ཡོད་པ་གཞི་བཞག་གི་འགྲོ་གི་ཡོད་རེད། དེ་ནང་བཞིན་གྱི་ད་སེམས་ཅན་སྡུག་བསྔལ་བ་སྒོམ་ཡོང་དུས་ག་ལ་ཅིག་སྡུག་བསྔལ་གྱི་ང་རང་ཚོ་ནང་པ་རང་གི་གཞུང་ལ་བྱས་པས་ན་སྡུག་བསྔལ་སྒོམ་ཡས་ཀྱི་སྡུག་བསྔལ་ལ་མང་པོ་ཅིག་ལ་ཡ་ནི་འཁོར་བ་སྤྱི་བྱེ་བྲག་གི་སྡུག་བསྔལ་བསམ་བློ་བཏང་བྱས་སྙིང་རྗེ་ཚད་མཐོ་པོ་དེ་ཚོ་རེད་དེ། སྡུག་བསྔལ་ཙམ་མ་རེད། སྡུག་བསྔལ་གྱི་རྒྱུ་ལ་དམིགས་པའི་སྙིང་རྗེ་སྒོམ་དགོས་ཀྱི་ཡོད་རེད་བ། ཡང་སྡུག་བསྔལ་གྱི་རྒྱུ་ཉོན་མོངས་པ་དང་མང་པོ་ཅིག་ལ་དམིགས་པའི་སྙིང་རྗེ་སྒོམ་བྱ་དུས་ག་ལ་ཡང་དེའི་སྙིང་རྗེ་ཚད་མཐོ་པོ་ཆགས་ཀྱི་ཡོད་རེད་དེ། ཡང་འདི་གས་དེ་ཡང་ཆོས་ཀྱི་ཐ་སྙད་དང་འབྲེལ་ཡོང་གི་ཡོད་རེད་བ། ད་ད་ལྟ་འདི་དེང་རབས་ཀྱི་སྒོམ་གྱི་རིགས་མང་ཆེ་དེ་ག་ད་ཆོས་དང་ཆོས་དད་ལ་མི་བརྟེན་པ་ཞིག་དགོས་པ་རེད། ཆོས་དད་ཙམ་མ་ཡིན་པའི་ཆོས་ཀྱི་ལྟ་གྲུབ་དང་མི་ལྡན་པ་ཅིག་ད་ག་ད་ལས་རྒྱུ་འབྲས་དང་སྐྱེ་བ་སྔ་ཕྱི་དང་འཇིག་རྟེན་བྱེད་པ་པོའི་དཀོན་མཆོག་དང་དེ་གས་དེ་རྩ་ནས་ད་འཁྱེར་ཡོང་ཡ་ཡོད་མ་རེད་ད། ད་དེ་དེང་རབས་ཀྱི་འགྲོ་སྟངས་དེ་ད་ཁོ་ག་ཟེར་ན། སྤྱི་པའི་ཐོག་ལ་ཡང་བེད་སྤྱོད་བྱས་རེད་བ། སྤྱི་པའི་ཐོག་ལ་བེད་སྤྱོད་ཡོད་དུས་བྱས་ཡོད་དུས་ག་ལ་ཆོས་དད་ཡོད་མ་ཡོད་ཀྱི་ཆོས་པ་ཡིན་མ་ཡིན་གྱི་སྐད་ཆ་རྩ་ནས་ཡོད་མ་རེད་བ། ལྷག་པར་དུ་དེ་ཚོ་སྨན་གྱི་སྡེ་ཚན་དང་སློབ་གྲྭའི་སྡེ་ཚན་གྱི་ཤེས་ཡོན་གྱི་བསྟི་གནས་ནང་ལ་འཁྱེར་ཡོང་དུས་ག་ལ་དེ་རྐྱང་ཉིད་ནས་ཨ་ནི་ཆོས་བྱེ་བྲག་པ་ཅིག་གི་ལྟ་གྲུབ་དང་འདྲེས་སོང་ན་རྙོག་དྲ་ཆགས་ཀྱི་ཡོད་རེད་བ། ད་དེ་ཡོད་དུས་ག་ལ་ད་དེ་ཚོ་དེ་སྔོན་ལ་ཡ་ད་བྱེད་ས་མ་ཞུ་ན་གཙང་མ་བཟོས། ཨ་ནི་གཙང་མ་བཟོས་བྱས་ཕར་སྤྲད་དགོས་ཀྱི་ཡོད་རེད། ད་འདི་ད་ལྟ་འདི་ད་ལྟ་ངས་སི་ཊན་ཧྥོར་ལ་ཡ་བཟོ་ཡས་དེ་རྐང་གཞི་བཞག་ས་དེ་ད་བློ་སྦྱོང་དང་ཨ་ནི་རྗེ་རིན་པོ་ཆེ་གི་ལམ་རིམ་དང་ཨ་ནི་དབུ་མ་དགོངས་པ་རབ་གསལ་སྐོར་དེ་ད་ལྟ་ཡིད་འོང་གི་སྐད་ཆ་བརྗོད་པ་དེ་ཚོ་བསམ་བློ་བཏང་བྱས། ད་སྤྱིར་བཏང་ང་ཚོའི་གཞུང་གི་ནང་ལོགས་ལ་ཡ་རྒྱུ་འབྲས་མན་ངག་བདུན་ལབ་དུས་ག་ལ་བློ་རིམ་གྱིས་བློ་སྦྱང་ཡས་ཇི་ལྟར་གསུང་གི་ཡོད་རེད་བ། མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་བྱམས་པ། ཨ་ནི་སྙིང་རྗེ་ཆེན་པོ་ལྷག་བསམ་རྣམ་དག་ཨ་ནི་བྱང་ཆུབ་ཀྱི་སེམས་སུ་འགྲོ་དུས་ག་ལ། ད་ནི་རྗེ་རིན་པོ་ཆེ་གི་དབུ་མ་དགོངས་པ་རབ་གསལ་སྐོར་དེ་སྙིང་རྗེའི་ཁ་ཐུག་དེ་ལ་ཡ་གནད་འགག་ཞེ་པོ་ཅིག་བཀའ་གནང་ཡོད་རེད། གང་ལྟར་ཅིག་སྙིང་རྗེ་སྐྱེ་བའི་གང་ལྟར་ཆ་རྐྱེན་ཡོད་ན་མེད་ན་ཅིག་གཉིས་དགོས་ཀྱི་འདུག་གཅིག་དེ་ཨ་ནི་སེམས་ཅན་སྡུག་བསྔལ་བ་ལ་ཡ་གང་ལྟར་སྡུག་བསྔལ་གྱི་གང་ལྟར་ཅིག་སེམས་ཅན་སྡུག་བསྔལ་བའི་གནས་ཚུལ་ཤེས་པ་ཅིག་དགོས་ཀྱི་ཡོད་རེད། དེ་ཚོ་སྡུག་བསྔལ་གྱི་གནས་ཚུལ་དེ་སྡུག་བསྔལ་གྱི་རང་བཞིན་ལ་ཡ་བསམ་བློ་ཤུགས་ཆེན་པོ་བཏང་ཐུབ་མཁན་ཅིག་དགོས་རེད། ད་དེ་ལ་ཡ་ཨ་ནི་སྔོན་ལ་ཡ་རང་སྡུག་བསྔལ་བ་ལ་མི་བཟོད་པའི་བློ་སྐྱེ་དགོས་ཀྱི་འདུག་ད་དེ་ངེས་འབྱུང་དེ་མེད་ན་རང་སྡུག་བསྔལ་བ་ལ་མི་བཟོད་པའི་བློ་མ་སྐྱེས་པ་ཡིན་ན་ནི་གཞན་སྡུག་བསྔལ་བ་ལ་མི་བཟོད་པའི་བློ་དེ་ཡ་ཉིད་ནས་སྐྱེ་ཡ་ཡོད་མ་རེད་ཅེས་སྡུག་བསྔལ་གྱི་གནས་ཚུལ་ཆེ་ཤུགས་ཆེན་པོ་བསམ་བློ་བཏང་ཡ་དེ་གཅིག་བྱས། ད་གཅིག་དེ་ཡིད་དུ་འོང་བའི་བློ་སྦྱང་དགོས་རེད། སེམས་ཅན་ཡིད་དུ་འོང་བ་ལྟ་བའི་བློ་དེ་སྦྱང་དགོས་རེད། སེམས་ཅན་ཡིད་དུ་འོང་བ་ལྟ་བའི་བློ་དེ་སྦྱང་མ་ཐུབ་པས་ན་ཡིད་འོང་གི་བློ་མེད་ས་དེ་ལ་ཡ་ཨ་ནི་ཁོ་སྡུག་བསྔལ་བ་ལ་མི་བཟོད་པའི་བློ་དེ་སྐྱེ་ཐུབ་ཀྱི་མ་རེད། ད་ད་ལྟ་འདི་གསུངས། ཨ་ནི་དཔེར་ན་རང་གི་ཆ་བཞག་པས་ན་རང་གི་གཉེན་ལ་ཡ་ཇི་ཙམ་གྱི་ཨ་ནི་དཔེ་སེམས་སྙིང་ཉེ་པོ་དང་ཡིད་དུ་འོང་བ་འདུ་ཤེས་ཆེན་པོ་ཡོད་ན་དེའི་ཚོད་ཀྱིས་ཁོ་ལ་སྡུག་བསྔལ་བ་དེ་མི་བཟོད་པ་ཤུགས་ཆེ་གི་རེད། ད་ག་ད་ཅིག་སོ་སོ་ཇི་ཙམ་གྱི་སྙིང་ཉེ་བ་ཡོད་པ་དེའི་ཚོད་ཀྱིས་སྡུག་བསྔལ་དེ་མི་བཟོད་པ་ཤུགས་ཆེ། Corresponding the relationship ཤུགས་ཆེན་པོ་ཡོད་རེད། དེ་ཡིན་ཙང་ཨ་ནི་དགྲ་ལ་ཡ་ཁ་སང་ཞུས་པ་ནང་བཞིན་རེད། དགྲ་ལ་ཡ་སྡུག་བསྔལ་བ་མཐོང་དུས་ག་ལ་ཡ་མི་བཟོད་པའི་བློ་སྐྱེ་ཡ་ཕར་བཞག་ནས་གཅིག་བྱས་ན་དགའ་བ་སྒོམ་ཡས་ཀྱི་ཉེན་ཁ་ཡོད་རེད། ང་ཚོ་མི་དཀྱུས་མ་མང་པོ་ཅིག་ལ། ད་ཁོང་ཚོ་ཁོ་དགྲ་ལ་ཡ་ཡིད་དུ་འོང་བ་མཐོང་ཡ་ད་ཕར་བཞག་ནས་མི་དགའ་བའི་རྣམ་པ་ཤུགས་ཆེན་པོ་ཡོད་དུས་ག་ལ་དགྲ་ལ་ཡ་སྡུག་བསྔལ་སྐྱེ་ཡོང་དུས་ག་ལ་ཁོ་དེ་ཡིད་དུ་མི་འོང་ག་ཚོད་དེ་མི་བཟོད་པའི་བློ་སྐྱེ་ཡ་ཕར་བཞག་ནས་ད་དུང་ད་འགྲིག་ཤག་ཁོ་ལ་འདི་འདྲ་ཅིག་དགོས་ཡོད་བསམ་བསམ་ཞིག་བློ་སྐྱེ་ཡོང་གི་རེད་བ། ད་དེ་ཡིད་འོང་མེད་པའི་རྒྱུ་མཚན་རེད། དེ་ཚོ་ད་ཁོ་སྙིང་རྗེ་བློ་སྦྱང་མཁན་དེ་གི་དེ་གཉིས་ལ་རྩལ་འདོན་དགོས་ཀྱི་འདུག་སྡུག་བསྔལ་གྱི་གནས་ཚུལ་གཅིག་ཨ་ནི་ཡིད་འོང་སེམས་ཅན་ཡིད་དུ་འོང་བ་སྒྲུབ་ཡག་གི་དེ་གཉིས་དགོས་ཀྱི་འདུག་ད་དེ་ངས་རྩ་བ་ལ་བཞག་བྱས་དེའི་གོ་བ་དེ་ལེན། ཨ་ནི་སྙིང་རྗེ་བློ་སྦྱང་ཡག་གི་ད་སྒྲོམ་དེ་ཆ་ཚང་འདིའི་སྒང་ལ་བླངས་བཞག་ཡོད་རེད། ད་བསམ་བློ་བཏང་ས་དེ་རྗེ་རིན་པོ་ཆེ་མི་གའི་ ཡིད་འོང་དེ་ད་མི་དགེ་ཡིད་འོང་ཁ་ཐུག་གསུངས་པའི་སྐབས་ལ་ནི་ཡིད་འོང་བློ་གང་གིས་སྐྱེ་བའི་ཐབས་དེ་ལ་ཡང་ནི་གཉིས་འདུག་ཅེས་བཀའ་གནང་འདུག་བ། གཅིག་དེ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་བདག་གཞན་མཉམ་བརྗེའི་བློ་སྒོ་ནས་ནི་ཡིད་དུ་འོང་བློ་སྦྱང་ཡག་དང་། གཅིག་དེ་ནི་ག་ད་ཅིག་ག་ད་དཔལ་ལྡན་ཟླ་བ་གྲགས་པ་དང་ནི་ཀ་མ་ལ་ཤཱི་ལ་དང་ཁོ་རང་ཚོའི་གསུང་སྟངས་ཀྱི་དེ་བདག་གཞན་མཉམ་བརྗེ་བདག་གཞན་མཉམ་བརྗེ་མ་ཟད་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱང་སྟངས་ཀྱི་དེ་རིམ་པ་ཅན་གཉིས་འདུག་ཡིད་འོང་གང་གིས་སྐྱེ་བའི་ཐབས་དེ་ལ་ཡང་ནི་གཉིས་ཡོང་གི་འདུག་ཅེས་བཀའ་གནང་བྱས། ད་ང་ཚོའི་ད་ལྟ་འདི་དེང་རབས་བེད་སྤྱོད་བྱས་དེ་ནང་ལོགས་ལ་ཡང་བདག་གཞན་མཉམ་བརྗེ་དེ་བེད་སྤྱོད་བྱས་ཡོད་རེད། བདག་གཞན་མཉམ་བརྗེ་ནང་བེད་སྤྱོད་བྱས་ཡོང་དུས་སྐབས་ལ་བཏང་སྙོམས་ཀྱི་བློ་དེ། རང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་བཞིན་དུ་གཞན་ཡང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་རེད་ཟེར་གྱི་བཏང་སྙོམས་འདི་སྒང་ལ་འཁྱེར་ཡོང་གི་རེད་བ། ཨ་ནི་དེ་ཙམ་མ་ཟད་པའི་ཡིད་འོང་གི་བློ་སྦྱང་ཡོང་དུས་སྐབས་ལ་མ་ཤེས་ཀྱི་སྐད་ཆ་ཡོད་མ་རེད་བ། དེ་ད་དེ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་ཡིད་འོང་བློ་སྦྱང་ཡོང་དུས་སྐབས་ལ་སྔོན་ལ་སེམས་ཅན་མར་ཤེས་པ་སྒྲུབ་དགོས་རེད། ཁོ་ད་ཕ་གིའི་ཀ་ནེག་ཤན་ཅིག་བཟོ་དགོས་རེད་བ། རང་དང་གཞན་ལ་ཡང་འབྲེལ་བ་ཡོད་པ་ཅིག་བཟོ་དགོས་དུས་སྐབས་ལ་ད་འབྲེལ་བ་དེ། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་འབྲེལ་བ་དེ་ག་འདྲས་བལྟ་དགོས་རེད་ཟེར་ན། དེ་སེམས་ཅན་སུ་དང་སུ་ཡིན་ནའི་ཚེ་སྔ་མ་རང་གི་མ་བྱས་ཡོད་རེད། དེ་ལ་བརྩེ་དུང་དགོས་རེད། ཚེ་འདི་གི་མ་ལ་བརྩེ་དུང་ཡོད་པ་ནང་བཞིན་གྱི་སེམས་ཅན་གཞན་དག་ལ་བརྩེ་དུང་དགོས་རེད། དུས་སྔ་ཕྱི་ཅིག་མ་གཏོགས་རང་གི་མ་བྱས་པ་རེད་ད་ཟེར་བྱས། འདིའི་བསམ་བློ་བཏང་ནས་ཨ་ནི་གཞན་དང་རང་བར་ལ་འབྲེལ་བ་བཟོ་གི་ཡོད་རེད་བ། ད་རྒྱུ་འབྲས་མན་ངག་བདུན་གྱི་ཐོག་ནས། ད་འདིའི་ལམ་ཁ་དེ་འདིར་འགྲོ་ས་མེད་པ་ཡིན་དུས་ག་ལ་ད། ཡིད་འོང་གི་བློ་སྐྱེས་པ་ལ་གཞན་དང་རང་རང་དང་གཞན་གྱི་བར་ལ་འབྲེལ་བ་ཅིག་བཟོ་དགོས་དུས་ག་ལ་ད་འབྲེལ་བ་དེ་ག་འདྲས་བཟོ་དགོས་རེད་ལབ་ན། ཨ་ནི། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་བདག་གཞན་མཉམ་བརྗེའི་སྒོ་ནས་ཨ་ནི་གང་ལྟར་ཅིག་རང་དང་གཞན་གཉིས་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་མཚུངས་པར་གཅིག་པ་གཅིག་རྐྱང་རེད། ཨ་ནི་རང་བདེ་བ་འདོད་གང་ལྟར་རང་བདེ་བ་འདོད་པ་དེ་བརྩི་གི་ཡོད་ན་གཞན་བདེ་བ་འདོད་པ་དེ་བརྩི་དགོས་རེད། རང་སྡུག་བསྔལ་མི་འདོད་པ་དེ་ལ་བརྩི་མཐོང་ཡོད་ན་གཞན་སྡུག་བསྔལ་མི་འདོད་པ་དེ་ལ་བརྩི་མཐོང་དགོས་རེད། གཅིག་པ་རེད་ཟེར་ཅིག་གཅིག་བྱས། ཨ་ནི་འདིའི་སྒང་ལ་ཡ་ཨ་ནི་དེ་ཙམ་དུ་མ་ཟད། ཨ་ནི་རང་གི་བདེ་སྡུག་ལ་ཡ་གཞན་འབྲེལ་བ་ཆེན་པོ་ཞེ་པོ་ཅིག་ཡོད་རེད། རང་གི་བདེ་སྡུག་དང་གཞན་གྱི་བདེ་སྡུག་གཉིས་ཕན་ཚུན་གཅིག་གིས་གཅིག་ལ་ལྟོས་བསྡད་ཡོད་རེད། ཨ་ནི་རང་ཉིད་དཔེར་ན་ཅིག་འཚོ་བའི་ཆ་རྐྱེན་ཚང་མ་ལ་རྩད་གཅོད་བྱས་པས་ན་གཞན་གྱི་འདི་ནང་ལ་འབྲེལ་བ་མེད་དེ་ཉིད་ཅི་ཡང་ཡོད་མ་རེད། དཔེར་ན་དུག་ལོག་རུ་ཅིག་གོན་བཞག་པས་ན་དུག་ལོག་དེ་སུས་ཐོག་མར་དེ་ཀོ་ཊོན་དེ་ཞིང་ཁ་ནས་སུས་བསྒྲུགས་མ་བསྒྲུགས་རེད་བ། ཀོ་ཊོན་བཏབ་མཁན་གྱི་ཞིང་པ་ཚོ་དཀའ་ལས་ག་འདྲས་བྱུང་མ་བྱུང་དེ་གས་དེ་ད་རྗེས་མ་ཀོ་ཊོན་བཟོས་རྗེས་ཚོང་པ་ཚོས་འཁྱེར་ཡོང་སྟངས་ད་དེ་གས་ཚང་མ་གཅིག་བྱས་ཡོང་དུས་ག་ལ་སོ་སོས་བེད་སྤྱོད་བྱེད་ཡ་ཅ་ལག་གང་དང་གང་ཡིན་ནའི་གཞན་གྱི་དེ་ནང་ལ་འབྲེལ་བ་ཡོད་པ་ཅིག་ཡོད་དུས་ག་ལ་གཞན་གྱི་བདེ་སྡུག་དང་རང་གི་བདེ་སྡུག་གཉིས་པོ་དེ་ཕན་ཚུན་འབྲེལ་བ་ཡོད་རེད། དེ་ཙང་རང་དང་གཞན་གཉིས་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་མཚུངས་པ་ཙམ་དུ་མ་ཟད་པའི་རང་གི་བདེ་སྡུག་ལ་ཡང་གཞན་གྱི་བྱས་རྗེས་ཤུགས་ཆེན་པོ་ཡོད་དུས་ག་ལ་གཞན་ལ་བཀའ་དྲིན་དྲན་དགོས་རེད། ད་བློ་སྦྱོང་གི་བློ་སྦྱོང་བྱས། ག་ས། ཀུན་ལ་བཀའ་དྲིན་ཆེ་བ་སྒོམ་ཟེར་ཏེ། ད་བློ་སྦྱོང་གི་དགོངས་པ་དེ་དེ་རེད་བ། ད་གཞན་ལ་ཡ་གཞན་ལ་བསམ་བློ་བཏང་སྟངས་དེ། ད་གཞན་ལ་ཡ་བསམ་བློ་བཏང་སྟངས་དེ་ལ་བློ་ལ་འགྱུར་བ་བཏང་བྱས། གཞན་ཟེར་ལབ་དུས་ག་ལ་རང་ལ་གནོད་པ་ཡོང་བའི་གཞི་དང་རང་ལ་ཡ་མི་དགེ་བ་སྐྱེ་བའི་གཞིའི་ཚབ་ལ། འགྲན་ཟླ་བྱེད་མཁན་གྱི་གཞིའི་ཚབ་ལ་གཞན་དེ་བཀའ་དྲིན་ཅན་གྱི་བདག་ཉིད་དུ་བལྟ་དགོས་རེད། གང་ཟེར་ན་རང་གི་བདེ་སྡུག་དེ་མང་པོ་ཅིག་བདེ་བ་མང་པོ་ཅིག་གཞན་གྱི་བདེ་ལ་རག་ལས་ཀྱི་ཡོད་རེད་ཟེར་ཅེས་གསུངས་བྱས་འདུག་སེ་བྱས་འབྲེལ་བ་བཟོ་དགོས་རེད་བ། རང་དང་གཞན་ད་ག་འདི་ཡིད་འོང་གི་བློ་སྐྱེ་བ་ལ་འབྲེལ་བ་ཅིག་བཟོ་དགོས་ཀྱི་ཡོད་རེད་མ་གཏོགས་འབྲེལ་བ་མེད་ན་ང་ཚོ་ཡག་སྐོར་བྱེད་ཀྱི་མ་རེད་བ། ད་ང་ཚོ་ཅིག་མིའི་གཤིས་ཀ་རེད་བ་དེ་ལ་ཡ། རེད་བ། འབྲེལ་བ་ཅིག་ཡོད་ཙང་དཔེར་ན་འདི་ཡིན་ཙང་ང་ཚོ་དཀྱུས་མའི་གནས་སྐབས་ལས་ང་རང་ཚོ་ཅིག་བོད་པ་ནང་ཁུལ་གཅིག་གིས་གཅིག་ལ་ཡ་བརྩེ་བ་ཆེ་ཡོང་ཡ་ཅིག་དང་བོད་རིགས་མ་ཡིན་པ་ཅིག་ལ་ཏོག་ཙམ་རྒྱང་ཙམ་ཡོང་གི་ད་ཁོ་ལྷན་སྐྱེས་ཀྱི་འདི་རེད་བ། ང་དང་ཁྱོད་ཟེར་བྱས། དང་པོ་ངས་ལ་ཡ་རིམ་པ་དང་པོ་དེ་ལ་ང་དང་ཁྱོད་ཟེར་བྱས་བཏང་། འདིའི་གཞུག་གུ་དེ་ལ་ང་ཚོ་དང་ཁྱོད་ཚོ་ཟེར་བྱས་བཏང་། ད་དཔེར་ན་ང་ཚོ་གདན་ས། ང་གདན་ས་འགྲོ་མྱོང་མཁན་ཡིན་ཙང་ནི་ཤར་རྩེ་གྲྭ་ཚང་དང་བྱང་རྩེ་གྲྭ་ཚང་ཟེར་བྱས་དབྱེ་འབྱེད་ཅིག་བཏང་རོ། ཨ་ནི་ཡང་དགའ་ལྡན་དང་འབྲས་སྤུངས་ཟེར་དབྱེ་འབྱེད་ཅིག་བཏང་རོ། ཨ་ནི་ཡང་དེ་ནས་དགེ་ལུགས་པ་དང་དགེ་ལུགས་པ་མ་ཡིན་པ་ཟེར་དབྱེ་འབྱེད་འདུག་འདུག་འདུག་ཁོ་མིའི་ཆོས་ཉིད་རེད་བ། ད་ཁོ་སོ་སོ་ངའོ་སྙམ་པའི་བློ་དེ་ཡོད་ཚར་བའི་གཞུག་གུ་དེ་རང་བཞིན་གྱི་སོ་སོའི་ཨའི་ཌེན་ཊི་ཊི་སོ་སོའི་གང་ལྟར་ཅིག་ངོ་བོ་དེ་ཅིག་འབྲེལ་བ་ཤུགས་ཆེན་པོ་ཆགས་བསྡད་དུས་ག་ལ་ཨ་ནི། ཇི་ཙམ་གྱི་ཕ་ནང་ངོ་དེ་སོ་སོ་དང་འབྲེལ་བ་ཡོད་པ་ཆགས་དགོས་ན་དེའི་ཚོད་ཀྱི་ཕ་ནང་གི་བདེ་སྡུག་ལ་ཡང་དོ་སྣང་བྱས་ཅིག་སླེབས་དགོས་རེད་བ། དེ་ཙང་དེ་སྙིང་རྗེའི་བློ་སྦྱང་དུས་ག་ལ་མ་ཤེས་སྒོམ་དགོས་ཡ་གི་གནད་འགག་ལྟེ་བ་དེ་འཐུས་ཀ་ཞིག་རྒྱབ་དགོས་རེད། སྔོན་ལ་འཐུས་ཀ་ཞིག་རྒྱབ་བྱས། ད་འཐུས་ཀ་ཞིག་རྒྱབ་ཚར་བའི་གཞུག་གུ་དེ་ཨ་ནི་གཞི་ནས་གདུང་སེམས་ཀྱི་ད་ཁོ་སྡུག་བསྔལ་མནར་ཡོང་དུས་ག་ལ་འགྲིག་མི་འདུག་བསམ་བསམ་ཅིག་ཨ་ཁ་བསམ་བསམ་ཅིག་དེ་དྲན་ན་བསམ་བསམ་ཅིག་བློ་སྐྱེ་ཡོང་དགོས་རེད་བ། ད་དེའི་ཚོད་དེ་ད་ནི་སྤྱོད་འཇུག་གི་དེ་ནང་ལོགས་ལ་ཡ་ཨ་ནི་སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས་སྐད་ཆ་རྩ་ནས་བཤད་མི་དགོས་པ། རོ། རང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ། དེ་ཙང་སྤྱོད་འཇུག་གི་བདག་གཞན་མཉམ་བརྗེའི་ཐབས་ལམ་དེ་གི་དེ་སྔོན་གྱི་བཤད་སྲོལ་བྱས་པས་ན་ཏོག་ཙམ་ཅིག་ཤེས་རབ་ཅན་ལ་ཡང་འཇགས་དགོས་རེད་བསམ་བཏང་གི་འདུག་བ། ད་དེ་ཁོ་ཡང་གནད་འགག་ཅིག་རེད་ཤག་དེ་ཁོ་རང་དོན་གྱི་རྒྱུ་མཚན་དུ་བྱས་ནས་སྒྲུབ་ཀྱི་ཡོད་མ་རེད་བ། འདི་རྒྱུ་འབྲས་མན་ངག་བདུན་འདི་གྱད་དེ་རང་རྒྱུ་མཚན་དུ་བྱས་ནས་སྒྲུབ་ཀྱི་ཡོད་རེད་བ། རང་གིས་མ་བྱས་མྱོང་བ་རེད། རང་རྒྱུ་མཚན་དུ་བྱས་ནས་སྒྲུབ་ཀྱི་ཡོད་དུས་རང་རྒྱུ་མཚན་དུ་བྱས་པའི་གི་རྒྱུ་མཚན་དེ་མི་དཀྱུས་མ་མང་པོ་ཅིག་བློ་ལ་འཆར་བསྡད་ཡོད་རེད་བ། ད་སྤྱོད་འཇུག་གི་སྒྲུབ་སྟངས་དེ་རང་རྒྱུ་མཚན་དུ་བྱས་ནས་སྒྲུབ་ཀྱི་ཡོད་མ་རེད། རང་གཞན་བདེ་བ་འདོད་པ་མཚུངས་པ་རེད་ཅེས་བྱས། གཉེན་ལ་ཡང་མགོ་སྙོམས། འདུག་ཟེར་ནས་སྒྲུབ་ཀྱི་ཡོད་དུས་ག་ལ། ཕྱོགས་གཅིག་ནས་འདི་རེད། ད་གཉིས་ལྡན་ནས། ད་ལྟ། རྒྱུ་འབྲས་མན་ངག་བདུན་གྱི་ནང་ལོགས་ལ་ཡང་བཏང་སྙོམས་དང་པོ་སྒོམ་ཡོང་དུས་ག་ལ་ཡ། ཁོད་སྙོམས་ཡས་སྦྱོར་བ། ད་ཁོད་སྙོམས་ཡས་དེ་ང་ཚོ་ད་ལྟ་ངའི་སི་ཊེན་ཕོར་འདི་ནང་ལོགས་ལ་ཡ་འཁེལ་ཡོད་མ་རེད། གང་ཡིན་ཟེར་ན་འདི་ཁོད་སྙོམས་ཡས་དེ་གི་ཅིག་གཉེན་དང་དགྲ་དང་བར་མའི་སེམས་ཅན་ལ་ཡ་ཁྱད་པར་མེད་པ་བཟོས་སྦྱོར་བ། ད་ཞིང་ཁ་དེ་མ་སོང་ནས་སྔོན་ལ་ཡ་རྨོས་བརྒྱབ་བྱས། དཔེ་སྦྱར་ཡས་དེ་ད་ག་སྦྱར་ཡོད་རེད་བ། ས་བ་ར་བུ་ར་གང་ལ་ཡ་ཡག་པོ་སྐྱེ་གི་མ་རེད། སྔོན་ལ་ཆ་ཚང་སྙོམས་དགོས་རེད། ད་ཁོད་སྙོམས་ཡས་དེ་དེང་རབས་ཀྱི་མིའི་ནང་ལ་སྐད་ཆ་བཤད་པ་ནི་ཏོག་ཙམ་སེམས་དགོས་རེད། གང་ཡིན་ཟེར་ན་གོ་ནོར་ཐེབས་བྱས་སོ་སོའི་སྤུ་གུ་དང་གཉེན་ལ་ཡ་དམིགས་བསལ་བརྩེ་བ་བྱེད་རྒྱུ་ཡོད་མ་རེད་ཟེར་ཅིག་གོ་ཡ་ཉེན་ཁ་འདུག་བ། འདི་ཚང་མ་གཅིག་པ་བྱེད་དགོས་རེད། སོ་སོའི་གཉེན་དང་སྤུ་གུ་ལ་བརྩེ་བ་བྱེད་རྒྱུ་ཡོད་མ་རེད་ཟེར་གྱི་གོ་ཡ་ཉེན་ཁ་ཡོད་པ་ཡིན་ཙང་འདི་མ་གོ་བྱས། ད་བཏང་སྙོམས་ཀྱི་ཚོད་དེ་བདག་གཞན་མཉམ་བརྗེ་གི་བཏང་སྙོམས་ཚུར་འཁྱེར་ཡོང་བྱས། ད་ག་རང་གིས་འགྲིག་པ་བྱེད་དགོས་རེད་ད། རང་བདེ་བ་འདོད་པ་དང་གཞན་སྡུག་བསྔལ་མི་འདོད་པ་གཅིག་པ་གཅིག་རྐྱང་རེད་ཟེར་བྱས། ད་འདིའི་སྒང་ལ་ཤུགས་རྒྱབ། ཨ་ནི་བློ་སྦྱང་ཡས་ཀྱི་རིམ་པ་དེ་ཨ་ནི་འདུག་ཟེར་བྱས་སྒྲོམ་བཏིང་བཞག་ཡོད་རེད། ད་བསམ་བཏང་སྟངས་འདིར་ད། ཅིག་ད་ལྟ་ངས་བཟོ་རྒྱུ་འདི་བསམ་བཏང་སྟངས་འདི་བྱས། ད་འདི་ནང་ལོགས་ལ་ཡ་ཨ་ནི་དངོས་གཞི། ད་ལྟ་སྙིང་རྗེ་བློ་སྦྱང་ཡོང་དུས་ག་ལ། ད་ལྟ་སྙིང་རྗེ་སྐྱེ་བའི་འགལ་རྐྱེན་བྱེད་མཁན་དང་། ཨ་ནི་ཅིག་སྡུག་བསྔལ་གྱི་རྣམ་གཞག་བསམ་བློ་བཏང་པའི་སྐབས་ལ་ཡ། ལུས་ཀྱི་སྡུག་བསྔལ་དང་ག་ད་སྡུག་བསྔལ་གྱི་སྡུག་བསྔལ་གཅིག་པོ་ལ་ད་མི་བཟོད་པའི་བློ་སྐྱེ་ལས་སླ་པོ་རེད་བ། ད་ཡང་སེམས་ཀྱི་སྡུག་བསྔལ་དང་དེ་ཚོ་རེད་དེ་ཡང་གནས་ཚུལ་ཏོག་ཙམ་ཞིག་མ་ཤེས་ན་དེ་ལ་མི་བཟོད་པའི་བློ་སྐྱེ་ཡ་དཀའ་ངལ་འཕྲད་ཀྱི་ཡོད་དུས་ག་ལ། ཨ་ནི་ཅིག་ནང་གི་རྣམ་རྟོག་གི་ཐོག་ནས་ཨ་ནི་སེམས་མ་སྐྱིད་པ་ཡོང་གི་ཡོད་པ་དང་སེམས་དུལ་མ་དུལ་གྱི་ཐོག་ནས་དཀའ་ངལ་འཕྲད་ཀྱི་ཡོད་པ་དང་ཆགས་སྡང་རྨོངས་གསུམ་གྱི་ཐོག་ནས་ཨ་ནི་ཅིག་མི་ཚེ་ནང་ལོགས་ལ་དཀའ་ངལ་མང་པོ་འཕྲད་ཀྱི་ཡོད་པའི་གནས་ཚུལ་དེ་གའི་དེ་རོབ་ཙམ་ཞིག་ས་ཁྱོང་ལོ་ཅིག་ཞིག་ལབ་དགོས་རེད། མི་དཀྱུས་མ་ཚོ་ལ་ཡ། ས་ཁྱོང་ལོ་ཅིག་ཞིག་ལབ་བྱས་ཨ་ནི་ནང་གི་སེམས་དང་ཀུན་སློང་དང་ཨ་ནི་རྣམ་རྟོག་དང་ཨ་ནི་ཕྱིའི་བྱ་སྤྱོད་དང་དེ་ཚོ་ཕན་ཚུན་ལ་འབྲེལ་བ་ཡོད་པ་ཅིག་རེད་བ། ད་འབྲེལ་བ་ཡོད་པ་ཅིག་དེ་ད་ནང་པའི་ས་ཁྱོང་ལོ་ཅིག་རེད། ནང་པའི་སེམས་ཁམས་རིག་པའི་ཐོག་ནས་ཚུར་འཁྱེར་ཡོང་། ནང་པའི་སེམས་ཁམས་རིག་པའི་ཐོག་ནས་གང་ལྟར་ཅིག་ད་མི་རྟག་པ་སྒོམ་པ་དང་བདག་མེད་པ་སྒོམ་པ་དེ་ལབ་ཀྱི་ཡོད་མ་རེད། དེ་ཡིན་ན་ང་རང་ཚོས་མི་རྟག་པ་སྒོམ་པ་དང་བདག་མེད་པ་སྒོམ་པ་ལབ་དགོས་པའི་རྒྱུ་མཚན་གང་ཡིན་ཟེར་ན། ཨ་ནི་ཡུལ་གྱི་གནས་ཚུལ་ལྟ་སྟངས་ལ་ཡང་འགྱུར་བ་ཐེབས་པ་ཡིན་ན། དེའི་ཚོད་ཀྱིས་ཞེན་པ་ལ་ཤུགས་ཆུང་རུ་འགྲོ་གི་རེད་བ། ནང་པའི་བསམ་བློ་བཏང་ན་འདི་རེད། ལྟ་བའི་སྒང་ལ་ཤུགས་རྒྱག་དགོས་ཡ་དེ་ནང་པ་དེ་སྒོམ་པ་གཅིག་པོ་མ་རེད། ལྟ་སྒོམ་སྤྱོད་གསུམ་མཉམ་པོ་འགྲོ་དགོས་དུས་ག་ལ་ལྟ་བའི་སྐོར་ལ་ཤུགས་ཆེན་པོ་འདྲ་ཤུགས་སྐྱོན་དགོས་ཡ་དེ། ལྟ་བ་ལ་འགྱུར་བ་ཐེབས་པ་ཡིན་ན། ལྟ་སྟངས་ཁོ་རང་འགྱུར་བ་འགྲོ་གི་རེད། ལྟ་སྟངས་འགྱུར་བ་འགྲོ་བ་ཡིན་ན་དེའི་ཚོད་ཀྱིས་ཞེན་པ་དེ་འགྱུར་བ་འགྲོ་གི་རེད་བ་ད། ད་འདི་ཅིག་ཨིན་ཇི་སྐད་ཆ་ནང་མ་སོང་ནས་གང་ལྟར་ཅིག་པར་སེབ་ཤན་ལ་འགྱུར་བ་བཏང་པ་ཡིན་ན་ཨ་ནི་ཨེ་ཊི་ཊུཌ་ལ་འགྱུར་བ་འགྲོ་གི་ཡོད་རེད། ཨེ་ཊི་ཊུཌ་ལ་འགྱུར་བ་བཏང་པ་ཡིན་ན་ཐེབས་པ་ཡིན་ན་ཨ་ནི་ཨི་མོ་ཤན་ཁོ་རང་འགྱུར་བ་འགྲོ་གི་ཡོད་རེད་བ། ད་འདི་ནང་པའི་ཡང་ཐུན་མོང་མ་ཡིན་པའི་སའི་ཁོ་ལོ་ཇི་གི་ལེགས་སྐྱེས་བློ་སྐྱེད་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་འདི་གས་དེ་ང་ཚོས་འདི་ནང་ལ་འཁྱེར་ཡོང་བྱས། ད་དངོས་གཞི་བསླབ་པའི་སྐབས་ལ། འདི་བདུན་ཕྲག་བརྒྱད་ནང་ལ་ཕྱེ། བདུན་ཕྲག་བརྒྱད་ནང་ལ་ཕྱེ་བྱས་ད་བདུན་ཕྲག་རེ་རེ་ལ་ཡ་ཆོས་ཐུན་རེ་རེ་ཚོགས། ཆོས་ཐུན་གཅིག་ལ་ཡ་ཆུ་ཚོད་2་ཡོད་རེད། ཆོས་ཐུན་གཅིག་ལ་ཆུ་ཚོད་2་ཅིག་དགོང་དག་མ་ད་མང་ཆེ་བྲེལ་མི་བྲེལ་ལ་ཡོད་ཉིན་ཟེར་དགོང་དག་ཆུ་ཚོད་2། བདུན་ཕྲག་བརྒྱད་ལ་བགོ་བཤའ་བརྒྱབ། ཨ་ནི་བདུན་ཕྲག་རེ་རེ་ལ་ཡ་ཆུ་ཚོད་2་2་དུས་གཅིག་ལ་ཡ་ཚོགས། ཉི་མ་གཅིག་ལ། ད་བདུན་ཕྲག་དེ་ལ་ཐེངས་མ་གཅིག་མ་གཏོགས་ཚོགས་མ་རེད། ཚོགས། ད་དེའི་སྐབས་དེ་ཨ་ནི་བདུན་ཕྲག་བརྒྱད་ལ་བགོ་བཤའ་བརྒྱབ་བྱས་བདུན་ཕྲག་དང་པོ་དེ་ལ་ཡ་ཨ་ནི་ཅིག་གཞི་མའི་སྒོམ་ཅིག་ད་ཅི་ངས་ཞུས་ཡིན་པ། ངའི་སྒོམ་གྱི་ཆ་ཤས་ངས་གསུམ་མཐོང་གི་འདུག་ཟེར་དེ། ད་དེ་ངས་ང་རང་སྒེར་གྱི་དེ་རེད། ད་ཡང་འདི་ད་འདིའི་རྩ་བ་ལ་བཞག་བྱས་བདུན་ཕྲག་དང་པོ་དེ་ལ་འོ་དེ་ལབ་དགོས་རེད་ད། ཅིག་བློ་མར་ལྷིང་འཇགས་ཡ་གི་ཐབས་ཤེས་ཅིག་བྱས། ཨ་ནི་ཡང་ཅིག་དབུགས་འབྱུང་རྔུབ་གྲངས་ཀ་བརྒྱབ་བྱས་ཨ་ནི་སེམས་རྩེ་གཅིག་པར་སྒྲུབ་ཡ་བྱས། ཨ་ནི་འདིའི་སྒང་ལ་ཤེར་ཕྱིན་གྱི་བྱ་ར་བྱས། འདི་གསུམ་གྱི་ཐབས་ཤེས་དེ་བསླབ། ཨ་ནི་དེ་དང་མཉམ་པོ་ལ་ཡང་ཀུན་སློང་བཅོས་སྟངས་དེ་བསླབ་དགོས་རེད་ད། ཅིག་སོ་སོའི་ཀུན་སློང་ལ་བརྟགས་ནས་ཨ་ནི་ཅིག་གང་ལྟར་སོ་སོའི་མི་ཚེ་ནང་ལོགས་ལ་ཡང་ད་དགོས་དོན་གཙོ་བོ་ག་རེ་རེད་དོ། རེད་བ། ཨ་ནི་སྙིང་རྗེ་སྒོམ་སྦྱང་ག་ཡོང་ཡ་ཡོད་ད། སྙིང་རྗེ་སྒོམ་སྦྱང་ག་ཡོང་དགོས་ཡ་གི་རྩ་བའི་ཀུན་སློང་ག་འདྲ་ཅིག་གི་ཐོག་ནས་སླེབས་དོ། རེད་བ། ད་མང་ཆེ་རང་གི་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་རྐྱང་རྐྱང་རེད་བ། ད་དེ་རང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་ཀུན་སློང་དེ་སྒང་ལ་ཡང་ངོ་བབས་ཐུབ་ཡ་ཅིག་བྱས་ཅིག་ཀུན་སློང་བཅོས་སྟངས་ཅིག་བསླབ་དགོས་རེད། ད་བདུན་ཕྲག་དང་པོ་དེ་དེ་བྱས། ད་བདུན་ཕྲག་གཉིས་པ་དེ་ད་བདུན་ཕྲག་དང་པོ་ནས་འགོ་བཙུགས་ཚར་བའི་གཞུག་གུ་དེ་ཨ་ནི་ཉི་མ་རྟག་པར་རེ་ཞིག་ཞོགས་ཀས་སྐར་མ་15་ནས་20་བར་དུ་སྒོམ་རྒྱག་དགོས་ཀྱི་རེད་ད། ད་སྒོམ་དེ་རི་ཀོར་ཌིང་བྱས། ངས་མར་བསླབ་བྱས་ད་དམིགས་རིམ་ཁྲིད་ནས། རི་ཀོར་ཌིང་བྱས། ཨ་ནི་དེ་MP3སྒང་ཀོམ་པུ་ཊར་དེ་དྲ་རྒྱ་ནས་མར་ཕབ། ཨ་ནི་ད་ཉི་མ་རྟག་པར་ཞིག་ཉན་དགོས། ད་འགོ་དང་པོ་བཙུགས་དུས་སྐབས་ལ་སྐར་མ་15ཙམ་མ་གཏོགས་ཡོད་མ་རེད། ད་དེ་སྒོམ་གྱི་ཆ་ཤས་གསུམ་བསླབ་པའི་སྤྱོད་པ་དེ་མར་བསླབ། ཨ་ནི་ཀུན་སློང་བཅོས་སྟངས་དེ་བསླབ། ད་དེ་ཨ་ནི་འཛིན་གྲྭ་ཚོགས་ཡ་འཛིན་གྲྭ་ཡོང་ཡ་འགོ་བཙུགས་ཚར་བའི་གཞུག་གུ་ལ་ཉི་མ་རྟག་པར་ཞིག་དེ་ཀོ་ཉི་མ་རེ་རེ་སྒོམ་རྒྱག་དགོས་རེད། ད་དེ་ད་རྒྱུན་བསྐྱང་དགོས་རེད་བ། ད་དེ་བྱས། ད་བདུན་ཕྲག་གཉིས་པ་སྒང་ལ་སླེབས་ཡོང་དུས་སྐབས་ལ་ཨ་ནི་གཉེན་ལ་དམིགས་པའི་བྱམས་པ་དང་སྙིང་རྗེ་དེ་བསླབ་དགོས་རེད། ད་གཉེན་ལ་དམིགས་པའི་བྱམས་པ་དང་སྙིང་རྗེ་བསླབ་དགོས་རྒྱུ་མཚན་གང་ཡིན་ཟེར་ན། གཉེན་ལ་དམིགས་པའི་བྱམས་པ་དང་སྙིང་རྗེ་དེ་ང་ཚོ་ལ་རང་ཆས་སུ་ཡོད་རེད་བ། གཉེན་ལ་དམིགས་པའི་བྱམས་པ་དང་སྙིང་རྗེ་ང་ཚོ་རྩལ་དུ་བཏོན་ནས་སྒྲུབ་དགོས་ཡ་ཡོད་མ་རེད། ཡོད་མ་རེད་དེ། ཡིན་ནའི་དུས་རྒྱུན་ང་ཚོ་ཕྱིའི་རྐྱེན་ཅིག་མ་འཕྲད་བར་དུ་སྙིང་རྗེ་དང་བྱམས་པ་དེ་གྱད་དེ་ཤར་གྱི་མ་རེད་བ། ད་ང་ཚོ་བློས་ག་འདྲ་བསམ་བློ་བཏང་བྱས་ཤར་གྱི་མ་རེད། ཕྱིའི་རྐྱེན་ཅིག་མ་འཕྲད་བར་དུ། ད་ད་ལྟ་འདི་ལ་ཡང་སྒོམ་གྱི་ཐོག་ནས་ཨ་ནི་དམིགས་རྣམ་བསྐྱངས་བྱས། སོ་སོ་ཅིག་དགའ་པོ་ཡོད་ས་སྤུ་གུ་ཡིན་ན་འདྲ་འདུག་ཡང་ད་གྲྭ་པ་བླ་མ་དགེ་བཤེས་ཡིན་ན་ནི་སོ་སོའི་དགེ་ཕྲུག་ན་བསྡད་མཁན་ར་བ་འདི་འདྲ་དང་། ཡང་དགེ་རྒན་སྙུང་བསྡད་མཁན་ར་བ་འདི་འདྲ་དང་། ཡང་སོ་སོ་ཅིག་གུས་བརྩི་ཤུགས་ཆེན་པོ་ཡོད་བསྡད་ས་གི་ད་བླ་མ་འདི་འདྲའི་གི་ད་ག་འདྲ་སོ་སོ་དགའ་པོ་ཡོད་ས་འདི་འདྲ་ཅིག་ཨ་ནི་དམིགས་རྣམ་བསྐྱངས། དམིགས་པ་ལ་ཉར། ཨ་ནི་དེ་ལ་ཡང་ཨ་ནི་ཁྱོད་བདེ་བ་དང་ལྡན་པར་ཤོག་ཁྱོད་སྡུག་བསྔལ་དང་བྲལ་བར་ཤོག་ཟེར་བྱས། ད་དབྱིན་ཇི་ནང་ལོགས་ལ་ཡག་པོ་འདུག་ད་བོད་སྐད་ནང་ལབ་དུས་ཏོག་ཙམ་ཁྱད་མཚར་པོ་འདུག་ཁྱོད་བདེ་བ་འདི་ལབ་དུས་ཞེ་ས་མ་ཤེས་བཟོ་འདྲ་ཅིག་དབྱིན་ཇི་ནང་ལོགས་ལ་ཡ་དེ་ཚིག་གཅིག་མ་གཏོགས་མ་རེད་བ། ཡུ་ལབ་དུས་ག་ལ་ཞེ་ས་ཡ་ཟེར་ནས་ཁོ་རང་རེད། ཞེ་ས་མ་ཤེས་ནས་ཁོ་རང་རེད་བ། དེ་ད་དེ་May you be happy, may you be free from suffering, may you be free from fear འདུག་སེ་བྱས་བྱས། ད་ཁ་ནས་མ་ལབ་པ་བྱས། ད་ཡིད་ཤར་བྱས་ནས། ད་འདི་སྒོམ་ཡོང་དུས་ག་ལ་ཨ་ནི་ཅིག་རང་དགའ་པོ་ཡོད་སའི་གི་ཅིག་མི་དེ་གི་རྣམ་པ་བློ་ལ་འཆར་ཡོང་དུས་ག་ལ་ཅིག་སོ་སོའི་སེམས་ལ་ཡ་ཚོར་བ་ག་འདྲ་ཡོང་གི་འདུག་བློ་ལྷོད་ལྷོད་ཡོང་གི་འདུག་སྙིང་ཉེ་ལྷོད་ཡོང་གི་འདུག་དེ་གའི་དེ་ཅིག་དྲོ་བ་རུ་ཤར་རུ་བཅུག་ད་འདི་གཉེན་ལ་དམིགས་པའི་བྱམས་པ་དེ། ད་གཉེན་ལབ་དུས་ག་ལ་གང་ལྟར་ཅིག་དམིགས་པ་སྡུམ་བདེ་བ་ཅིག་རེད་འདུག་བ། ཡིན་གཅིག་མིན་གཅིག་གཉེན་དགོས་ཀྱི་ཡོད་མ་རེད་ད། དཔེར་ན་འདི་ན་རྒྱལ་བ་རྒོད་ཚང་པའི་གི་སྙིང་རྗེའི་དམིགས་རྣམ་གྱི་ཁྲིད་ཡག་པོ་དེ་འདྲ་ཡོད་རེད། རྒྱལ་བ་རྒོད་ཚང་པ་གི། རྒྱལ་བ་རྒོད་ཚང་པའི་སྙིང་རྗེའི་དམིགས་རྣམ་གྱི་ཁྲིད་དེ་ཚོའི་ནང་ལོགས་ལ་ཡ་ཨ་ནི་ད་མ་གཞི་རྒྱལ་བ་རྒོད་ཚང་པ་གཅིག་པོ་མ་རེད། བློ་སྦྱོང་ད་ལྟ་རྒྱལ་ཚབ་དེ་ཚོའི་དཔེ་ཆ་ནང་ལོགས་ལ་ཐོན་གྱི་འདུག་གང་ལྟར་སེམས་ཅན་སྡུག་བསྔལ་ཆེན་པོ་ཡོད་དེ་ཉིད་ཅིག་དམིགས་པ་ཡིན་ན་ཡག་པོ་ཡོད་རེད། ཁོ་དུང་ཅིག་དེང་སང་ཆ་བཞག་པ་ཡིན་ན་ད་གང་ལྟར་སི་རི་ཡ་དེ་བ་ལ་དམག་བརྒྱབ་བྱས་ད་སྙིང་རྗེ། རྟག་པར་ཞེ་པོ་ཅིག་དངངས་སྐྲག་ངང་བསྡད་དགོས་ཡིན་དེ་འདྲ་ཡོད་རེད་བ། ད་འཛམ་བུ་གླིང་ག་བ་ག་ས་ཡིན་ནའི་དེ་འདྲའི་ཅིག་བསམ་བློ་བཏང་པ་ཡིན་ན་ལམ་སང་སྙིང་རྗེ་ཅིག་གང་ལྟར་ཅིག་སྐྱེ་ཡག་གི་རེ་བ་རེ་ཤུགས་ཆེ་ཡོད་རེད་བ། ཁོ་སྡུག་བསྔལ་པའི་མངོན་གྱུར་བ་དྲག་པོ་ཅིག་མྱངས་བསྡད་མཁན་གྱི་གནས་ཚུལ་ཅིག་བསམ་པ་ཡིན་ན། ཊི་ཝི་བཏང་ཡོང་མཁན་ཚོ་ནི་སི་རི་ཡ་དང་དེ་ཨི་རག་གི་དམག་གི་ཐོག་ནས་དཀའ་ངལ་འཕྲད་བསྡད་མཁན་གྱི་ཅིག་སྤུ་གུ་ཐ་ལ་ཚུ་ཚུ་རུ་བ་དེ་འདྲ་དང་ཨ་ནི་ཅིག་ངུས་བསྡད་མཁན་རུ་བ་དེ་འདྲ་དེ་འདྲ་མང་པོ་འདུག་བ། ད་དེ་འདྲའི་ཅིག་བློ་ལ་ཆགས་བྱས་ཨ་ནི་སྙིང་རྗེ་ཆེད་དུ་གཉེར་ནས་ཤར་བཅུག་པས་ན། ད་དེ་རྒྱལ་བ་རྒོད་ཚང་པའི་གསུང་དེ་ཚོ་ནང་ལ་སྙིང་རྗེའི་དམིགས་རྣམ་བསྐྱངས་པའི་སྐབས་ལ་སྙིང་རྗེའི་ཁྲིད་དེ་ཚོ་ཡག་པོ་ཞེ་པོ་དེ་འདྲ་འདུག་དེ་ཚོའི་ནང་ལ་དེ་གསུངས་ཤག་ད་གང་ལྟར་དེ་གཉེན་ལ་དམིགས་པའི་སྙིང་རྗེ་སྔོན་ལ་སྒོམ་གསུང་ཡ་དེ་གནད་འགག་དེ་གཉེན་ཡིན་པའི་སྐད་ཆ་རེད་མི་འདུག་ཅིག་བྱམས་སྙིང་རྗེ་སྐྱེ་བདེ་པོ་ཅིག་ཡོད་པ་ཡིན་ཙང་རེད་ཤག་སྐྱེ་སླ་པོ་ཡོད་པ་ཡིན་ཙང་འདི་རེད་ཤག་ད་བྱམས་སྙིང་རྗེ་སྐྱེ་སླ་པོ་ཡོད་པའི་གི་དམིགས་རྐྱེན་ལ་ཡ་ཨ་ནི་ཁོ་ཡིན་གཅིག་མིན་གཅིག་གཉེན་དགོས་ཡ་ཡོད་མ་རེད་བ། ཁོ་སྡུག་བསྔལ་ཞེ་པོ་ཅིག་མནར་བསྡད་མཁན་གྱི་སེམས་ཅན་ཅིག་ཆེད་དུ་གཉེར་ནས་བློ་ལ་སྦྱངས་པ་ཡིན་ན་དེའི་ཚོད་ཀྱི་ཅིག་མི་བཟོད་པ་སྐྱེ་ཡ་གི་དེ་ཤུགས་ཆེན་པོ་ཡོད་རེད་བ། ད་དེ་འདྲའི་ཅིག་གང་ལྟར་རིམ་པ་དང་པོ་དེ་ལ་ཡ་རང་ལ་བསམ་བློ་མ་བཏང་བ་བྱས་བྱས་གང་ལྟར་སྙིང་རྗེ་སྐྱེ་བདེ་ས་ཅིག་སྐྱེ་སླ་ས་ཅིག་འགྲོ། ད་བདུན་ཕྲག་དེ་ལ་འོ་དེ་བྱམས་ད་བདེ་བ་དང་ལྡན་པ་ཤོག་ཟེར་ལབ་ན་བྱམས་པ་རེད་བ། སྡུག་བསྔལ་དང་བྲལ་བ་ཤོག་ཟེར་ལབ་ན་སྙིང་རྗེ་རེད་བ། ད་གང་ལྟར་བྱམས་པ་དང་སྙིང་རྗེ་གཉིས་དེ་ཁ་ཕར་ལོ་ཚུར་ལོ་རེད་མ་གཏོགས་ད་ཅིག་པེ་ཤག་ཁ་ཕར་ལོ་ཚུར་ལོ་རེད་ཅིག་མ་གཏོགས་གཅིག་རང་གཅིག་རེད་བ། རྩ་བའི་རང་བཞིན་བརྩེ་བའི་བདག་ཉིད་རེད་བ། ད་ཅིག་སྡུག་བསྔལ་ལ་ཡ་སྡུག་བསྔལ་ལ་དམིགས་ནས་སྡུག་བསྔལ་དང་བྲལ་བ་ཤོག་ཟེར་ལབ་ན་སྙིང་རྗེ་བྱས། བདེ་བ་ལ་དམིགས་ནས་བདེ་བ་དང་ལྡན་པ་ཤོག་ཟེར་ལབ་ན་བྱམས་པ་བྱས། ད་ཁོ་ཅིག་མྱོང་ཡོང་དུས་ག་ལ་ད་ཁ་སང་ང་ཚོས་པོ་ཟི་ཊིབ་དང་ནེ་གེ་ཊིབ་བྱུང་སོང་ཨ། སྐྱིད་པའི་རིགས་ཅན་དང་མ་སྐྱིད་པའི་རིགས་ཅན་ལབ་དུས་སྙིང་རྗེ་སྐྱེ་ཡོང་དུས་ལ་ཏོག་ཙམ་མ་སྐྱིད་པའི་རིགས་ཅན་ཅིག་ཡོད་རེད། ཁོ་སྡུག་བསྔལ་ལ་དམིགས་པ་ཡིན་ཙང་། བྱམས་པ་སྐྱེ་ཡོང་དུས་ག་ལ་ཏོག་ཙམ་སྐྱིད་པའི་རིགས་ཅན་ཅིག་ཡོད་རེད། ཁོ་བདེ་བ་ལ་དམིགས་པ་རེད་བ། ད་ཁོ་མ་གཏོགས་རྩ་བའི་བློ་ཁོ་རང་གི་ངོ་བོའི་ཆ་ནས་བརྩེ་བའི་བདག་ཉིད་ཡིན་པ་འདྲ་འདྲ་བྱས། ད་ཁོ་ཁ་ཕར་ལོ་ཚུར་ལོ་དང་དམིགས་པའི་ཐོག་ནས་ཁྱད་པར་འགྲོ་འདུག་བ། ད་དེ་བདུན་ཕྲག་གཉིས་པ་དེ་བྱས། ད་བདུན་ཕྲག་གཉིས་པ་ནས་ཨ་ནི་སྒོམ་རྒྱག་ཡ་དེ་ལ་འགྱུར་བ་འགྲོ་གི་ཡོད་རེད། ད་སྒོམ་རྒྱག་ཡ་དེ་ཏོག་ཙམ་རིང་རུ་བཏང་། ཨ་ནི་སྔར་བཤད་བཞག་པའི་དྲན་པ་ཉེར་བཞག་གི་སྒོམ་མདོར་བསྡུས་འདིའི་སྒང་ལ་ཡ་ཨ་ནི་བྱམས་པ། གཉེན་ལ་དམིགས་པའི་བྱམས་པ་དེ་སྣོན་པ་བརྒྱབ་བྱས། ཨ་ནི་ཉི་མ་རྟག་པར་རེ་ཞིག་སྒོམ་དགོས་ཀྱི་ཡོད་རེད། ཉི་མ་རྟག་པར་རེ་ཞིག་སྒོམ། ད་འདི་ནས་ཨ་ནི་བདུན་ཕྲག་གསུམ་པ་དང་བཞི་པ་གཉིས་པོ་དེ་ཨ་ནི་རང་ལ་དམིགས་པའི་སྙིང་རྗེ་དང་བྱམས་པ་རེད། ད་འདི་ནུབ་ཕྱོགས་ལ་ཐུན་མོང་མ་ཡིན་པ་རེད་ཤག་དེ་ནུབ་ཕྱོགས་ལ་ཡ་རང་ལ་དམིགས་པའི་སྙིང་རྗེ་དེ་དཀའ་ངལ་ཞེ་པོ་ཅིག་འདུག་བ་ཁོ་ཚོ། ཅིག་ ང་བདེ་བ་དང་ལྡན་པ་ཤོག་ང་སྡུག་བསྔལ་དང་བྲལ་བ་ཤོག་ཟེར་ལབ་དུས་ག་ལ་ཁོ་ཚོ་མ་སྐྱིད་པ་རུ་བྱེད། ད་སོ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 ་ལ་ཡ་རྩུབ་པོ་བྱེད་ཡ་དང་སོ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 ་ལ་ཡ་སྡང་པོ་བྱེད་ཡ་དེ་ཁོ་ཚོ་སྤྱི་ཚོགས་ཁོ་རའི་ཤན་རབ་ཅིག་རེད་ཤག་ད་དེ་ཁོ་ཚོ་ཕན་པ་དཀའ་ངལ་ཞེ་པོ་རེད་ཤག་དེ་ཡང་དེའི་དཀའ་ངལ་དེ་ང་ཚོ་ཤར་ཕྱོགས་ལ་དེ་ཙམ་ཞེ་དྲག་རང་ཡོད་མ་རེད། ནུབ་ཕྱོགས་ལ་ཡ་གང་ཡིན་ཟེར་ན་ཆུང་དུས་ནས་འཚར་ལོངས་བྱས་པའི་སྐབས་ལ་ཡ་འགྲན་བསྡུར་ཞེ་པོ་ཅིག་གི་ཐོག་ནས་འགྲོ་དགོས་ཡོད་རེད་བ། དེ་ཙང་དེ་དེ་འདྲའི་གི་ད་ཆ་རྐྱེན་མང་པོ་ཅིག་གི་འོག་ནས་ཁོ་ཚོ་self compassion ད་self compassion ལབ་གི་རེད། རང་རང་ལ་དམིགས་པ་ད་རང་ལ་བརྩེ་བ་དེ། ད་གཞན་དངོས་གནས་དྲང་གནས་བྱས་ན་ང་ཚོ་བདག་རང་རང་ལ་བརྩེ་བ་དེ་ཡ་ཁྱོད་སྡུག་སྙིང་རྗེ་ཆར་མི་ཕོད་ཟེར་ལབ་དུས་ད་རང་གི་རང་ལ་བརྩེ་བ་དེ་དཔེ་ཚད་མཐོ་པོ་ཞེ་པོ་ཅིག་པའི་སྐད་ཆ་རེད་བ། དེ་ནས་ཁོ་ཚོ་ཕི་ནུ་བ་འདི་གི་རྙོག་དྲ་དགའ་རོ་ཚ་པོ་རེད་ཤག་རྩ་བའི་རང་རང་བརྩེ་བ་ཡོད་པ་ཁ་ཤས་ཅིག་ལ་ཡ་རྣམ་འགྱུར་གྱི་ཐོག་ནས་རང་ལ་སྡང་པོ་བྱེད་ཡ་དང་རང་ལ་ཡ་མཁྲེགས་པོ་བྱེད་ཡ་དེ་ཁོ་ཚོ་ཤུགས་ཆེན་པོ་ཞེ་པོ་ཅིག་འདུག་བ། ད་སོ་སོ་སོ་སྒང་ལ་ཡ་དཔེ་མཁྲེགས་པོ་ཞེ་པོ་བྱེད་ཡ་དེ། ད་དེའི་ཐོག་ནས་ད་ལྟ་དཀའ་ངལ་མང་པོ་ཅིག་སེམས་ཀྱི་དཀའ་ངལ་མང་པོ་ཅིག་དེ་ནས་ཡོང་གི་ཡོད་པ་ཞིག་གནས་ཚུལ་ཆགས་པ་ཡིན་ཙང་ང་ཚོ་བདུན་ཕྲག་གཉིས་དེ་དཔེ་རང་ལ་བརྩེ་བའི་སྒང་ལ་བབས་བཞག་ཡོད་རེད། གཅིག་དེ་རང་ལ་སྙིང་རྗེའི་སྒང་ལ་བབས། ད་སོ་སོའི་སྡུག་བསྔལ་དང་དེ་འདྲའི་སྒང་ལ་བསམ་བློ་བཏང་། གཅིག་དེ་ནི་རང་ལ་བྱམས་པ་ཟེར་ལབ་དུས་ག་ལ་རང་བདེ་བ་དང་ལྡན་པ་ཤོག་ང་བདེ་བ་དང་ལྡན་པ་ཤོག་ང་ཟེར་ཅིག་རང་གི་བདེ་སྐྱིད་དང་བདེ་བ་འདོད་པ་དེ་དཔེ་ཚད་ལྡན་ཡིན་པ་ཅིག་ངོས་འཛིན་བྱས་ཅིག་ཐད་དུ་བདུན་ཕྲག་གཉིས་དེའི་སྒང་ལ་བསླབ། ད་ཐུན་མོང་མ་ཡིན་པ་ག་རེ་ཡོད་རེད་ཟེར་ན་ང་ཚོ་སྒོམ་རྒྱབ་པ་གཅིག་པོ་མ་ཡིན་པ། ཆུ་ཚོད་2་ཀྱི་ནང་ལོགས་ལ་ཡ་སྒོམ་དངོས་གཞི་རྒྱག་ཡ་སྐར་མ་45་ཙམ་ཡོད་རེད། ད་དེ་དམིགས་རིམ་ཁྲིད་བྱས། ད་ལྷག་མ་དེ་གི་དེ་སྔོན་ལ་ཡ་བྱམས་པའི་ངོ་བོ་ག་རེ་རེད། སྙིང་རྗེའི་ངོ་བོ་ག་རེ་རེད་དེའི་སྐད་ཆ་བཤད། ཨ་ནི་སྙིང་རྗེ་དང་བྱམས་པའི་ངོ་བོ་དེ་བདུན་རེ་ནས་ཕར་ཟབ་རུ་ཟབ་རུ་ཟབ་རུ་ཕྱིན། ཨ་ནི་འདིའི་སྒང་ལ་ཡ་ཁོ་ཚོ་འདི་ཡོད་རེད། བཤད་སྦྱང་བྱས་བྱས། ཕར་ཚུར་བགྲོ་གླེང་བྱས་བྱས། ཨ་ནི་སྣོན་པའི་ག་རེ་ཡོད་རེད་ཟེར་ན་ནུབ་ཕྱོགས་ཀྱི་ཐབས་ལམ་བེད་སྤྱོད་བྱས་བྱས། མི་གཉིས་གཉིས་གཅིག་གིས་གཅིག་གི་གདོང་པ་བལྟས་བྱས་ཨ་ནི་ཁོ་རང་ཚོའི་གནས་ཚུལ་ཕར་ཚུར་བཤད་རེས་ཀྱི་ཨེག་སར་སའིཛ་དེ་འདྲ་ཡོད་རེད། ད་དེ་ཚོ་དེ་ནུབ་ཕྱོགས་ནས་ཚུར་ལེན་རྒྱུ་རེད། ནུབ་ཕྱོགས་ཀྱི་ད་དེ་སེམས་བཅོས་ཐབས་ཀྱི་ཐབས་ཤེས་ཡོད་རེད་བ། དེ་བ་ནས་ཚུར་ལེན་བྱས། སྒོམ་གཅིག་པོ་མ་རེད། ད་སྒོམ་གལ་ཡོད་པ་བྱས། ད་སྒོམ་དེ་ཆ་ཤས་གལ་ཆེ་ཤོས་ཤིག་རེད་བ། ད་དེ་ནས་མར་སླེབས་ཡོང་དུས་ག་ལ་བདུན་ཕྲག་གཉིས་པ་ནས་མར་སླེབས་ཡོང་དུས་ག་ལ་ང་ཚོ་ཉི་མ་རྟག་པར་རེ་ཞིག་སྒོམ་རྒྱབ་པ་ཙམ་དུ་མ་ཟད་པའི་བློ་སྦྱོང་ནང་ལོགས་ལ་ཡ་འཕྲལ་ལ་གང་ཐུག་སྒོམ་ལ་སྦྱར་ཟེར་ཡོད་རེད་བ། འཕྲལ་ལ་གང་ཐུག་སྒོམ་ལ་སྦྱར། ད་འདིའི་བསམ་བློ་བཏང་བྱས། ཉིན་རེའི་མི་ཚེའི་ནང་ལོགས་ལ་ཡ་གོ་སྐབས་བྱུང་རེ་བྱུང་ཚད་ལ་ཡ་ཨ་ནི་ཁོ་ད་ནི་བྱམས་པ་སྒོམ་བསྡད་ཡོད་ན། ཨ་ནི་བྱམས་པ་སྒོམ་པ་དྲན་གསོ་བཏང་ནས། ཁོ་ཅིག་སོ་སོའི་གཉེན་དེ་འདྲ་མཉམ་པོ་དཀའ་ངལ་འཕྲད་ཅིག་བྱས་པའི་སྐབས་ལམ་སང་བྱམས་པ་བསམ་བློ་བཏང་ཡ་དང་ཡང་ཕ་གི་ཕ་ག་འདི་སྤྲང་པོ་རིན་པོ་ཆེ་མཐོང་བ་ན་ལམ་སང་བྱམས་པ་དང་སྙིང་རྗེ་བསམ་བློ་བཏང་ཡ་དང་དེ་གས་དེ་འཕྲལ་ལ་གང་ཐུག་སྒོམ་ལ་སྦྱར་ཟེར་ལབ་བྱས། ཅིག་ཉིན་རེའི་མི་ཚེའི་ནང་ལོགས་ལ་ཡ་བློ་སྦྱང་ཡས་ཀྱི་ཆ་རྐྱེན་ག་རེ་རག་གི་འདུག་ནས་དེ་ཟིན་བྱས། ད་དེ་ཚོ་ལ་ང་ཚོ་informal practices ལབ་དགོས་རེད་ད། དེ་མར་བསྡད་ནས་སྒོམ་རྒྱག་ཡས་དེ་formal practice བྱས། ད་གཅིག་པོ་དེ་informal practices། ད་དེ་གས་དེ་ད་ནི་འཕྲལ་ལ་གང་ཐུག་སྒོམ་ལ་སྦྱང་ཟེར་དེ་དེ་ལབ་དགོས་རེད། ད་དེ་ཚོ་ད་དེ་ཚོ་བསླབ་མཁན་ཚང་མ་ལ་ཡ་བློ་སྦྱོང་ཁྲིད་ཀྱི་ཡོད་རེད་ད། ད་མི་དཀྱུས་མ་ལ་བསླབ་དུས་ག་ལ་བློ་སྦྱོང་ཁྲིད་དགོས་མ་རེད་བ། ད་འདི་བསླབ་མཁན་ཅིག་ཡོད་རེད་བ། དེ་བསླབ་མཁན་དེ་ལ་རྒྱབ་ལྗོངས་ཀྱི་གནས་ཚུལ་མང་པོ་དགོས་ཀྱི་ཡོད་དུས་ག་ལ་བློ་སྦྱོང་ཉམས་ལེན་འདི་ཚོ་ཁྲིད་ཀྱི་ཡོད་རེད། བློ་སྦྱོང་ཉམས་ལེན་འདི་ཚོ་ཁྲིད། ནང་པའི་ད་ལྟ་འདི་ལམ་རིམ་ཆེན་མོའི་སྙིང་རྗེའི་སྐོར་དེ་གའི་ཐོག་ཀློག་རུ་བཅུག་དེ་བྱེད་ཀྱི་ཡོད་རེད། ད་ཁོ་སློབ་གཉེར་ཁོ་རང་ནང་པ་བསླབ་མཁན་ཁོ་རང་ནང་པ་ཡིན་ནའི་མིན་ནའི། ཁོ་རྒྱབ་ལྗོངས་ཀྱི་གནས་ཚུལ་དེ་གའི་དེ་བོད་པའི་ནང་པའི་ཐོག་ནས་ལེན་རྒྱུ་ཡོད་རེད་བ། བོད་བརྒྱུད་ནང་བསྟན་ཐོག་ནས་ལེན་པ་ཡིན་ཙང་ཁོ་བསླབ་ས་དེ་ལ་ད་བསླབ་དགོས་ཀྱི་ཡོད་མ་རེད། དེ་བསླབ་མཁན་དེ་གིས་ཤེས་དགོས་ཀྱི་ཡོད་རེད་བ། དེ་ཙང་འཕྲལ་ལ་གང་ཐུག་སྒོམ་ལ་སྦྱར་ཟེར་དེ་བློ་སྦྱོང་གི་འགྲོ་སྟངས་རུ་ཅིག་མ་ཤེས་པས་ན་གཞན་འཕྲལ་ལ་གང་ཐུག་སྒོམ་ལ་སྦྱར་གྱི་གོ་བྲོ་བ་སླེབས་ཀྱི་མ་རེད་བ། ཨ་ནི་དེ་ནང་བཞིན་གྱི་སྤྱོད་ལམ་ཀུན་ཏུ་ཚིག་གིས་སྦྱང་ཟེར་དེ་གནད་འགག་རེད་འདུག་བ། བློ་སྦྱོང་གི་དེ་ཚིག་ཁྱེར་བྱས་གང་ལྟར་ཅིག་ད་ལྟ་དེ་ཁ་ཆེ་པཎ་ཆེན་ད་ལྟ་ཤཱཀྱ་ཤྲཱི་ཅིག་ཡོད་པ་ག་རེ་ཟ། ག་རེ་ཟ། སྐྱིད་ན། སྐྱིད་ན་བདེ་བ་ཚོགས་སོང་ངོ་། ཕན་བདེ་ནམ་མཁའ་གང་བ་ཤོག་སྡུག་ན་ག་རེ་ཟ། འཁོར་བའི་རྒྱ་མཚོ། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་ད་དེ་ཚོ་སྙིང་རྗེ་པོ་ཞེ་པོ་འདུག་བ། ཅིག་དཀའ་ངལ་འཕྲད་པའི་སྐབས་ལ་ཡ་ཨ་ནི་ཅིག་ཀུན་གྱི་སྡུག་བསྔལ་ཚུར་ལེན་བྱས་ཨ་ནི་སྨོན་ལམ་བརྒྱབ་བྱས་སྡུག་བསྔལ་གྱི་རྒྱ་མཚོ་སྐམ་པར་ཤོག་ཨ་ནི་སྐྱིད་པོ་བྱུང་བའི་སྐབས་ལ་ཡ་ཨ་ནི་དགེ་བ་དེ་ཚོགས་ལ་བསྔོ་བྱས་ཨ་ནི་ག་ད་ག་ས་སྐྱིད་ན་བདེ་བ་ཚོགས་སོང་ངོ་། ཕན་བདེ་ནམ་མཁའ་གང་བ་ཤོག་ཟེར་དེ་གི་ད་སྤྱོད་ལམ་ཀུན་ཏུ་ཚིག་གིས་སྦྱང་ཟེར་བ་ཀོ། དེ་འདྲའི་གོ་སྐབས་འཕྲད་པའི་སྐབས་ལ་ཚིག་དེ་འདྲ་བློ་ལ་ངེས་པ་བྱས་ནས། རེད་བ། ཚིག་དེ་འདྲ་བློ་ལ་ངེས་པ་བྱས་བྱས། ད་ང་ཚོ་བླ་མ་མཆོད་པའི་ནང་ལོགས་ལ་ཡ་ད་དེ་ཚོ་མང་པོ་ཡོད་རེད་བ། བླ་མ་མཆོད་པའི་ནང་ལོགས་ལ་ག་རེ་ཟ། སྡུག་བསྔལ་ཕྲ་མོ་ཙམ་ཡང་མི་འདོད་ཅིང་། དེ་ལ་ན་ཡང་ཆོག་ཤེས་མེད་པ་ནི། བདག་དང་གཞན་ལ་ཁྱད་པར་ཡོད་མིན་པས། གཞན་དོན་དགའ་བ་སྐྱེད་པར་བྱིན་གྱིས་རློབས་ཟེར་ལབ་དུས། སྐབས་འགའ་ཤས་ལ་ཡང་ཕྲག་དོག་སྐྱེ་ཡས་ཀྱི་ཉེན་ཁའི་མཚམས་ལྟ་བུ་སླེབས་སོང་ན་ཚིག་དེ་ནུས་པ་ཆེན་པོ་ཞེ་པོ་ཅིག་འདུག་བ། ད་དེ་ཅིག་སྤྱོད་ལམ་ཀུན་ཏུ་ཚིག་གིས་སྦྱང་ཟེར་འོ་དེ་འདྲ་རེད་འདུག་བ། ཁོ་སྐྱེ་ཅིག་ཉོན་མོངས་སྐྱེ་ཡས་ཀྱི་གཞི་རུ་ཅིག་སླེབས་ཡོང་དུས་སྒང་ལ་ད་ཚིག་དེ་འདྲ་ཅིག་བློ་ལ་ཅིག་དྲངས་ཐུབ་པ་ཡིན་ན་ལམ་སང་དེ་གཉེན་པོ་བསྟེན་ཐུབ་ཀྱི་ཡོད་རེད་བ། ད་སྤྱོད་ལམ་ཀུན་ཏུ་ཚིག་གིས་སྦྱང་ཟེར། སྤྱོད་ལམ་ཀུན་ཏུ་ཚིག་གིས་སྦྱང་། ད་རྫུ་འཕྲུལ་དེ་ང་ཚོ་སྙིང་རྗེ་བསླབ་མཁན་ཚོ་ལ་ཡང་བསླབ་དགོས་རེད། ཁོ་སྤྱོད་ལམ་ཀུན་ཏུ་ཚིག་གིས་སྦྱང་ཟེར་དུས་སྒང་ལ་ད་ཚིག་དེ་འདྲས་སོ་སོས་ཡིན་གཅིག་མིན་གཅིག་ཁོ་སྔོན་གྱི་བླ་མས་གསུངས་བཞག་པ་དེ་དགོས་ཀྱི་ཡོད་མ་རེད། སོ་སོས་བཟོས་བཞག་ན་འགྲིག་གི་རེད་བ། ད་གང་ལྟར་ཚིག་བློ་ལ་འཇུག་བདེ་པོ་བྱས། ཨ་ནི་ཁ་ཐུག་དྲན་སྐྱེན་པོ་དེ་འདྲས་ཡོད་ན། ཨ་ནི་སྐབས་ཐོག་ལ་ཡང་གོ་སྐབས་འཕྲད་པའི་སྒང་ལམ་སང་ཚིག་དེ་བློ་ལ་སླེབས་པ་བྱས་བྱས། ཨ་ནི་ཚིག་གི་ཐོག་ནས་དྲན་པ་དྲན་བསྡད་ཀྱི་རེད་བ། ད་དེ་ཚོ་བསླབ་དགོས་རེད། ད་འདི་ནས་འདིའི་གཞུག་གུ་དེ་ད་བདུན་ཕྲག་ལྔ་པ་སྒང་སླེབས་ཡོང་དུས་སྒང་ལ། ཨ་ནི་གཞི་ནས་ད་ལྟ་འདི་ད་གཉེན་ལ་བྱམས་པ་སྒོམ། དེ་ནས་བྱམས་པ་དང་སྙིང་རྗེ་སྒོམ། དེ་ནས་རང་ལ་བྱམས་པ་དང་སྙིང་རྗེ་སྒོམ། ད་ཁ་ཕར་སྤོ་དགོས་རེད་བ། ད་ཁ་ཕར་སྤོ་ཡ་ལ་ཡ་ཨ་ནི་བདག་གཞན་མཉམ་བརྗེ། ད་བདག་གཞན་བརྗེ་བ་དེ་ཡོད་མ་རེད། བདག་གཞན་མཉམ་པ་དེ། བདག་གཞན་བརྗེ་བ་དེ་ནི་ཡང་གནས་ཚུལ་ཁ་ཁ་རེད་བ། ད་བདག་གཞན་མཉམ་པ་དེ། བརྗེ་བ་དེ་ཚད་མཐོ་པོ་རེད། ད་མཉམ་པ་དེ་ལབ་དགོས་རེད། ད་རང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་མཚུངས་པ་ཡིན་པ་དེ་བསམ་བློ་བཏང་། ད་དེ་ལ་ཡ་ཨ་ནི་གང་ལྟར་གནས་ཚུལ་མང་པོ་སྔོན་ལ་ཡ་ཤེས་སྦྱང་བྱས། ཨ་ནི་དེའི་སྒང་ལ་ཡ་སྒོམ་དངོས་གཞི་བསླབ་པའི་སྐབས་ལ་ཡ་ཨ་ནི་just like me, just like me ལབ་དགོས་རེད། ད་ང་ནང་བཞིན་ཁོ་ཡང་བདེ་བ་མི་འདོད། བདེ་བ་འདོད་པ་རེད། ང་ནང་བཞིན་ཁོ་ཡང་སྡུག་བསྔལ་མི་འདོད་པ་རེད་ཟེར་བྱས། ད་just like me དེ་ང་ཚོས་སྔགས་ནང་བཞིན་བཟོས་བཞག་རེད། ཨོཾ་མ་ཎི་པདྨེ་བགྲང་ཡ་ནང་བཞིན། ད་ད་ལྟ་ངའི་འདི་བཟོ་རྒྱུ་དེ་བསླབ་མཁན་ཚང་མ་ད་just like me དེ་མན་ཏྲ་ནང་བཞིན་ཆགས་བསྡད་རེད་ཁོ་ཚོ། Just like me, just like me ལབ་བྱས་ང་ནང་བཞིན་ང་ནང་བཞིན། ད་འདིའི་ཐོག་ནས་ཨ་ནི་ཁོ་ཚོ་སྒོམ་གྱི་ཡོད་རེད། ཅིག་ད་ག་འདྲ། ད་དེ་འཕྲད་ཡོང་དུས་ཀ་དང་པོ་ངས་ལ་ཡ་ཨ་ནི་བར་མའི་སེམས་ཅན། དཔེར་ན་ད་ང་རང་ཚོའི་མི་ཚེ་ནང་ལོགས་ལ་ཡ་དུས་རྒྱུན་དུ་ཡང་སེ་ཡང་སེ་འཕྲད་པ་གང་ཞིག་བྱས་ལ་དམིགས་བསལ་གྲོགས་པོ་དང་གྲོགས་མོའི་འབྲེལ་བ་མེད་དེ་ཡིན་དེ་འདྲའི་ད་མི་མང་པོ་ཡོད་རེད་བ། ད་དེ་ཚོ་དེ་ང་རང་ཚོ་འདུ་ཤེས་ད་ག་འདྲ་དཀྱུས་མ་ཅིག་དེ་བཏང་སྙོམས་བཟོ་འདྲ་ཅིག་སྒང་ལ་བཞག་བཞག་མ་གཏོགས་དམིགས་བསལ་སྙིང་ཉེ་པོ་ཡོད་མ་རེད། མ་དགའ་བ་ཟེར་མཁན་ཡོད་མ་རེད་བ། དེ་འདྲའི་གི་བར་མའི་སེམས་ཅན་ཅིག་བློ་ལ་འཆར་བྱས་ཨ་ནི་དེ་ལ་ཡ་བསམ་བློ་བཏང་ཨ་ནི་ཁོའི་མི་ཚེ་གང་ལྟར་རང་ས་ལ་གཞན་བཞག་ཟེར་ཏེ། ད་ཨིན་ཇིའི་སྐད་ཆ་ནང་མ་བཟོས་ནས་in his shoes། གང་ལྟར་ཕ་གི་སོ་སོ་ཁོ་ཡིན་པ་ནང་བཞིན་བྱས་བྱས་ཨ་ནི་ད་ཁོ་གང་ལྟར་སྤུ་གུ་ཡོད་སྲིད་ཀྱི་རེད། ཕ་མ་ཡོད་སྲིད་ཀྱི་རེད། ཁོ་རང་དཀའ་ངལ་ཡོད་ཀྱི་རེད། གང་ལྟར་མི་ཚེ་སྐྱེལ་དགོས་ཀྱི་ཡོད་རེད། གང་ལྟར་ཅིག་གང་ལྟར་ང་ནང་བཞིན་ད་སོ་སོ་ནང་བཞིན་བྱས་བྱས་ཕ་ནང་ངོ་དེ་དཔེ་ད་གང་ལྟར་ད་གཅིག་པ་གཅིག་རྐྱང་རེད་བ། གང་ལྟར་ཅིག་པགས་པ་ཕྱི་ལོགས་ཀྱི་པགས་པ་ཚོན་ཁྲ་ཁ་ཁ་ཡིན་ནའི་མེད་ནའི་དངོས་གཞི་ཅིག་པགས་པ་ཅིག་བཤུས་ཚར་བའི་གཞུག་གུ་དེ་མི་ཚང་མ་གཅིག་པ་རེད། གང་ལྟར་ཅིག་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་སྐྱབས་མགོན་རིན་པོ་ཆེ་ཡང་སེ་བཀའ་གནང་གི་འདུག་ད་དེ་ཁོ་ག་པར་འགྲོ་ཡོད་ན་སྐོར་ར་ཡར་རྒྱག་མར་རྒྱག་བབས་ས་འདི་སྒང་བབས་ཀྱི་རེད་བ། ད་དེའི་གནས་ཚུལ་འདི་སྒོམ་བརྒྱབ་བྱས་བློ་སྦྱངས་ནས་དང་པོ་སྔོན་ལ་བར་མའི་སེམས་ཅན་ལ་བློ་སྦྱངས། དེ་ནས་ད་difficult person ད་ང་ཚོ་དཔེ་ཆའི་ནང་ལོགས་ད་དགྲ་ལབ་དགོས་རེད། ད་ཨིན་ཇི་ཕན་པ་དགྲ་ལབ་དགོས་མ་རེད། ད་དགྲ་ཟེར་ལབ་དུས་ག་ལ་ཡང་སྡུག་ཅག་ཞེ་པོ་ཚད་མཐོ་པོ་ཞེ་པོ་ཆགས་ཀྱི་ཡོད་རེད་བ། ད་ཡིན་ནའི་སོ་སོ་ཅིག་དཀའ་ངལ་འཕྲད་བསྡད་ས་གི་མི་དེ་འདྲ་ཡོད་རེད། ད་སོ་སོ་ལས་ཀ་བྱེད་པའི་སྐབས་ལ་ཡང་ལས་ཀ་བྱེད་རོགས་འགའ་ཤས་རྙོག་དྲ་ཚ་པོ་ཞེ་པོ་དེ་འདྲ་ག་དུས་ནས་དེ་མཉམ་པོ་གཤིབ་དགོས་དུས་ག་ལ་ཅིག་སོ་སོ་མ་སྐྱིད་པོ་ཡོང་ཡ་དང་ཅིག་རླུང་ལངས་ཡ་དང་དེ་འདྲས་ཀྱི་མི་དེ་འདྲས་ད་ང་ཚོའི་མི་ཚེ་ནང་ཡོད་རེད་བ། ཁྱིམ་ཚང་ནང་ལ་ཡང་སླེབས་ཡོང་གི་རེད་བ། ད་དེ་ཚོ་དེ་ད་ཚོ་difficult person ད་དགྲ་མ་ལབ་པ་བྱས་difficult person། ད་སོ་སོའི་མི་ཚེ་ནང་ལོགས་ལ་difficult person དེ་འདྲ་ཡོད་ན་དེ་ཚོའི་ཐོག་ལ་ཡང་བསམ་བློ་བཏང་ནས་བསམ་བློ་བཏང་བྱས་ད་ཁོ་ཡང་ང་ནང་བཞིན་རེད། Just like me, just like me ཟེར་བློ་སྦྱངས་བྱས། ད་འདི་སྦྱངས་ཚར་བའི་གཞུག་གུ་དེ་ཨ་ནི་བཀྲམ་བྱས་ད་སུ་ཡིན་ནའི་ད་སེམས་ཅན་ཐམས་ཅད་རང་ད་ལབ་ཀྱི་ཡོད་མ་རེད། སེམས་ཅན་ཐམས་ཅད་ལབ་དུས་ག་ལ་ཡང་ཁོ་ཆོས་ཀྱི་སྒང་འགྲོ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 ་བྱེད་ཀྱི་ཡོད་རེད་བ། དེ་མིན་སྙིང་རྗེ་ཆེན་པོའི་བློ་སྦྱོང་མཁན་ཡིན་ན་ནི་སེམས་ཅན་ཐམས་ཅད་བསམ་བློ་བཏང་དགོས་རེད་བ། ད་ནི་འདི་མི་དཀྱུས་མ་ལ་རེད་བ། ད་ནི་མི་དཀྱུས་མ་ལ་ཡང་ཁོ་རང་སྙིང་རྗེའི་ནུས་པ་དེ་ཤུགས་ཆེ་རུ་བཏང་ཡ་ཙམ་མ་གཏོགས་ཁོ་བྱང་ཆུབ་སེམས་དཔའ་བཟོ་ཡས་ཀྱི་སྐད་ཆ་ཡོད་མ་རེད་བ། ད་དེ་དམིགས་ཡུལ་ཁོ་རང་བྱང་ཆུབ་སེམས་དཔའ་བཟོ་ཡས་མ་རེད་བ། ད་དེ་རེད་བ། དེ་མེད་དུས་ག་ལ་ད་སུ་ཡིན་ནའི་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་རེད་ཅེས་བྱས། དེའི་བློ་སྦྱང་། ད་བློ་སྦྱང་འདིའི་སྒང་ལ་ཡང་ནི་རང་དང་གཞན་གྱི་བདེ་སྡུག་མཉམ་པ་དེ་བསམ་བློ་བཏང་། ད་བདུན་ཕྲག་གཅིག་དེ་དེ་རེད། ད་དེ་ལ་ཡང་empathy, empathy ཟེར་གྱི་རེད། ད་empathy ལབ་དུས་སྒང་ལ་གཞན་སྡུག་བསྔལ་བ་ལ་ཡང་མི་བཟོད་པའི་བློ་སྐྱེ་ཡ་དང་གཞན་སྡུག་བསྔལ་མནར་བ་དེ་གནས་ཚུལ་ཤེས་པ་བྱེད། དེ་འདྲ་ཅིག་དགོས་ཀྱི་ཡོད་རེད་བ། ད་ཁོ་སྡུག་བསྔལ་མནར་གྱི་འདུག་ལ་སྡུག་བསྔལ་མནར་བ་དེ་ཤེས་པ་བྱེད། ད་དེ་ཨིན་ཇི་ནང་ལ་empathy ཟེར་དེ་རེད་བ། ད་empathy གདུང་སེམས། ད་empathy དེ་ཨ་ནི་བདུན་ཕྲག་ལྔ་པའི་སྒང་ལ་ཡང་བསླབ། ད་དེ་དེའི་རིང་ག་བདུན་ཕྲག་འདིའི་ནང་ལོགས་ལ་ཡ་ད་ཡང་སྒོམ་དེ་ན་ནུས་པ་ཞིག་རྒྱག་དགོས་རེད། ད་རྩིག་པ་རྩ་བ་ནང་བཞིན་དེ་རིམ་པ་གསར་པ་རེ་རེ་སླེབས་སོང་ན་སྒོམ་སྣོན་པ་རེ་རེ་རེ་རྒྱབ་དགོས་རེད། ད་དེ་ནས་མར་སྒོམ་རིང་རིང་རིང་ཕྱིན་ཅིག་ཆུ་ཚོད་ཕྱེད་ཀ་ཙམ་བར་དུ་སླེབས་ཡོང་གི་རེད་དེ། ད་འདི་རི་ཀོར་ཌིང་བྱས་བྱས་ཨ་ནི་སྔས་མ་གི་སྒོམ་དེ་གའི་ཐུང་རུ་ཐུང་རུ་ཐུང་རུ་བཏང་། གཞན་དག་དེ་གའི་སྣོན་པ་རྒྱབ་ཀྱི་རྒྱབ་ཀྱི་རྒྱབ་ཀྱི་བྱས་བྱས་འདུག་སེ་བསླབ། ད་འདི་ཨ་མཆོག་ཉན་བྱས་ཉི་མ་རྟག་པར་སྒོམ་རྒྱབ། ཨ་ནི་ཉིན་གུང་ད་ད་ལྟ་བདུན་ཕྲག་འདིའི་ནང་ལོགས་ལ་ཡ་ཨེམ་པ་ཐི་ཊེ་ནིང་བྱེད་ཀྱི་ཡོད་ན། ཨ་ནི་སོ་སོ་ལས་ཀ་བྱེད་ས་ལ་རི་ལི་ནང་ཕྱིན་པས་ན་མི་དེ་འདྲ་མཐོང་དུས་ག་ལམ་སང་ཡང་མི་དེའི་བསམ་བློ་བཏང་བྱས་ད་ཁོ་ཡང་ང་ནང་བཞིན་རེད། བདེ་བ་མི་འདོད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་རེད། ཡང་ཁོ་རང་མི་ཚེ་ནང་ལོགས་ལ་ཏན་ཏན་དཀའ་ངལ་ཡོད་རེད། ག་དུས་ཡིན་ནའི་སེམས་ཁྲལ་ཡོང་སྲིད་ཀྱི་རེད། ཁོ་རང་བརྩེ་བ་བྱེད་ས་གི་མི་དེ་འདྲ་ཡོད་རེད། ཁོ་རང་ལ་བརྩེ་བ་བྱེད་མཁན་མི་ཡོད་རེད་ཟེར་ད་ཡང་བསམ་བཏང་། ཡང་མི་གཞན་དག་ཅིག་མཐོང་བས་ན་ཡང་དེ་ཡང་མི་དེའི་གནས་ཚུལ་ག་འདྲ་མིན་འགྲོ་ཟེར་ཁོ་རང་ད་མི་དེ་ཡིན་པའི་ཚོད་རུ་བྱེད་བྱེད་ད་ང་ཚོས། ད་ལྟ་དབུ་མ་འཇུག་པ་ནང་ལ་ཡོད་པ། སྡུག་བསྔལ་རང་རིག་ཉིད་དུ་མཐོང་ནས་ནི་ཟེར། ད་དེ་རེད་ད། སྡུག་བསྔལ་རང་རིག་ཉིད་དུ་མཐོང་ནས་ནི་ཨ་ནི་ག་ས་དེ་ཚེ་ལ། དེ་ཕྱིར་ཆ། བརྩོན་འགྲུས་རྩོམ་ཟེར་དེ་རེད་པ། ད་སྡུག་བསྔལ་རང་རིག་ཉིད་དུ་མཐོང་ནས་ནི་ཟེར་དུས། དམྱལ་བའི་སྡུག་བསྔལ་སོ་སོས་མྱངས་པ་ནང་བཞིན་མཐོང་ནས་ཟེར་དེ་རེད་པ། དེ་ག་དེ་ཞེན་ས་ལ་རང་བཞག་ནས་ད་དེ་དཔེ། དེ་ཨེམ་པ་ཐི་གི་སྐད་ཆ་རེད་ད། ཨེམ་པ་ཐི་ཟེར་ལབ་དུས་ཕྱི་ལོགས་ནས་ཕར་བལྟས་པའི་སྐད་ཆ་མིན་པ་བྱས། ཕྱི་ལོགས་ནས་ཕར་བལྟས་པ་ཡིན་ན་ཁོ། ཚོར་བ་ཞིག་ལ་ཡོད་མ་རེད་པ། ད་ཕ་ནང་ངོ་དེ་སོ་སོ་ཡིན་པ་ནང་བཞིན་བྱས་བྱས་སོ་སོ་དེ་ཕ་ནང་ངོ་ཡིན་པ་ནང་བཞིན་གྱི་བསམ་བློ་བཏང་ཡོང་དུས་ག་ལ་ཨེམ་པ་ཐི་ཤུགས་ཆེན་པོ་སླེབས་དགོས་རེད། དེ་ཙང་ང་ཚོའི་ནང་པའི་གཞུང་ནང་ལོགས་དེ་ཚོ་ད་བསམ་གྱིས་མི་ཁྱབ་པ་རེད། ད་སྡུག་བསྔལ་རང་རིག་ཉིད་དུ་མཐོང་ནས་ཟེར་ཚིག་དེ་དཔེ་གྱོང་པོ་རེད་འདུག་པ། ད་འདི་ནང་བཞིན་རེད། ད་བདུན་ཕྲག་འདི་ནང་ལོགས་ལ་ད་ཨེམ་པ་ཐི་དེ་ཁོ་གོ་སྐབས་ག་པར་རག་སོང་ནས་འཕྲལ་ལ་གང་ཐུབ་སྒོམ་ལ་སྦྱར་ལབ་བྱས་གོ་སྐབས་ག་པར་རག་སོང་ནས་ཁོ་ཨེམ་པ་ཐི་དེ་ཊེ་ནིང་བྱེད་དགོས་རེད། ཊེ་ནིང་བྱས་བྱས་ཁོ་ཡང་ཁོ་ཡི་དཔེར་ན་ཁོ་རང་ག་འདྲས་ཡོད་ན་བསམ་བསམ་བྱས། གཅིག་པ་རེད་བསམ་བསམ་འདི་འདྲས་བསམ་བཏང་། ད་འདི་བདུན་ཕྲག་འདི་ཚར་བའི་གཞུག་གུ་དེ་ཨ་ནི། བདུན་ཕྲག་དྲུག་པའི་སྒང་ལ་ཡ་ཨ་ནི། གཞི་ནས་སེམས་ཅན་ད་སེམས་ཅན་ཐམས་ཅད་ལ་དམིགས་པའི་སྙིང་རྗེ་སྒོམ་དགོས་རེད། ད་May all beings be happy། ད་འདི་ད་དང་པོ་ཡིན་ན་མ་བང་བྱས་ཕྱིན་པ་རེད་པ། ད་བདུན་ཕྲག་དྲུག་པའི་སྒང་ལ་ཡ་ཚང་མ་ཕྱོགས་བསྡོམས་བརྒྱབ། ཨ་ནི་སྒོམ་དེ་སྔས་མ་སྔས་མ་རིམ་པ་སྔས་མ་སྔས་མ་དེ་གི་ཐུང་རུ་ཐུང་རུ་བཏང་། ཨ་ནི་སེམས་ཅན་ཐམས་ཅད་ཟེར་དེ་བདེ་བ་འདོད་པ་ཤོག་སྡུག་བསྔལ་མི་འདོད་པ་ཤོག May all beings be happy། ད་འདི་སྒང་ཤུགས་རྒྱབ་དགོས་རེད། ད་བདུན་ཕྲག་བདུན་པ་སྒང་སླེབས་སོང་ན་ཨ་ནི་གཏོང་ལེན་བསླབ་དགོས་རེད། ད་གཏོང་ལེན་དེ་ཡང་བསླབ་སྟངས་མཁས་པོ་ཞིག་དགོས་ཀྱི་ཡོད་རེད་ད། ང་རང་ཚོའི་གཞུང་ནས་བཤད་པ་ནང་བཞིན་བསླབ་ན་ཡང་རྙོག་དྲ་ཡོད་རེད། གང་ཡིན་ཟེར་ན་གཅིག་གཞན་གྱི་སྡུག་བསྔལ་ཚང་མ་ཚུར་པའི་དུ་བ་ནག་པོ་དེ་འདྲ་འཁྱེར་ཡོང་བྱས་སོ་སོའི་གཟུགས་པོ་ནང་ལ་ཟུག་བྱེད་དུས་ད་ཁོ་སེམས་པ་སྐྱིད་པོ་མེད་དེ་ཉིད་དེ་ཚོ་མང་པོ་ལ་ཡ་སྡུག་རུ་ཉེན་ཁ་ཡོད་རེད་པ། ད་དེ་དངངས་སྐྲག་གི་ད་དེ་ཚོ་ཡང་བསླབ་མཁས་པོ་དགོས་ཀྱི་ཡོད་རེད། ད་ང་ཚོས་ཅིག་གཏོང་ལེན་བསླབ་ཡོང་དུས་ག་ལ་ཡ། ཅིག་མང་ཆེ་ལ་ཡ་གཏོང་ལེན་དེ་ཚུར་ལེན་པ་དེ་ཞེ་དྲག་རང་བསླབ་ཀྱི་ཡོད་མ་རེད། ཕར་བཏང་བ་དེ་བསླབ་དགོས་རེད། ཅིག་འོད་དང་འདི་འདྲའི་གི་ཐོག་ནས་ཕར། ད་གལ་ཏེ་ཚུར་ལེན་པ་བསླབ་པ་ཡིན་ནའི་ཨ་ནི་གཞན་གྱི་སྡུག་བསྔལ་དང་གཞན་གྱི་སེམས་མ་སྐྱིད་པ་དང་དཀའ་ངལ་འདི་གི་དེ་ཚུར་འཆར་ཡོང་། ཨ་ནི་སོ་སོའི་སྙིང་གའི་ནང་ལ་མ་འཛུལ་གོང་ལ་ཡ་འོད་ཅིག་བསམ་བློ་བཏང་བྱས། འོད་དེ་ནང་ལ་ཡ་ཞུ་བ་ཅིག་བསམ་བློ་བཏང་གི་ཡོད་རེད། ཁོ་གཅིག་གཞན་གནོད་པའི་ཉེན་ཁ་ཡོད་རེད། ད་དངོས་གནས་དྲང་གནས་ཀྱི་མི་སྙིང་རྗེ་ཆེན་པོ་བློ་སྦྱོང་མཁན་དེ་ཚོ་ཡིན་ན་ད་དཔེ་སེམས་མི་བཟོད་པ་སྐྱེ་དགོས་ཀྱི་འདུག་བ། ད་ནི་འདི་བློ་སྦྱོང་རྒྱག་ས་ནང་ལ་ཡོད་རེད། གཅིག་གཏོང་ལེན་སྒོམ་པའི་སྐབས་ལ་ཡ་གཞན་དག་ནས་ཚུར་ལེན་བྱས་སོ་སོ་ལ་མ་སྐྱིད་པ་ཡོང་གི་མི་འདུག་ན་ཨ་ནི་ནུས་པ་ཐེབས་ཡོད་མ་རེད། འདི་གསུང་གི་འདུག་ད་ཡིན་ནའི་ང་ཚོ་དེ་འདྲས་མ་རེད། ད་ཡང་འདི་ཁོ་ནུབ་ཕྱོགས་བོད་པ་སེམས་ཡང་སྐྱིད་མ་སྐྱིད་ཡོད་མཁན་མི་མང་པོ་ཡོད་རེད་བ། དེ་འདྲས་ཀྱི་ཡང་གཅིག་སེམས་ཀྱི་ན་ཚའི་ཐོག་ལ་དཀའ་ངལ་ཡོང་སྲིད་ཀྱི་རེད་བ། དེ་ཚོ་རེད་དེ་གཟབ་གཟབ་གནང་དགོས་ཀྱི་རེད་ད། ད་དེ་ཕ་ནས་ཚུར་ལེན་པ་ཡིན་ནའི་ཁོ་གཅིག་དེ་སྨོན་པའི་ཚུལ་དུ། སྨོན་ལམ་གྱི་ཚུལ་དུ་བྱས། ཨ་ནི་གལ་ཏེ་དམིགས་རྣམ་བསྐྱངས་པ་ཡིན་ནའི་ཨ་ནི་སྙིང་གའི་ཐད་ཀ་ལ་ཡང་འོད་ཀྱི་གོང་བུ་ཞིག་བསམ་བློ་བཏང་། ཨ་ནི་འོད་དེ་ནང་ལ་ཞུ་བ་ཅིག་བསམ་བློ་བཏང་གི་ཡོད་རེད། སོ་སོའི་གཟུགས་པོའི་ནང་ལ་ཐིམ་པ་གལ་ཆེ་མེད་པ་བྱས། ལེན་དུས་ག་ལ། ཨ་ནི་ཕར་བཏང་དུས་ག་ལ་ཡང་ཨ་ནི་ཅིག་འོད་ཕར་ད་འོད་ཕར་བཏང་ཡ་ལ་ད་དཀའ་ངལ་ཡོད་མ་རེད་བ། ད་ཕར་རང་གི་བདེ་སྐྱིད་དང་རང་གི་ནུས་པ་དང་རང་གི་སྤོབས་པ་དང་ཨ་ནི་རང་གི་སྙིང་སྟོབས་དང་བདེ་སྐྱིད་ཚང་མ་གཞན་ལ་ཕར་གཏད་བྱས། ད་བདུན་ཕྲག་བདུན་པ་དེ་ཨ་ནི་གཏོང་ལེན་སྐོར་དེ་རེད། ད་གཏོང་ལེན་སྐོར་དེ་ཁོ་ཚོ་མི་མང་པོ་ཅིག་གཏོང་ལེན་དེ་ཞེ་པོ་ཅིག་ཤུགས་ཆེན་པོ་འདུག་ཟེར་གྱི་འདུག་བ། དངོས་གནས་དྲང་གནས་ཤུགས་ཆེན་པོ་འདུག་ཟེར་གྱི་འདུག་ལྷག་པར་དུ་ད་ལྟ་འདི་ཕྱི་རྒྱལ་དུ་ཚུར་དེ་ཕ་མ་དེ་འདྲའི་རྒན་གོག་ཨ་ནི་གཞིས་ཀ་ལ་མ་སྨན་ཁང་ནང་ཡོད་པའི་སྐབས་ལ་ཡ་ཨ་ནི་བྱ་སྟངས་སྤྱོད་སྟངས་ཟེར་མཁན་ཤེས་ཀྱི་མ་རེད་བ། ད་ག་ད་ནུབ་ཕྱོགས་སྤྱི་ཚོགས་ལ་ཆོས་ཤུགས་ཆེན་པོ་མེད་དུས་སྐབས་ལ་ཡ་དེ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡིན་ན་ཕ་མ་མི་ཤི་བྱུང་པའི་སྐབས་ལ་ཡ་ད་ཅིག་མཆོད་འབུལ་བྱེད་ཡ་དང་ཨ་ནི་ཅིག་འདྲ་མི་འདྲ་མང་པོ་ཡོད་རེད། ད་ཁོ་སྤྱི་ཚོགས་ཁོ་རའི་ནང་ལོགས་ལ་ཡ་སྒྲོམ་དེ་ཡག་པོ་ཡོད་རེད་བ། དེ་ཡང་ཕྱི་རྒྱལ་སྤྱི་ཚོགས་ལ་ཡང་དེ་འདྲས་མེད་དུས་ག་ལ་ཁོ་ཚོ་ཡུལ་པོ་ཞེ་པོ་ཆགས་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་འདུག་བ། དེ་འདྲའི་སྐབས་ལ་ཡང་གཏོང་ལེན་དེ་ཞེ་པོ་ཅིག་ཕན་ཐོགས་འདུག་ཟེར་གྱི་འདུག་བ། ཕ་མའི་རྩ་ལ་སྤུ་གུ་བསྡད་བྱས་ནི་ཕ་མའི་ལག་པ་གྲོངས་འགྲོ་མཁན་ལག་པ་ནས་འཇུས་ནི་གཏོང་ལེན་བྱས་བྱས་དམིགས་པ་བྱས་ནི་ད་ག་འདྲ། ཁ་ནས་ལབ་དགོས་ཡས་གལ་ཡོད་མ་རེད་བ། དེ་འདྲའི་ཐོག་ནས་ཕན་གྱི་འདུག་ད་ག་གཏོང་ལེན་དེ་དེང་སང་ཕན་པ་ཡང་ཡིད་སྨོན་བྱེད་མཁན་ཤུགས་ཆེན་པོ་ཡོད་རེད། ད་ག་འདྲ་གཏོང་ལེན་ཟེར་ལབ་དུས་ག་ལ་མང་པོ་ཅིག་གིས་གཏོང་ལེན་ཟེར་བོད་པའི་ཚིག་ཁོ་རང་ཧ་གོ་གི་རེད། གཏོང་ལེན་མེ་ཌི་ཊེ་ཤན། གཏོང་ལེན་མེ་ཌི་ཊེ་ཤན་ལབ་བྱས་ཁོ་རང་ལོགས་སུ་རང་སྙིང་རྗེ་ལས་ལོགས་སུ་བྱས་ནས་གཏོང་ལེན་མེ་ཌི་ཊེ་ཤན་བྱེད་མཁན་དེ་འདྲ་ཡོད་རེད། དེ་ཚོ་གཏོང་ལེན་དེ་ཡང་ཡག་པོ་རེད་ཤག་དཔེ་སྙིང་རྗེ་པོ་རེད་འདུག་ད་འདི་བོད་པའི་ཐུན་མོང་མ་ཡིན་པ་རེད་ཤག་དེ་རྒྱ་གར་གྱི་དེ་ནང་ལོགས་ལ་ཞེ་དྲག་ཐོན་ཡ་མི་འདུག་ད་སྤྱོད་འཇུག་དང་བློ་སྦྱོང་གི་གཏོང་ལེན་གཉིས་བར་དུ་ལ་ཡ་ག་རོ་ཁྱད་པར་འདུག་ད། དེ་ད་ཡིན་ནའི་ད་ཚུ་ལྟའི་ཞོར་འཕྲོས་རེད། ད་དེ་མོ་གོ་བྱས། ད་དེ་ནས་ནི་བདུན་ཕྲག་བརྒྱད་པ་དེ་ཨ་ནི་integrated practice། ད་རིམ་པ་ཁ་ཤས་བྱུང་སོང་ང་། དེ་གས་ཚང་མ་ཚུར་ཕྱོགས་བསྡོམས་བརྒྱབ་བྱས་ཨ་ནི་དེབ་གཅིག་ལ་ཡ་དུས་གཅིག་ལ་ཡ་སྒོམ་ཡས་དེ་བསླབ། ཨ་ནི་དེ་ནས་བཟུང་ནས་ཨ་ནི་daily practice དེ་འཁྱེར་དགོས་རེད། ད་ཉི་མ་རྟག་པར་རེ་ཞིག་ག་ད་སྙིང་རྗེ་སྒོམ་གྱི་ཡིན་ན་ད་དེ་ཁོ་རྒྱས་བསྡུས་སྐར་མ་20 ནས་30 བར་དུ་ལ་ཡ་རི་ཀོར་ཌིང་བྱས། ཨ་ནི་འདི་ཨ་ནི་ཉི་མ་རྟག་པར་རེ་ཞིག་བེད་སྤྱོད་བྱས། ད་འདུག་སེ་ལབ་དགོས་རེད། ད་འདུག་སེ་ལབ་དུས་སྒང་ལ་ཡ་ཁོ་ཚོ་དེ་ད་ཅི་ངས་ཞུས་པ་ནང་བཞིན་རེད། སྒོམ་གཅིག་པོ་མ་རེད། ད་འདི་ནང་ལོགས་ལ་སའི་ཁོ་ལོ་ཇི་སླེབས་ཡོང་གི་འདུག་ཨ། ཅིག་སེམས་ཁམས་རིག་པའི་ཤེས་པ་ཅིག་སླེབས་ཡོང་གི་རེད། འདི་སྒང་ལ་ཡ་ཁོ་རང་ཚོ་ནང་ཕན་ཚུན་སྐད་ཆ་བཤད་ཡ་ཅིག་བགྲོ་གླེང་གི་གོ་སྐབས་ཅིག་ཡོད་རེད། ཨ་ནི་འདི་སྒང་ལ་ཡ་interactive exercises ད་ནུབ་ཕྱོགས་ཀྱི་ད་ལྟ་དེ་སེམས་གསོ་ཡ་གི་སྡེ་ཚན་ནང་ནས་ཚུར་ལེན་བཞག་པ་དེ་འདྲ་ཡོད་རེད། དེ་འདྲའི་གི་ཐོག་ནས་གང་ལྟར་ཅི་ཐུབ་ཐུབ་ཀྱི་དམིགས་ཡུལ་འདི་ཚོར་བ་ཡར་བསླང་ཡ་དེ་རེད་བ། རེད་བ། ཅིག་བྱམས་པའི་ཚོར་བ་དང་སྙིང་རྗེའི་ཚོར་བ་དང་གདུང་སེམས་ཀྱི་ཚོར་བ་དང་ཚོར་བ་ཡར་བསླང་ཡ་གི་དེ་ཐབས་ཤེས་ལ་ཡ་ཨ་ནི་གང་ལྟར་སྙིང་རྗེ་དང་འདི་ཚོ་འདྲ་དེ་མང་ཆེ་གཞན་གཅིག་དང་འབྲེལ་ནས་འཆར་གྱི་ཡོད་རེད་མ་གཏོགས་སྙིང་རྗེ་རང་རང་ཆགས་ཡ་ཟེར་གྱི་ཡོད་མ་རེད་བ། རེད་བ། སོ་སོ་ལ་བརྩེ་བའི་བློ་སྐྱེས་པ་ཡིན་ནའི་རང་དམིགས་ཡུལ་དུ་བཞག་བྱས། དམིགས་ཡུལ་གཅིག་དང་འབྲེལ་ནས་ཆགས་དུས་སྐབས་ལ་ཨིན་ཇི་ནང་ལོགས་ལ་དེ་ག་ཚང་མ་relational mental state རེད་བ། གང་ལྟར་ཅིག་རི་ལེ་ཤན་ཡོད་དེ་ཉིད་ཀྱི་དེ་ཚོ་ཨི་མོ་ཤན་གྱི་རིགས་མང་ཆེ་ད་ག་རང་རེད། དམིགས་ཡུལ་ཅིག་བཞག་བྱས་དམིགས་ཡུལ་དེ་དང་འབྲེལ་བ་ཡོད་པ་ཞིག་འདུག་ག་ལ། སྙིང་རྗེ་དེ་གས་དེ་གང་ལྟར་ཡིན་གཅིག་མིན་གཅིག་ཡང་སྒོམ་རྐྱང་རྐྱང་གི་ཐོག་ནས་འགྲོ་དགོས་ཡ་ཡོད་མ་རེད། ད་སྒོམ་གྱི་མཉམ་པོ་ལ་ཡ་ཨ་ནི་ཨེག་སར་སའིཛ་དེ་འདྲའི་གི་བསླབ། གང་ལྟར་དེ་ཐབས་ཤེས་བྱས་བྱས་ཨ་ནི་ཉིན་རེ་ཉིན་རེའི་མི་ཚེ་ནང་ལོགས་ལ་ཡ་ཨ་ནི་གོ་སྐབས་ཟིན་བྱས་ཁོ་དྲན་པར་བྱས་བྱས་ད་ནི་དེ་འཕྲལ་ལ་གང་འདུག་སྒོམ་ལ་སྦྱར་ཟེར་བྱས་བྱས་འདུག་སེ་བྱས་ནས་ནི་བསླབ་ཡས་བྱས་འདུག་སེ་ཨ་ནི་བདུན་ཕྲག་བརྒྱད་པ་ལ་ཡ་integrated practice དེ་བསླབ། ཨ་ནི་དེ་ནས་མ་ཨ་ནི་ད་ཁོ་ཚོ་བདུན་ཕྲག་གཉིས་པ་ནས་བཟུང་ནས་ཆོས་ཐུན་ཡར་ཚོགས་པ་དང་ཅེག་ཨིན་ཟེར་གྱི་ཡོད་རེད། ཅེག་ཨིན་ལབ་དུས་སྐབས་ལ་ད་བདུན་ཕྲག་སྔ་མ་དེ་ནང་ལོགས་ཡ་སྒོམ་ཅིག་སྦྱངས། བདུན་ཕྲག་དེའི་རིང་ག་སྒོམ་བརྒྱབ་པ་རེད་བ། སྒོམ་བརྒྱབ་པ་དེ་གི་ཨ་ནི་ཚོར་སྣང་ག་རེ་བྱུང་ཟེར་ནས་དགེ་རྒན་དེ་ལ་སྐད་བཤད་བྱས་ཆུ་ཚོད་ཕྱེད་ཀ་མན་ཅིག་ཅེག་ཨིན་རེད། ང་དེ་འདྲ་དེ་འདྲ་བྱུང་། དེ་འདྲ་དེ་འདྲ་བྱུང་། ག་རེ་བྱེད་འདི་ག་རེ་ཆགས་དེར་འདི་ག་དང་པོ་ངས་ལ་ཅེག་ཨིན་བྱེད་དགོས་རེད། ད་བདུན་ཕྲག་དང་པོ་ལ་ད་ཅེག་ཨིན་བྱས་ཡོད་མ་རེད་བ། ད་བདུན་ཕྲག་གཉིས་པ་ནས་བཟུང་ནས་ཐོག་མ་ཡར་ཚོགས་པ་ད་ཅེག་ཨིན་ཅིག་བྱས། ཨ་ནི་ཡང་ན་བརྗོད་བྱ་གསར་པ་དེ་མར་བསླབ། ཨ་ནི་འདི་ནས་སྒོམ་གྱི་དམིགས་རྣམ་སྐར་མ་45བསྐྱངས། ཨ་ནི་འདི་ནས་ཡང་ཁོ་ཨེག་སར་སའིཛ་གི་དེ་བྱས་བྱས་འདུག་སེ་བྱས་བྱས་བདུན་ཕྲག་བརྒྱད་གྲུབ་ཀྱི་ཡོད་རེད། ད་འདུག་སེ་བྱས་འགྲོ་ནས་ད་འདི་བསླབ་མཁན་ཅིག་དགོས་རེད་བ། ད་བསླབ་མཁན་འདི་ནི་ཐོག་མར་ད་ལྟ་ངས་ནང་ཆོས་རྒྱུས་ཡག་པོ་ཡོད་དེ་ཉིད་སེམས་ཁམས་རིག་པའི་ཐོག་ལ་ཡ་ཚད་མཐོ་པོ་ཡོད་དེ་ཉིད་དེ་འདྲའི་གི་མི་12དེ་བྱེད་མཁན་ང་རང་རང་གིས་བསླབ་པ་རེད། ད་འདུམ་བདེ་པོ་བྱས་བྱས་བདུན་ཕྲག་ག་ད་ཞག་མ་གསུམ་གསུམ་བྱས་པ་ཞིག་ཐེངས་མ་གཉིས་བསྐྱལ་བྱས་བསླབ། ད་ལྷག་པར་དུ་ད་ནི་འདི་ནུབ་ཕྱོགས་ཀྱི་ཐབས་ཤེས་ཨེག་སར་སའིཛ་དེ་ཚོ་རེད་དེ་ང་ལ་ཞེ་དྲག་རྒྱུས་ཡོད་མ་རེད། ད་མི་གཞན་དག་གི་རྩ་ནས་བསླབ་ཀྱི་ཡོད་རེད་བ། ད་དེའི་གཞུག་གུ་ལ་ཡ་ཨ་ནི་དགེ་རྒན་ཊེ་རེ་ནིང་ཐེངས་མ་གཉིས་བྱས་བྱས་མི་100ལྷག་ཙམ་ཞིག་ཊེ་རེ་ནིང་སྤྲད་ཡོད་རེད། ད་དེ་ཊེ་རེ་ནིང་དེ་བདུན་ཕྲག་ཟླ་བ་དྲུག་ཙམ་ཞིག་འགོར་གྱི་ཡོད་རེད། ག་རུ་འགོར་གྱི་ཡོད་རེད། གང་ཡིན་ཟེར་ན་འདི་ཟླ་བ་དྲུག་ཉི་མ་རྟག་པར་ད་སྦྱང་དགོས་མ་རེད་བ། གང་ཡིན་ཟེར་ན་དམིགས་ཡུལ་དེ་གང་ཡིན་ཟེར་ན། དང་པོ་ནས་སྒོམ་རྒྱག་མཁན་རྐྱང་རྐྱང་ཅིག་མ་དགོས་བྱས། དང་པོ་ནས་སྒོམ་རྒྱག་མ་མྱོང་མཁན་ཡིན་ནའི་ཟླ་བ་དྲུག་རིང་ག་ལ་འདི་སྒོམ་བརྒྱབ་བཞག་པས་ན། ཁོ་ཉམས་མྱོང་ཅིག་བསགས་ཀྱི་རེད་བ། དེ་དང་མཉམ་པོ་ལ་ཡ་ཚན་རིག་གི་དེ་ག་ལ་གང་འཚམ་སྦྱང་དགོས་རེད། ཀླད་པ་དང་འབྲེལ་བ་ཡོད་པ་ཅིག་ད་ནི་ཨི་མོ་ཤན་གྱི་ད་ཁ་སང་ངས་ཨི་མོ་ཤན་དེ་གའི་དེ་སྤྱན་འབུལ་ཞུས་ཡིན་པ། དེའི་ཐིའོ་རི་དང་ཨ་ནི་ཀླད་པའི་འགྲོ་སྟངས་ཀྱི་ཅིག་སྙིང་རྗེ་དང་ཨེམ་པ་ཐི་དང་དེ་གའི་དེ་འགྲོ་སྟངས་དང་ཨ་ནི་ཡང་ཅིག་སེམས་འཁྲུག་མ་འཁྲུག་གི་ཉེན་ཁ་ཡོང་སོང་ན་ཡང་ཁོ་དང་པོ་ནས་ལྟ་ཡག་གི་ཐབས་ཤེས་ཤིག་དགོས་ཀྱི་ཡོད་རེད། ད་དེ་ཚོ་དེ་དེ་གཟབ་གཟབ་བྱེད་དགོས་རེད་བ། ད་དེ་ཚོའི་ཐོག་ལ་སྟངས་འཛིན་ག་འདྲ་བྱེད་དགོས་ཡོད་མེད་དང་དེ་གའི་དེ་དེ་ག་འདྲ་ཚང་མ་མཉམ་པོ་བསླབ་བྱས་ཨ་ནི་ཟླ་བ་དྲུག་གི་ཊེ་རེ་ནིང་སྤྲད། ཨ་ནི་ཊེ་རེ་ནིང་མཉམ་པོ་ལ་ཡ་ཁོ་ཚོ་ ཆ་ཤས་གཅིག་ལ་ཡ་ད་དགེ་རྒན་འོས་སྦྱོང་བཟོ་འདྲ་བྱས་བྱས་ཁོ་ཚོ་ལག་ལེན་བསྟར་དགོས་ཀྱི་ཡོད་རེད། བསླབ་ཡག་འགོ་བཙུགས། ཨ་ནི་ཁོ་ཚོ་རེ་རེ་ལ་ཡ་དགེ་རྒན་རེ་རེ་རྩིས་སྤྲད་ནས་དགེ་རྒན་དེ་གིས་ཨ་ནི་ཕར་ཚུར་ཁ་པར་ཐོག་ནས་སྐད་ཆ་བཤད། སི་ཀའིབ་ཐོག་ནས་སྐད་ཆ་བཤད། ཨ་ནི་ཁོ་ཨ་ནི་ཚང་མ་ཚར་བའི་གཞུག་གུ་དེ་ཐེངས་མ་གཅིག་བསླབ་དགོས་ཀྱི་ཡོད་རེད། ཁོ་རང་ཚོ་རང་གི་ས་ཆ་ག་པར་ཡོད་ནས་དེ་ལ་ཐེངས་མ་གཅིག་བསླབ། དེའི་ཆ་ཤས་གཅིག་བི་ཌི་ཡོ་བརྒྱབ། ཨ་ནི་དགེ་རྒན་དེ་ལ་ཡ་བསྟན་བྱས། ཨ་ནི་དགེ་རྒན་དེ་གིས་ཨ་ནི་ད་ཁོ་བསླབ་སྟངས་ཤེས་ཀྱི་འདུག་ཟེར་ལབ་བྱས་ན། ཨ་ནི་གཞི་ནས་སར་ཊི་ཕི་ཀེ་ཊི་དེ་རག་གི་ཡོད་རེད། ད་ཀོར་སི་ཚར་བ་ཙམ་གྱིས་རག་གི་ཡོད་མ་རེད་ད། དེ་ག་རོ་མཁྲེགས་པོ་བཟོས་ཡོད་རེད། ད་ད་ལྟ་ང་ཚོ་གསར་པ་ཅིག་ཐེངས་མ་གསུམ་པ་དེ་ད་ལྟ་དེ་འགོ་བཙུགས་འགྲོ་ཡོད་རེད། ད་དེ་ད་ལྟ་སི་ཊེན་ཕོར་ཌི་ཡུ་ནི་ཝར་སི་ཊི་ཕ་གིར་ང་ཕ་གིར་ལས་ཀ་བྱེད་པའི་སྒང་ལ་དེ་ལས་ཀ་འགོ་བཙུགས་རེད་པ། ད་ད་ལྟའི་ཆ་ལ་ཡ་འདིའི་གི་སྒོམ་གི་དེ་ད་ལྟ་དམག་ནས་ཡོང་བསྡད་མཁན་གྱི་ད་ལྟ་སི་ཊེ་རེ་སི་དང་PTSD་གང་ལྟར་ཅིག་ཊོ་རོ་མ་ཡོད་བསྡད་མཁན་དེ་འདྲའི་གི་ཐོག་ནས་དཀའ་ངལ་ཤུགས་ཆེན་པོ་འཕྲད་མཁན་གྱི་ས་ཆ་དེ་འདྲའི་ནད་བཅོས་བྱེད་སའི་དེ་འདྲ་ལ་ཡ་ཐེངས་མ་ད་ལོ་གསུམ་བསླབས་ཡོད་རེད། བསླབས་ནས་ཕན་ཐོགས་བྱུང་བ་ཡིན་ཙང་ཁོ་རང་ཚོ་རང་གིས་འགྲོ་སོང་བཏང་བྱས་ད་ལྟ་གཞི་ནས་ད་ཚན་རིག་གི་ཞིབ་འཇུག་བྱས་དང་བྱེད་བཞིན་པ་རེད། ད་དེ་ནང་བཞིན་གྱི་སྨན་པ་ཚོ་ནད་པ་ཡང་སེ་ཡང་སེ་བརྟག་དཔྱད་བྱེད་དུས་ག་ལ་ཁོ་ཚོ་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་ས་རེད་བ། ད་དེ་ལ་ཡ་ཁོ་ཚོ་ག་ས་patient depersonalization་ཟེར་ཆོག་རེད། ད་གང་ལྟར་ཅིག་ནད་པའི་ཐོག་ལ་བསམ་བློ་ཤུགས་ཆེན་པོ་བཏང་དྲགས་པ་ཡིན་ན་དགའ་རོགས་ནས་སོ་སོ་མ་སྐྱིད་པ་ཡོང་གི་ཡོད་དུས་ག་ལ། ཨ་ནི་ནད་པ་དང་སོ་སོ་ཐ་དད་བྱས་ནས་ནད་པ་དེ་ཨོབ་ཇེཀ་བཟོ་འདྲ་བྱས་ཅ་ལག་འདྲ་པོ་ཞིག་གི་ཐོག་ནས་ནད་བཅོས་བྱས་བྱས། ད་ད་ཚོ་རྒྱ་གར་སྨན་པ་མང་པོ་དེ་འདྲ་རེད་འདུག་བ། ཅིག་ནད་པ་ལ་ཡ་མིའི་འདུ་ཤེས་ཞེ་དྲག་བཞག་གི་ཡོད་མ་རེད་བ། ད་དེ་ཚོ་བྱེད་དུས་ག་ལ་ཡ་ཕུགས་ནས་སྨན་པ་ཁོ་རང་རང་ལ་གནོད་ཀྱི་ཡོད་རེད་ཟེར་ལབ་ཀྱི་འདུག་བ། ཅིག་ཁོ་རང་གི་ནང་མི་སྐྱོང་སྟངས་དང་རི་ལེ་ཤན་ཤིབ་དང་བཟའ་ཚང་ཕན་ཚུན་འབྲེལ་བ་དང་མང་པོ་ཅིག་ལ་སའི་ཀོ་ལོ་ཇིའི་ཐོག་ནས་གནོད་ཀྱི་ཡོད་པ་ཅིག་མཚོན་བྱས། ད་ནི་སྨན་པ་ཨ་རི་ནང་འདྲ་བ་ཆ་བཞག་པ་ཡིན་ན་བརན་ཨའུཊ་ད་ལས་ཀའི་ཐོག་ནས་ཡིད་ཐང་ཆད་བྱས་དེ་འདྲ་བརྒྱ་ཆ་ག་རུ་མཐོ་པོ་རེད་འདུག་བ། མཐོ་པོ་ཡིན་ཙང་ད་ཁོ་ཚོ་འདི་དཀའ་ངལ་འཕྲད་ནས་དེ་ཐབས་ལམ་ག་རེ་འདུག་ཞེས་ལབ་ཡོང་དུས་ག་ལ། ད་ཐབས་ལམ་གཅིག་འདི་ང་ཚོའི་འདི་ད་ད་ལྟ་ང་ཚོ་སི་ཊེན་ཕོར་དང་ཁོ་ཚོ་སྨན་ཁང་ཆེན་པོ་བདུན་ཙམ་ཅིག་སྐད་ཆ་བཤད་བྱས། འདི་གི་ད་འདི་བདུན་ཕྲག་བརྒྱད་འདི་ད་ཁོ་ཚོ་སྨན་པ་ཚོ་ལ་དུས་ཚོད་ཡོད་མ་རེད་བ། ད་འདི་ནས་ཚུར་དུམ་བདེ་པོ་ཅིག་སྨན་པ་རང་གི་ཆེད་དུ་ཐབས་ཤེས་ཅིག་ལེན་ཡ་མེད་འགྲོ་ཟེར་ད་ནི་གྲ་སྒྲིག་བྱེད་བཞིན་པ་ཅིག་རེད། ད་འདི་འདྲའི་གི་ཐོག་ནས་གང་ལྟར་ད་དངོས་གཞི་ཚན་རིག་གི་ཐོག་ནས་སྙིང་རྗེ་ཏོག་ཙམ་ཆེན་པོ་ཡོད་མཁན་ཚོ་སྙིང་རྗེ་བློ་ཇི་ཙམ་སྐྱེ་ཐུབ་པ་ཡིན་ན་དེའི་ཚོད་ཀྱི་སི་ཊེ་རེ་སི་ཉུང་བ་དང་དེ་འདྲ་ཡོད་པ་ཅིག་ད་ལྟ་ཁོ་དཔེ་དེང་སང་ཚན་རིག་གི་ཐོག་ནས་གྲུབ་དོན་ཤུགས་ཆེན་པོ་ཐོན་གྱི་ཡོད་རེད། ད་སྐྱབས་མགོན་རིན་པོ་ཆེ་ཡང་སེ་བཀའ་གནང་གི་འདུག་བ། བདེ་སྐྱིད་དངོས་གནས་དྲང་གནས་དགོས་ན་རྩ་བ་དེ་སྙིང་རྗེ་རེད། བདེ་སྐྱིད་ཀྱི་རྩ་བ་སྙིང་རྗེ་རེད། ད་དེ་དེང་སང་ཚན་རིག་གི་ཐོག་ནས་རྦད་ཞེ་པོ་ཅིག་ད་དེ་དོན་དག་དཔེ་ཆེན་པོ་ཡོད་རེད། ད་ཡིན་ནའི་ཚན་རིག་པ་ཚོ་སྙིང་རྗེ་ག་འདྲས་ཡར་རྒྱས་གཏང་དགོས་རེད་ཟེར་ལབ་ན་ཁོང་ཚོ་ག་གེ་ལབ་ཡ་ཡོད་མ་རེད་བ། ད་དེ་ལ་ཡང་ནང་པ་རོགས་པ་དགོས་ཀྱི་ཡོད་རེད་བ། ད་སྙིང་རྗེ་རང་གི་ཐོག་ནས་བདེ་སྡུག་ལ་ཡང་རང་གི་བདེ་བ་ལ་ཕན་ཐོགས་ཆེན་པོ་ཡོད་པ་དེ་ད་ཚན་རིག་གི་ཐོག་ནས་དེང་སང་ཁྱབ་ཆེན་པོ་ཡོད་རེད། ད་སྙིང་རྗེ་གི་ཐོག་ནས་སྙིང་རྗེ་ཁོ་ཚོ་དེ་དང་པོ་ཡ་མཚན་དགོས་རེད། དེ་སྙིང་རྗེ་དེ་དངོས་གནས་དྲང་གནས་བྱེད་ཀྱི་ན་སི་ཊེ་རེ་སི་མང་ཡོང་དགོས་རེད་བ། སྙིང་རྗེ་སྐྱེ་ཡོང་དུས་ག་ལ་གཞན་སྡུག་བསྔལ་ལ་ཡང་བསམ་བཏང་གི་ཡོད་དུས་ག་ལ་ནི་གཞན་སྡུག་བསྔལ་བསམ་བཏང་དུས་སྡུག་བསྔལ་བསམ་བཏང་དུས་ག་ལ་སོ་སོ་ལ་སི་ཊེ་རེ་སི་ཆེ་ཡོང་དགོས་རེད་བ། དེ་ག་རེ་བྱས་ནས་སྙིང་རྗེ་སྐྱེས་པའི་རྐྱེན་གྱིས་བདེ་སྐྱིད་ཡོང་གི་ཡོད་རེད། ལབ་དུས་ད་ཁོ་ཚོ་དེ་ཧོན་ཐོག་གི་དེ་པེ་ར་ཌོག་སི་འདྲ་པོ་ཆགས་ཀྱི་ཡོད་རེད་བ། ད་དེ་ང་ཚོའི་ད་ལྟ་འདི་སྤྱོད་འཇུག་ནང་ལ་འདུག་ཨ། མི་གེ་ནི་སྙིང་རྗེ་སྒོམ་ནས་ག་རེ་ཡོད་རེད། སྡུག་བསྔལ་སྣོན་པ་ཡོང་གི་འདུག་སྡུག་བསྔལ་སྣོན་པའི་ག་རེ་བྱས་ནས་ལེན་དགོས་རེད་ཟེར་བྱས། དེ་རྒྱལ་སྲས་ཆེན་པོ་ཞི་བ་ལྷས་དྲི་བ་བཏང་གནང་འདུག་ཨ། དེའི་ལན་དེ་ལ་ཡ་ད་སྙིང་རྗེ་དེ་ནི་སྡུག་བསྔལ་སྣོན་པའི་ཙམ་མ་རེད། སྡུག་བསྔལ་སྣོན་པའི་རེད་ད་རེད་དེ་ཡིན་ནའི་སྡུག་བསྔལ་སྣོན་པའི་དེ་སྙིང་སྟོབས་ལྡན་པའི་ཐོག་ནས་ལེན་པ་ཡིན་དུས་ག་ལ། རང་གི་སྡུག་བསྔལ་མྱོང་བ་དང་གཞན་གྱི་སྡུག་བསྔལ་ཆེད་དུ་གཉེར་ནས་སྙིང་རྗེ་སྒོམ་པ་གཉིས་ལ་ཁྱད་པར་ཞེ་པོ་ཅིག་ཡོད་རེད་གསུངས་འདུག་ཨ། ད་དེ་ཚོ་དེ་ཡང་ཁོ་གནད་འགག་རེད་ཤག་ད་དེང་སང་ཚན་རིག་གི་ཐོག་ནས་གང་ལྟར་འདི་དོན་དག་གསལ་པོ་ཡོང་གི་ཡོད་རེད། ད་ཁོ་ཚོ་དང་པོ་ཐོན་ཧོན་ཐོག་གི་ཡོད་རེད་བ། ད་སྔོན་མ་ད་ཚན་རིག་པ་མཁས་པ་ཅིག་གིས་དུས་དེབ་ཅིག་ནང་ལོགས་ལ་པེ་པར་བྲིས་བྱས་པེ་པར་དེ་གི་སེན་ཊེན་སི་པེ་ར་གྷ་རབ་དང་པོའི་ནང་ལོགས་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་བདེ་སྐྱིད་ཀྱི་རྩ་བ་སྙིང་རྗེ་རེད་གསུང་གི་ཡོད་རེད། ད་གཞི་ནས་འདི་དོན་དག་རྙེད་ཀྱི་འདུག་ཟེར་ཅིག་བྲིས་བཞག What the Dalai Lama says is right. We have the proof. འདུག་ད་དེ་དེང་སང་ཚན་རིག་གི་ཐོག་ནས་སྙིང་རྗེ་འདི་ག་འདྲ་ཏོག་ཙམ་བློ་སྦྱང་ཐུབ་པ་ཡིན་ན་ཏན་ཏན་ཁྱད་པར་ཡོད་པ་ཅིག་མང་པོ་ཧ་གོ་གི་འདུག་ཨ། དེ་ག་འདི་ཧ་གོ་བའི་རྒྱུ་མཚན་ཅིག་དེ་གང་ཟེར་ན་རང་དོན་ཁོག་བཅུག་འདི་དཀའ་ངལ་མང་པོ་ཅིག་གི་གཞི་ཡིན་པ་ཅིག་ཁོ་ཚོ་རོབ་ཙམ་ཧ་གོ་གི་ཡོད་རེད་ད། དེ་ག་འདྲ་སེལ་ཕི་ཤི་ནེ་སི་དེ། ག་འདྲ་སེལ་ཕི་སེན་ཊར་ནེ་སི་དེ་སྤྱིར་བཏང་ཅིག་སྡུག་བསྔལ་ཅིག་མྱངས་དཀའ་ངལ་ཅིག་འཕྲད་པའི་སྐབས་ལ་ཡ་རང་གཅིག་པོ་བསམ་སྟངས་དེ་ཡིན་ན་བུ་ཚ་དོག་པོ་ཞེ་པོ་བྱུང་གི་ཡོད་ཟེར་བ། ཁོ་ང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 ་མ་ཨ་ནི་དཀའ་ངལ་འཕྲད་པའི་སྐབས་ལ་ད་ང་ག་རེ་ང་ལ་ཆག་སྒོ་དེ་འདྲ་ག་རེ་བྱས་ནས་བྱུང་བ་ཡིན་ན་བསམ་ཟེར་ང་ལ་ཟེར་བྱས། ང་དེ་ཆེན་པོ་ཞེ་པོ་ཆགས་དགོས་རེད་བ། ད་སྙིང་རྗེའི་བློ་གཏད་ཡོད་དེ་ཉིད་དེ་དཀའ་ངལ་འཕྲད་པ་ཡིན་ནའི་ཡ་ད་དེ་ཁོ་གཞན་དག་ཚོ་ལ་ཡོང་གི་ཡོད་རེད་ཟེར་སོ་སོ་གཅིག་པོ་ཟེར་གི་དེ་གཅིག་བསམ་བློ་མེད་དུས་ག་ལ་བློ་དེ་གུ་ཡངས་ཡོད་ས་རེད་བ། ད་དེ་འདྲའི་གི་ཐོག་ནས་དེང་སང་ཚན་རིག་གི་ཐོག་ནས་ད་ག་འདྲ་ཅིག་དོན་དག་གསལ་པོ་ཐོན་ཡོང་དུས་ག་ལ་ཨ་ནི་གཞི་ནས་ད་ཁོ་ད་འོ་ན་འདི་འདྲ་ཡིན་ན་ཨ་ནི་སྙིང་རྗེ། ད་དྲི་བ་ཅིག་སླེབས་ཡོང་གི་རེད། ཨ་ནི་སྙིང་རྗེ་ཟེར་མཁན་དེ་ཁོ་འགའ་ཤས་ལ་ཡོད་པ་དང་འགའ་ཤས་ལ་མེད་པ་དེ་ཁོ་ད་ཅིག་ཇི་ནེ་ཊིག་དང་དེ་འདྲའི་གི་ཐོག་ནས་རེད། ཞེ་དྲག་ཞེ་དྲག་བཟོ་ཡ་ཡོད་མ་རེད་བ། ཡོད་རེད་པས་སྐད་ཆ་ཅིག་ཡང་ནི་གལ་ཏེ་སྙིང་རྗེ་དེ་འདྲའི་ཕན་ཐོགས་པོ་ཡོད་ན་ནི་ཁོ་ཡར་ཆེད་དུ་གཉེར་ནས་ཡར་རྒྱས་གཏང་རྒྱུ་ཡོད་རེད་པས་དྲི་བ་དེ་སླེབས་ཡོང་གི་རེད་བ། ད་ཡར་རྒྱས་གཏང་རྒྱུ་ཡོད་པ་དེ། ཨ་ནི་ག་འདྲ་དེང་སང་སྙིང་རྗེའི་སྒོམ་རྒྱབ་བྱས་དེ་ཚོ་ལ་ཡ་རི་སར་ཆི་བྱེད་མཁན་མང་པོ་ཡོད་རེད་བ། ད་རི་སར་ཆི་བྱེད་མཁན་གྱི་ཐོག་ནས་ཨ་ནི་གནས་ཚུལ་མང་པོ་ཧ་གོ་གི་ཡོད་རེད། ད་འདི་ང་ཚོས་དེ་བསླབ་བཞག་པ་འདི་ནས་སའེན་ཊི་ཕིག་པེ་པར་གསུམ་ཐོན་ཚར་རེད། བསླབ་ས་དེ་གའི་དེ་ལ་དཔྱད་པ་བྱས་བྱས་དེའི་ཐོག་ནས་ཕན་ཐོགས་ག་འདྲ་ཡོང་གི་ཡོད་མ་ཡོད་དང་ཨ་ནི་མྱོང་ཚོར་སྟངས་འཛིན་བྱས་ལ་ཡ་སྙིང་རྗེ་བློ་སྦྱངས་བྱས་ཕན་ཐོགས་ཞེ་པོ་བྱུང་གི་འདུག་བ། ད་དུས་ཚོད་དེ་རིམ་པས་རིམ་པས་ཐོན་ཡོང་དུས་ག་ལ་ཨ་ནི་མའིན་ཌ་ཕུལ་ནེ་སི་ཁྱབ་གདལ་ཆེན་པོ་ཕྱིན་པ་ནང་བཞིན་གྱི་ད་རིམ་པས་སྙིང་རྗེ་དེ་ཡ་ཁྱབ་གདལ་ཆེན་པོ་འགྲོ་གི་ཡོད་རེད། འགྲོ་གི་ཡོད་པ་ཡིན་ཙང་དེང་སང་ཕྱིས་སུ་ས་ཆ་མང་པོ་ཅིག་ལ་ཡ་mindfulness and compassion མཉམ་པོ་འཁྱེར་ཡོང་གི་རེད། ཅིག་མེ་ཌི་ཊེ་ཤན་ལ་mindfulness and compassion ད་དེ་གཉིས་མཉམ་པོ་འཁྱེར་ཡོང་བྱས་མའིན་ཌ་ཕུལ་ནེ་སི་གཅིག་པོ་མ་བཞག་པ་བྱས། ཨ་ནི་སྙིང་རྗེ་གིས་གཅིག་པོ་མ་བཞག་པ་བྱས་mindfulness and compassion ད་དེང་སང་པའི་སྒོམ་གྱི་ཕན་པ་ཅིག་སྐད་གྲགས་ཆེ་ཤོས་རེད་པ་དེ་ལ་ཡ་ད་དེ་གཉིས་ཟུང་འབྲེལ་དུ་བརྩི་དགོས་རེད། དེ་གཉིས་ཟུང་འབྲེལ་བརྩི་གི་ཡོད་དུས་ག་ལ་ད་སྙིང་རྗེ་དེ་གྱིས་དེ་སྒང་ལ་སླེབས་སོང་ན་ནི་ང་རང་ཚོའི་བོད་བརྒྱུད་ནང་བསྟན་ཡོད་པ་དེ་གྱིས་དེ་ན་ཞེ་པོ་ཅིག་བཤད་པ་ཕྱུག་པོ་རེད་བ། ད་བློ་སྦྱོང་དང་ལམ་རིམ་དང་ལྷག་པར་དུ་རྗེ་རིན་པོ་ཆེ་གིས་སྙིང་རྗེའི་སྐོར་ལ་དཔྱད་པ་གནང་བཞག་པ་དེ་གྱིས་དེ་དཔེ་ཅིག་དབུ་མ་རབ་དགོངས་པ་རབ་གསལ་སྒང་ལ་ཡོད་བཞག་པ་དེ་གྱིས་དེ་དཔེ་གཞུང་རྒྱས་པོ་ཡོད་མ་རེད་དེ་ཞེ་པོ་ཅིག་བློ་སྐྱེད་པའི་སྙིང་དོན་རང་ཕིག་ན་འདུག་བ། ཨ་ནི་རྒྱལ་བ་རྒོད་ཚང་པའི་སྙིང་རྗེའི་ཁྲིད་དེ་གྱིས་དེ་སྙིང་རྗེ་པོ་ཞེ་པོ་ཅིག་འདུག་ཨ་ནི་ད་ནི་བློ་སྦྱོང་རྒྱལ་སྲས་ནང་ལོགས་ལ། སྙིང་རྗེའི་ཁྲིད་སྙིང་རྗེ་པོ་དེ་འདྲ་ཡོད་རེད། ཅིག་འཐད་པར་སྒྲུབ་པ་དང་སྙིང་རྗེ་སྒོམ་པ་ཟེར་ལབ་བྱས། དེ་ཚོ་རེད་དེ་སྙིང་རྗེ་པོ་འདུག་བ། ད་དེ་ཚོ་དེ་ཁོ་ལེན་ས་མང་པོ་ཡོད་རེད། ད་འོ་ད་ངས་དེ་འོ་དེ་ཞུ་ན་བསམ་སོང་། ད་དེ་གཞན། ད་ད་ལྟ་སང་ཉིན་གནངས་ཉིན་དགེ་བཤེས་བློ་བཟང་བསྟན་འཛིན་ནེ་གི་ལགས་ཕེབས་ཀྱི་རེད། དགེ་བཤེས་བློ་བཟང་བསྟན་འཛིན་ནེ་གི་ལགས་ཁོ་རང་གིས་ཡང་སྙིང་རྗེའི་སྐོར་དེ་བློ་སྦྱོང་གཙོ་བོ་བཞག་བྱས་ཅིག་བཟོས་གནང་ཡོད། ད་དེ་ཚོའི་སྐོར་གསལ་བཤད་གནང་གི་རེད་བ། ཨ་ནི་དགེ་བཤེས་ལགས་དེ་ཡང་ཕན་པ་སློབ་ཕྲུག་ཚོ་ལ་ཡང་ཅིག་དཀའ་ངལ་ཡོད་དེ་ཉིན་ད་ནི་དེ་གསོས་ཕྲུག་ཉར་དེ་ཉིན་དེ་འདྲའི་ཐོག་ལ་ཡང་བེད་སྤྱོད་བྱས་བཞག་པའི་གྲུབ་འབྲས་དེ་འདྲ་དང་། ཨ་ནི་སློབ་གྲྭ་རང་གི་སློབ་ཕྲུག་ཡུ་ནི་ཝར་སི་ཊི་སློབ་ཕྲུག་ལ་བསླབས་ནས་དེའི་ཐོག་ནས་ཡང་བརྟག་དཔྱད་བྱས་པའི་གྲུབ་འབྲས་ག་རེ་ཐོན་མ་ཐོན་དེ་འདྲའི་པེ་པར་གང་ལ་གང་འཚམ་ཐོན་ཡོད་རེད། འདི་ཚོ་བྲིས་ཏེ་གསུང་གི་རེད་བ། ད་ནི་དེ་སང་ཉིན་གནངས་ཉིན་གོ་སྐབས་ཡོང་གི་རེད། ད་བི་ཤེས་དགེ་བཤེས་ལགས་དེའི་ཐོག་ལ་ཡང་ཏོག་ཙམ་རྒྱས་པ་གསུང་མདོག་ཁ་པོ་རེད། དེ་ཚོ་ག་ད་ངས་དེ་རྒྱབ་ལྗོངས་ཀྱི་དེ་སྤྱིར་བཏང་ཡང་སྙིང་རྗེའི་སྒོམ་དེ་བྱམས་པ་དང་མཉམ་པོ་འགྲོ་གི་ཡོད་རེད། ད་loving kindness དང་སྙིང་རྗེ་གཉིས་པོ་དེ་མཉམ་པོ་འགྲོ། ཨ་ནི་loving kindness དང་སྙིང་རྗེ་དེ་ང་རང་ཚོས་དབྱེ་འབྱེད་བཏང་སྟངས་བྱས་པ་ཡིན་ན་ཨ་ནི་ཁོ་ཅིག་ཁ་ཕར་ལ་ཚུར་ལོག་ར་ཅིག་རེད་དོ། བདེ་བ་འདོད་པའི་བསམ་བཏང་ཡོང་དུས་ག་ལ་ད་ཡང་ཡིད་འོང་གི་བྱམས་པ་ཟེར་དེ་གནས་ཚུལ་ཁ་ཁ་རེད་ཤག་ཡིད་འོང་གི་བྱམས་པ་ཟེར་ལབ་དུས་ག་ལ་ཡང་གནས་ཚུལ་ཁ་ཁ་ཅིག་དེ་དེ་ལ་ཡང་བྱམས་པའི་ཐ་སྙད་བྱས་བཞག་པ་མ་གཏོགས་རྒྱ་གཞུང་རང་ནང་ལོགས་ལ་ཡང་བྱམས་པའི་ཐ་སྙད་བྱས་མི་འདུག་ཡིད་དུ་འོང་བའི་བློ་ཟེར་གྱི་མ་གཏོགས། ད་ང་རང་ཚོའི་ཁྲིད་ཡིག་ནང་ལོགས་ལ་ཡང་ཡིད་འོང་གི་བྱམས་པ་ཟེར་ལབ་ཀྱི་འདུག་བ། གཞན་བྱམས་པ་དེ་ཁོ་བདེ་བ་འདོད་པའི་བློ་སྒང་ལ་བཞག་བཞག་ན་ཡག་ཤོས་རེད་ཤག་བྱམས་པ་དང་སྙིང་རྗེ་གཉིས་པོ་དེ་ཁོ་ཐེག་པ་དམན་པའི་གནས་བརྟན་སྡེ་པའི་བཤད་སྟངས་དང་གཅིག་པ་ཆགས་འགྲོ་གི་རེད་བ། གཞན་ཡིད་འོང་གི་བྱམས་པ་ཟེར་ལབ་དུས་དེ་ལ་བྱམས་པའི་ཐ་སྙད་བྱས། ཨ་ནི་མི་དགེ་འོག་གི་བྱམས་པ་དང་སྙིང་རྗེའི་བྱམས་པ་དེ་ཡང་སྐད་ཆ་ཁ་ཁ་བཤད་དགོས་དུས་གང་ལ་འཁྲུག་ཡས་ཉེན་ཁ་འདུག་བ། ད་དེ་རྒྱ་གཞུང་ནང་ལོགས་ལ་ཡང་ཡིད་འོང་གི་བྱམས་པ་གསུངས་མི་འདུག་ཡིད་དུ་འོང་བའི་བློ། སེམས་ཅན་ཡིད་དུ་འོང་བ་མཐོང་བའི་བློ། དེ་ད་དེ་སྒོམ་རིམ་ནང་ལོགས་ལ་གསལ་པོ་འདུག་བ། ཡིད་འོང་གི་བློ་དེ་གི་སྐོར་དེ། དེ་ད་ང་ཚོའི་བོད་པའི་ཁྲིད་ཡིག་དེ་ཚོ་ལམ་རིམ་ཁྲིད་ཡིག་དེ་ཚོ་ནང་ལ་ཡིད་འོང་གི་བྱམས་པ་གསུང་གི་འདུག་བ། གཞན་བྱམས་པ་དང་སྙིང་རྗེ་གཉིས་པོ་དེ་ཁ་ཕར་ལོག་ཚུར་ལོག་བཞག་བཞག་པས་ན་ཡག་པོ་རེད་ཤག་ད་ནི་འདི་རྗེ་གུང་ཐང་ཚང་ཡིན་པ་ཡོད་ཅིག་གསུང་གི་ནང་ལོགས་ལ་ཡ། བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་གཉིས་པོ་དེ་ག་འདྲ་དངོས་ཤུགས་རེད། སྙིང་རྗེ་ཆེན་པོ་དངོས་སུ་སྐྱེས་སོང་ན་བྱམས་པ་ཆེན་པོ་ཤུགས་ལ་སྐྱེ་ཡོང་གི་རེད། བྱམས་པ་ཆེན་པོ་དངོས་སུ་སྐྱེས་ཡོད་ན་སྙིང་རྗེ་ཆེན་པོ་ཤུགས་ལ་སྐྱེ་ཡོང་གི་རེད་གསུངས་འདུག་བ། ད་ད་ནི་འདི་ད་དེ་ཚོ་ག་རེ་ཡིན་ནའི་མེད་ནའི། ད་སྙིང་རྗེ་འདི་མཁྱེན་དགོས་ཡ་ཅིག་རྒྱུ་མཚན་གཅིག་ག་རེ་ཡོད་རེད་ཟེར་ལབ་ན། གནད་འགག་འདི་ང་ཚོའི་ནང་པའི་སྲོལ་རྒྱུན་ནང་ལོགས་ལ་ཡ་སྙིང་རྗེ་ཆེན་པོ་བསླབ་པའི་སྙིང་རྗེ་བསླབ་པའི་སྐབས་ལ་ཡ་སྙིང་རྗེ་ཆེན་པོ་བསླབ་དགོས་རེད་བ། རེད་བ། སྙིང་རྗེ་དཀྱུས་མ་དེ་ད་ཡོད། ང་ཚོ་ཚང་མ་ལ་རང་ཆས་སུ་ཡོད་རེད་བ། སྙིང་རྗེ་དཀྱུས་མ་དེ་སྦྱང་དགོས་ཡ་ཟེར་མཁན་ཡོད་མ་རེད་བ། རེད་བ། སྙིང་རྗེ་དཀྱུས་མ་དེ་སྦྱང་དགོས་ཡ་ཟེར་མ་ད་འདི་འདྲའི་སྐབས་ལ་དྲི་བ་ཡོང་གི་འདུག་བ། ཕྱི་རྒྱལ་འདི་འདྲའི་ནི་སྙིང་རྗེ་རང་ཆས་སུ་ཡོད་རེད་བ། བཅོམ་ལྡན་འདས་སྐྱབས་མགོན་རིན་པོ་ཆེ་ག་དུས་ནས་འགྲོ་བ་མིའི་རྩ་བའི་རང་བཞིན་སྙིང་རྗེ་ཅན་རེད་ཟེར་གྱི་ཡོད་རེད། སྙིང་རྗེ་རང་ཆས་སུ་ཡོད་ན་སྙིང་རྗེ་ག་རེ་བྱས་ནས་སྦྱང་དགོས་རེད། ད་དེ་ལ་གཉིས་ཡོད་རེད། གཅིག་འདི་རྒྱུ་མཚན་འདི། སྙིང་རྗེ་སྦྱང་དགོས་ཡ་དེ་སྙིང་རྗེ་ད་རང་ཆས་སུ་ཡོད་རེད་དེ། ང་རང་ཚོ་རང་ཆས་སུ་ཡོད་པའི་སྙིང་རྗེ་དེ་མི་ཉུང་ཉུང་ཅིག་ལ་མ་གཏོགས་བེད་སྤྱོད་བྱེད་ཀྱི་ཡོད་མ་རེད་བ། རེད་བ། རང་གི་གཉེན་དང་ཉེ་དུ་ཆུང་ཆུང་ཁོར་ཡུག་ཆུང་ཆུང་ཅིག་ནང་ལ་མ་གཏོགས་བེད་སྤྱོད་བྱེད་ཀྱི་ཡོད་མ་རེད། ད་དེ་ལས་རྒྱ་བསྐྱེད་ནས་རེད་བ། ཨ་ནི་སྙིང་རྗེ་སྐྱེ་དགོས་ན་ད་དེ་བློ་སྦྱངས་ན་མ་གཏོགས་ཡོང་གི་མ་རེད། གཅིག་བྱས་བློ་སྦྱང་དགོས་ཡ་གི་རྒྱུ་མཚན་གཅིག་དེ། ད་གཅིག་དེ་དུས་རྒྱུན་དུ་ང་རང་ཚོ་སྙིང་རྗེ་དེ་ཕྱིའི་རྐྱེན་གྱིས་འཕྲད་ན་མ་གཏོགས་ཡོང་གི་ཡོད་མ་རེད་བ། ད་གཅིག་པར་ཁོང་ཁྲོ་དང་གཅིག་པ་རེད་བ། ཁོང་ཁྲོ་དེ་ཕྱིའི་རྐྱེན་གྱིས་འཕྲད་ཡོང་དུས་ཁོང་ཁྲོ་ལ་ཟ་ཡོང་གི་རེད། ཕྱིའི་རྐྱེན་གྱིས་འཕྲད་ཡོང་དུས་ག་ལ་སྙིང་རྗེ་སྐྱེ་ཡོང་གི་རེད་མ་གཏོགས། ད་སྙིང་རྗེ་དེ་ང་ཚོའི་རྩ་བའི་ཀུན་སློང་ལ་འཁྱེར་ཐུབ་ཀྱི་ཡོད་མ་རེད་བ། ད་སྙིང་རྗེ་དེ་རྩ་བའི་ཀུན་སློང་ལ་འཁྱེར་བ་ཡིན་ན། ཨ་ནི་བྱ་སྤྱོད་གང་དང་གང་བྱས་པས་ནས་གཞན་ཕན་གྱི་རང་བཞིན་སླེབས་ཡོང་གི་རེད་བ། ད་སྙིང་རྗེ་དེ་རྩ་བའི་ཀུན་སློང་ལ་འཁྱེར་ཡ་ལ་ཡང་བློ་སྦྱངས་ན་མ་གཏོགས་ཡོད་མ་རེད་བ། ད་དེ་ད་བློ་སྦྱང་དགོས་པའི་རྒྱུ་མཚན་ལྟེ་བ་ཅིག་གཉིས་སླེབས་ཡོང་གི་འདུག་བསམ་གྱི་འདུག་ངས་དེ། གཅིག་སྙིང་རྗེ་དེ་རྩ་བའི་ཀུན་སློང་ལ་འཁྱེར་མོ་ཊི་ཝེ་ཤན་གྱི་ཆ་ཤས་འགྲོ་ཡ་གི་ཐབས་ལམ་གཅིག་དང་། ཨ་ནི་སྙིང་རྗེ་དེ་ཁོར་ཡུག་ཆུང་ཆུང་མ་ཡིན་པ་ཁོར་ཡུག་རྒྱ་བསྐྱེད་ནས་སྐྱེ་ཐུབ་ཡ་དེ་གཉིས་གཉིས་དེ་ཀུན་སློང་སྦྱངས་ན་མ་གཏོགས་ཡོང་གི་ཡོད་མ་རེད་པ། ད་རྩ་བའི་སྙིང་རྗེ་སྦྱངས་ཟེར་ལབ་ན་སྙིང་རྗེ་ཕྱི་ལོགས་ནས་ཡོང་དགོས་ཡ་ཟེར་ཡོད་མ་རེད། སྙིང་རྗེ་ཡོད་པ་རེད་པ། ང་ཚོའི་རྒྱུད་ལ་སྙིང་རྗེ་ཡོད་པ་རེད། ད་དེ་ནང་བཞིན་ད་ལྟ་དེ་ཆོས་མེད་ཀྱི་སྤྱི་ཚོགས་ལ་ཡང་ཆོས་དང་མ་འབྲེལ་བའི་སྤྱི་ཚོགས་ནང་ལ་སྙིང་རྗེ་བསླབ་པའི་སྐབས་ལ་ང་ཚོ་ཡང་སྙིང་རྗེ་ཆེན་པོ་བསླབ་ཀྱི་ཡོད་མ་རེད་ད། རེད་བ། སྙིང་རྗེ་ཆེན་པོ་དེ་ཡང་བྱང་ཆུབ་སེམས་སྒྲུབ་པའི་ཆ་རྐྱེན་ལ་ཡང་བསླབ་ཀྱི་ཡོད་རེད་བ། ད་ནི་ང་རང་ཚོའི་ཅིག་ལམ་རིམ་དང་བློ་སྦྱོང་དང་དེ་ཚོའི་ནང་ལོགས་སྙིང་རྗེ་ཆེན་པོ་སྒོམ་པའི་སྐབས་ལ་སྙིང་རྗེ་ཆེན་པོ་སྙིང་རྗེ་ཆེན་པོ་དེ་སྙིང་རྗེ་ཁོ་རང་གི་དོན་དག་ལ་སྒོམ་གྱི་ཡོད་མ་རེད་བ། སྙིང་རྗེ་ཆེན་པོ་དེ་བྱང་ཆུབ་སེམས་སྐྱེད་པའི་ཆ་རྐྱེན་ལ་ཆ་ཤས་ལ་སྒོམ་གྱི་ཡོད་རེད་མ་གཏོགས། ད་ད་ལྟ་དེ་ཚོའི་ནང་ལོགས་ལ་བྱང་ཆུབ་སེམས་ཀྱི་ཇུས་གཏོགས་ཁོ་རང་ཡོད་མ་རེད། ད་ལྟ་དེང་རབས་ཀྱི་དེ་ནང་ལ་ཁྲིད་ཡོང་དུས་སྐབས་བྱང་ཆུབ་སེམས་སྐད་ཆ་གཡས་གཡོན་ལ་ཡོད་སྐོར་ཡོད་མ་རེད་ད། ད་དེ་ཁོ་སྙིང་རྗེ་རང་དེ་བྱས་ནས་སྙིང་རྗེ་དེ་འགྲོ་བ་མིའི་རྩ་བའི་རང་བཞིན་གྱི་ཁྱད་ཆོས་ཡིན་པ་དང་ཆ་ཤས་ཡོད་པ་བྱས། ད་ཁོ་ནུས་པ་རྩལ་དུ་བཏོན་པ་ཡིན་ན་དེ་སོ་སོ་ལ་ཕན་གྱི་ཡོད་པ་ཅིག་དང་སོ་སོའི་མི་ཚེ་སྐྱིད་པ་དང་གཉེན་ཉེ་དུ་གི་འབྲེལ་བ་བཟང་བ་དང་རེད་བ། ཨ་ནི་གཞན་ཕན་བྱེད་ཡས་ཀྱི་བློ་ཤུགས་ཆེ་ཡོང་བ་དང་ད་འདི་འདྲའི་ཅིག་གི་དམིགས་ཡུལ་བཞག་བྱས་དེ་བྱེད་ཀྱི་ཡོད་རེད་བ། ད་དེ་ཚོ་ཡང་དམིགས་ཡུལ་དང་དེ་སྐབས་ཐོབ་དེ་ཁག་ཁག་ཡིན་པ་དེ་ངོས་འཛིན་གནང་ཐུབ་ན་ཡག་པོ་ཡོད་རེད། གཞན་ཡང་དེ་ཅིག་འདུག་ཟེར་བྱས་ནི་སྙིང་རྗེ་སྒོམ་ཡོང་དུས་ག་ལ་ག་ལ་གང་འཚམ་ནས་སྙིང་རྗེ་ཆེན་པོ་སྐྱེས་པ་རེད་ཟེར་ལབ་ན་ད་མ་རེད་བ། ད་དེ་སྙིང་རྗེ་ཆེན་པོ་སྐྱེས་པ་ལ་ཁོ་སྐད་ཆ་ཁག་ཁག་རེད་བ། ད་དེ་ཚོ་འདྲ་དེ་མཁྱེན་པ་ཡིན་ན་དེ་ཡང་རྒྱབ་ལྗོངས་ཀྱི་གནས་ཚུལ་དེ་རེད། ལགས་སོ། ད་བྱས་ན་དེ་བཞག་གནང་། ད་དེ་བཀའ་འདྲི་གནང་ཡ་ཡོད་ན། འདི་རིན་པོ་ཆེ་ཅིག་འདུག་བྱམས་པ་དང་ལྷག་པར་སྙིང་རྗེའི་སྐོར་ལ་གནང་ཐུགས་རྗེ་ཆེ་ཞུ་ཡིན། ཨ་ནི་ངས་བཀའ་འདྲི་ཞུ་ཡས་ཅིག་ལ་ད་ད་ལྟ་ང་ཚོ་སྤྱི་བཏང་ནང་ཆོས་ནས་གསུང་སྟངས་ཡིན་ན་རེད། ད་རེས་དགེ་བཤེས་ལགས་ཀྱིས་དེ་CCT ཁོངས་གཏོགས་ཀྱི་ཀམ་པེ་ཤན་གསུང་སྟངས་དེ་གཉིས་ཀ་ཐོག་ལ་ད་ང་ཚོ་ནམ་རྒྱུན་ནས་སྙིང་རྗེ་ཟེར་དེ་དམིགས་པ་དེ་གཞན་ཅིག་ལ་དམིགས་བྱས་ནས་ད་སྙིང་རྗེ་གཙོ་འདོན་བྱས་དེ་འདྲ་ཞིག་གསུང་གི་ཡོད་རེད་བ། ད་ལྟ་དགེ་བཤེས་ལགས་ཀྱིས་ད་ནམ་རྒྱུན་self compassion ཟེར་ཞིག་གསུང་གི་འདུག་བ། བྱས་ཙང་དེ་ག་རེ་ཞུ་དང་ང་རང་སྤྱི་བཏང་དེ་འདྲ་ཞིག་བྱུང་སོང་། ན་ནིང་དེ་ཝེར་ཇི་ནི་ཡ་དང་ཝིས་ཀོན་སིན་དེ་བ་སློབ་གྲྭ་དེ་འདྲ་ལ་གཏམ་བཤད་ཚར་ནས་དྲི་བ་དྲིས་ལན་བྱེད་པའི་སྐབས་ལ་ད་ད་ལྟ་ནུབ་ཕྱོགས་ནང་ལོགས་ལ་ཅིག་anxiety depression ག་རེ་ལབ་དགོས་ཡིན་ན་སོ་སོ་དཔེ་ཡིད་མུག་པའི་དཀའ་ངལ་དེ་འདྲའི་ཐོག་ནས་རང་ཤི་རྒྱག་མཁན་མང་པོ་ཞིག་བྱུང་གི་ཡོད་རེད། ལགས་རེད་ལགས་རེད། དེ་ཚོའི་ཐོག་ལ་ད་ཅིག་ཐབས་ལམ་འདྲ་བོ་ཅིག་ག་རེ་ཡོད། ད་ང་ཚོས་ཅིག་རང་གཅེས་འཛིན་དང་ཡང་ཅིག་སོ་སོ་སོ་སྤྱི་བཏང་ཆེ་མཐོང་བཞག་པ་དེ་ཚོ་ཁྱད་པར་ཕྱེ་ནས་ཅིག་བཤད་ཁ་བྱས་ཡིན་ཏེ་གང་ཅི་མཐའ་མ་དེ་ལ་ཁོ་ཚོས་ངས་ད་ལྟ་self compassion ཞིག་ཤེས་ཀྱི་ཡོད་མེད་ད་ང་རང་གིས་ཧ་གོ་མ། ཁོ་ཚོས་དེ་འདྲ་ཞིག་གོ་འགྲོ་གི་འདུག་འོ་ད་དེ་ཡག་པོ་ཞེ་པོ་ཅིག་འདུག་དེ་ཕན་པོ་ཞེ་པོ་ཅིག་འདུག་དེ་འདྲ་ཟེར་གི་འདུག་བྱས་ཙང་ད་ལྟ་ད་ང་ཚོ་ད་ལྟ་སྤྱི་བཏང་ཡོན་ཏན་ཐམས་ཅད་ཀྱི་འབྱུང་ཁུངས་དེ་གཞན་གཅེས་འཛིན་བྱས། ལགས་རེད། ཨ་ནི་རང་གཅེས་འཛིན་དེ་རྒུད་པ་ཀུན་གྱི་སྒོ་ཡིན་ཟེར་ཅིག་གསུང་གི་ཡོད་རེད། འདི་ཐེག་པ་ཆེན་པོའི་བློ་སྦྱོང་གཞི་བཞག་མ་ཡིན་པའི་སྤྱི་བཏང་ནས་ཅིག་སོ་སོ་མི་ཚེ་གཅིག་གི་ཉམས་ལེན་དང་བྱེད་སྒོ་རྣམ་གསུམ་ནང་ལ་མར་འཁྱེར་ཡོང་ན་ཡང་རང་གཅེས་འཛིན་འདི་གི་དཀའ་ངལ་འདི་གི་འོག་ནས་ད་མང་པོ་ཞེ་པོ་ཅིག་ཐ་ན་དཔེར་ན་ད་མི་མཐུན་པའི་རྒྱུ་ལས་བྱུང་བ་རེད་རང་ད་ཞུས་ན་འགྲིག་གི་ཡོད་ན། དཔེར་ན་སོ་སོ་རང་ཤི་རྒྱག་ཡ་དེ་ཡང་མདོར་བསྡུས་ན་ཅིག་རང་གཅེས་འཛིན་ཆེ་དྲགས་ནས་ཨ་ནི་འདིའི་ཐོག་ནས་ཡོང་བསྡད་ཡ་འདྲ་བོ་ཞིག་གི་དེ་འདྲ་ཞིག་ཚོར་གི་འདུག་དེ་འདྲ་ཡིན་དུས་ད་ད་ལྟ་བྱས་ཙང་self compassion ལབ་ཡ་དེ་ཅིག་ག་འདྲའི་འདྲ་བོ་ཅིག་ལ་གསུང་གི་ཡོད་ཡིན་ན། རང་གཅེས་འཛིན་དང་རང་དང་འབྲེལ་བ་ཅིག་ཆགས་ཀྱི་ཡོད་ཡིན་ན་ཡང་མིན་ན་ག་འདྲས་བྱས་ན་དེ་ཞུ་སྙིང་འདོད་སོང་། ཐུགས་རྗེ་གནང་། ད་ལྟའི་བཀའ་འདྲི་གནང་བ་ཐུགས་རྗེ་ཆེ། དེ་འདི་གནད་འགག་ཞེ་པོ་ཅིག་རེད། ད་ལྟ་རིན་པོ་ཆེ་དེ་ཉམས་མྱོང་ཅིག་བྱུང་འདུག་དེ་ཡག་པོ་ཞེ་པོ་བྱུང་བ་རེད། དེ་ཁ་སང་དེ་ཚོའི་རིགས་དེ་ང་ཚོ་འཁྲུལ་གཞི་སྐྱེ་ཡ་གི་ཉེན་ཁ་ཞེ་པོ་ཅིག་འདུག་ དཔེར་ན་ང་ཚོ་བློ་སྦྱོང་ནང་ལོགས་ཆ་བཞག་པ་ཡིན་ན། རང་གཅེས་འཛིན་དེ་རྒུད་པ་ཀུན་གྱི་གཞི་ཡིན། གཞན་གཅེས་འཛིན་དེ་ཡོན་ཏན་ཀུན་གྱི་སྒོ་རེད། ཨ་ནི་རང་གཅེས་འཛིན་དང་ཨ་ནི་བདག་འཛིན་གཉིས་པོ་དེ་རྦད་དེ་ནི་གང་ལྟར་ག་རེ་ཟ། ག་རེ་ཟ་ཐ་སྙད་བརྗོད་པ་དེ་བློ་སྦྱོང་ནང་ལོགས་ལ་ཡ། གང་ལྟར་ཅིག་ད་བདུད་གཉིས་ཀྱི་བཟོ་འདྲ་ཅིག་གང་ལྟར་ང་ཚོ་ཕུང་བར་བྱེད་མཁན་གྱི་གང་ལྟར་བདུད་གཉིས་གྲོགས་པོ་གྲོགས་བྱེད་བྱས་བྱས་ཨ་ནི་ཕུང་གི་རེད་ཟེར་ཅིག་ད་གསུང་ཤུགས་ཆེན་པོ་ཡོད་རེད་བ། ད་དེ་ཚོ་རེད་དེ་ཕྱོགས་གཅིག་ལ་ཡོད་པ་རེད། ཡང་ཚུར་སྣང་ངོ་དེ་ད་ལྟ་ཚན་རིག་གི་ཐོག་ནས་ད་སྨན་གྱི་བརྟག་དཔྱད་བྱས་པའི་སྐབས་ལ་ཡ་སེལཕ་ཀམ་པེ་ཤན་མེད་མཁན་དེ་གི་དེ་ཡ་གང་ལྟར་སེམས་མ་སྐྱིད་པ་དང་ན་ཚ་ཤུགས་ཆེན་པོ་ཡོང་ཡས་ཀྱི་གཞི་ཅིག་ཏན་ཏན་ཆགས་ཀྱི་ཡོད་པ་ཅིག་མངོན་གསལ་དོད་པོ་མཐོང་གི་ཡོད་རེད། ད་ས་མཚམས་འདྲ་པོ་དེ་སེལཕ་ཀམ་པེ་ཤན་རང་རང་ལ་བརྩེ་བ་དང་རང་གཅེས་འཛིན་གཉིས་ཀྱི་མཚམས་འདྲ་པོ་དེ་ཅིག་དབྱེ་འབྱེད་བཏང་དགོས་རེད་བ། གང་ལྟར་དེ། ད་དེ་བྱེད་དུས་ག་ལ། ད་ནི་སེལཕ་ཆེ་རི་ཤིང་ཟེར་ང་ཚོ་དབྱིན་ཇི་ནང་བསྒྱུར་དུས་ག་ལ་རང་གཅེས་འཛིན་དང་སེལཕ་ཆེ་རི་ཤིང་། ཨ་ནི་གཞན་གཅེས་འཛིན་དེ་ cherishing of others' welfare ལབ་བསྡད་དགོས་རེད་བ། ད་ཆེ་རི་ཤིང་ཟེར་སེལཕ་ཆེ་རི་ཤིང་ཟེར་དེ་ཚིག་དེ། རང་གཅེས་འཛིན་ཟེར་ང་རང་ཚོའི་གོ་སྟངས་ཀྱི་དེ་ཏག་ཏག་བསྡད་ཀྱི་མེད་མི་ཤེས། གལ་སྲིད་སེལཕ་ཆེ་རི་ཤིང་དེ་སེལཕ་ཀམ་པེ་ཤན་གྱི་ཐོག་ནས་བསམ་བློ་བཏང་པ་ན་སེལཕ་ཆེ་རི་ཤིང་དེ་དགོས་ཉེན་བཟོ་འདྲ་ཞིག་འདུག་བ། ད་ཁོ་ཚོ་མང་པོ་ཅིག་དཀའ་ངལ་འཕྲད་ཡ་དེ་རང་གིས་རང་ལ་བརྩེ་བ་མ་བཏང་བྱས་དཀའ་ངལ་འཕྲད་ཀྱི་ཡོད་རེད་བ། ད་དེ་དུས་ཚོད་དེ་རྙོག་དྲ་ཚ་པོ་རེད་ཤག་ད་ཡིན་ན་དུས་རྒྱུན་ངས་ག་འདྲ་དབྱེ་འབྱེད་བཏང་གི་ཡོད་ཟེར་ལབ་ན། སེལཕ་ཀམ་པེ་ཤན་དེ་རང་གིས་རང་ལ་བརྩེ་བ་ཡིན་པ་ཁ་ཤས་ཅིག་ལ་ཡ་རང་གིས་རང་ལ་དམ་འཛིན་ཆེན་པོ་ཡོད་མ་རེད། སེལཕ་སེན་ཊར་ཌི་ནེས་རང་གཅེས་འཛིན་གྱི་བློ་དེ་ལ་ཡ་རང་ཉིད་ཁོ་ན་མ་གཏོགས། གཞན་དག་ལ་ས་ཆ་གང་ཡང་ཡོད་མ་རེད། རང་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 ང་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 ཟེར་གྱི་མ་གཏོགས་གཞན་དག་ལ་ས་ཆ་གང་ཡང་ཡོད་མ་རེད། དེ་མེད་པ་ཡིན་ཙང་ཁོ་དཀའ་ངལ་ཅིག་འཕྲད་པའི་སྐབས་ལ་ཡ་ཨོ་ད་ང་ཐབས་སྡུག་ང་ཆག་སྒོ་ཟེར་བྱས་ཚང་མ་ང་སྒང་ལ་བབས་ཀྱི་ཡོད་རེད། ད་རང་ལ་བརྩེ་བ་ཡོད་དེ་ཡིན་དེ། བརྩེ་བ་ད་བརྩེ་བ་ངོ་མ་ཡོད་དེ་ཡིན་ད་སེལཕ་ཀམ་པེ་ཤན་ཟེར་གྱི་རེད་བ། ད་བརྩེ་བ་དོན་ལྡན་གྱི་རང་ལ་བརྩེ་བ་ཡོད་དེ་ཡིན་དེ། ང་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 ཟེར་དམ་པ་འཛིན་པ་ཤུགས་ཆེན་པོ་མེད་པ་ཡིན་ཙང་ཨ་ནི་ཁོ་ལ་ཡ་རང་རང་ལ་བརྩེ་བ་ཆེ་བའི་ས་ཁོངས་དེ་ནང་ལོགས་ལ་ཡ་གཞན་ཤོང་ས་གི་ས་ཆ་ཞིག་བཞག་བཞག་ཡོད་རེད། གཞན་ཤོང་ས་གི་ས་ཆ་ཞིག་བཞག་བཞག་ཡོད་པ་ཡིན་ཙང་ཁོ་ཆག་སྒོ་མྱོང་གི་འཕྲད་པའི་སྐབས་ལམ་སང་ཨའོ་ང་སྡུག་ང་ང་ང་ཟེར་ལབ་གི་མ་རེད། ད་སོ་སོ་དེ་སོ་སོའི་ཉམས་མྱོང་དེ་གཞན་གྱི་ཉམས་མྱོང་དང་འབྲེལ་བ་ཡོད་པ་ཅིག་དང་གཞན་ལས་དེ་འདྲ་ཡོང་གི་ཡོད་པ་ཅིག་ལམ་སང་བློར་འཆར་ཐུབ་ཀྱི་རེད། དེ་ཙང་དེ་ད་དེ་ཡིན་ཙང་ད་ལྟ་སེལཕ་ཀམ་པེ་ཤན་ཡོད་མཁན་དེ་ལ་ཡ་སེལཕ་པི་ཊི་ཡོང་གི་ཡོད་མ་རེད། ད་སེལཕ་པི་ཊི་ལབ་དུས་ག་ལ་ཆག་སྒོ་བྱུང་བའི་སྒང་ལ་ཨ་ད་ང་ཐབས་སྡུག་ད་ང་དེ་འདྲའི་ཅི་བྱེད་ང་ལས་ངན་བསགས་པ་ང་ང་ང་ལབ་དུས་ད་དཔེ་སོ་སོ་སོ་མ་ནེམ་ཡ་ད་དེ་སེལཕ་པི་ཊི་ཟེར་དེ་རེད་བ། ད་རང་གཅེས་འཛིན་རང་གཅེས་འཛིན་དམ་པོ་ཡོད་ན་སེལཕ་པི་ཊི་སླེབས་ཡོང་གི་རེད། དཀའ་ངལ་འཕྲད་པའི་སྐབས་ལ་ཡང་ན་སེལཕ་པི་ཊི་སླེབས་ཀྱི་རེད། ཡང་ན་ནི་ལན་ལན་ཐམས་ཅད་གཞན་ལ་ཡང་ཁ་སྐྱེལ། ད་ཁོས་འགྲིག་མ་སོང་། ཁོ་དྲང་པོ་བྱས་མ་སོང་། ཁོས་ཅི་བྱས་མ་སོང་། ཡང་ན་ངན་ཁག་དེ་གཞན་དག་ཅིག་ལ་བཀོལ། པའི་ཁ་དེ་ཕར་ཕྱི་ལོགས་ལོག་བྱས། དམག་དང་མ་སོ་ནས་བརྒྱབ། ཡང་ན་ཁ་དེ་སོ་སོའི་སྒང་ལོག་བྱས། ད་ང་སྡུག་ག་ང་སྐྱོ་བ་ང་ཐབས་སྡུག་ག་ང་ལས་ངན་བསགས་འདྲ་འདྲ་འདྲ་མ་སོ་སོ་མ་ནེམ་བྱས། ད་འདི་སེལཕ་པི་ཊི་རེད་བ། སེལཕ་པི་ཊི་དང་སེལཕ་ཌི་ན་ཡལ་བྱས། ད་ངར་འཛིན་དམ་པོ་ཤུགས་ཆེན་པོ་ཞེ་དྲག་རང་མེད་དེ་ཉན་དེ་རང་གིས་རང་ལ་བརྩེ་བ་ཡོད་པ་གང་ཤེས་ཤིག་ལ། ཨ་ནི་ཡང་དཀའ་ངལ་འཕྲད་པའི་སྐབས་ལ་ཡ་སེལཕ་པི་ཊི་མ་བྱས་པ་བྱས། ལམ་སང་གཞན་ལ་ཡ་ཁ་ལོག་ནས་བྷི་ལེམ་གས་མ་བྱས་པ། ད་དེ་ཡོང་གི་དུས་ག་ལ་སེལཕ་ཀམ་པེ་ཤན་དེ་ཅིག་བེ་ལེན་སི་འདྲ་པོ་ཅིག་དགོས་ས་རེད། ཅིག་མཐའ་ལ་མ་ལྷུང་བ་ཅིག་ད་འདི་ད་གལ་ཆེ་ཤོས་དེ་རང་དང་གཞན་མཚུངས་པ། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་མཉམ་པ་ཡིན་པ་ཅིག་དང་། ཨ་ནི་རང་གི་དཔེར་ན་ཆ་བཞག་པ་ན། ད་ཕན་པ་ཡོད། ཨ་འུ་ཚོ་གི་མང་ཆེ་ག་ད་བཟའ་ཚང་དང་ཁྱིམ་དེ་བཟའ་མི་དང་དེ་འདྲ་ཡོད་དེ་ཉག་ཉག་རེད་བ། སོ་སོའི་བདེ་སྡུག་དེ་གཞན་ལ་རག་ལས་ཀྱི་ཡོད་པ་ཅིག་དང་། ཨ་ནི་སོ་སོ་ཡག་པོ་ལྟ་རྟོག་ཡག་པོ་མ་བྱས་པ་ན་སོ་སོ་མ་སྐྱིད་པ་ཡོང་བའི་རྐྱེན་གྱིས་སོ་སོ་ལ་བརྟེན་བསྡད་མཁན་གྱི་མི་དེ་ཚོ་ལ་དཀའ་ངལ་འཕྲད་ཀྱི་ཡོད་པ་དེ་ཚོ་གནས་ཚུལ་ཤེས་ཡོང་པ་ཡིན་ན། རང་གིས་རང་ལ་བརྩེ་བ་དེ་རང་གཅིག་པོ་གི་དོན་དག་མ་རེད་བ། དཔེར་ན་པཱ་ལགས་ཨ་མ་ལགས་བརྗོད་ན། པཱ་ལགས་ཨ་མ་ལགས་དེ་ཁོ་རང་ཚོ་ཚགས་ཚུད་པོ་མ་བྱུང་བ་ན་སྤུ་གུ་མྱངས་འགྲོ་རེད་བ། ད་རང་གི་བདེ་དོན་བདེ་སྐྱིད་དེ་རང་ཁོ་ནའི་ཆེད་དུ་མ་ཡིན་པ་གཞན་བཅས་དེ་ནང་འབྲེལ་བ་ཡོད་པའི་གནས་ཚུལ་དེ་གི་ད་གོ་བས་ན། ཨ་ནི་དེ་འདྲའི་གི་ཐོག་ནས་སེལཕ་ཀམ་པེ་ཤན་དེ་ཏན་ཏན་བསླབ་རྒྱུ་ཡོད་རེད། གང་ལྟར་སེལཕ་ཀམ་པེ་ཤན་དེ་ད་ཐོག་མར་ང་ཚོ་ཧོབ་ཏེ་གོ་དུས་ག་ལ་ཡ། དེ་སེལཕ་ཀམ་པེ་ཤན་དེ་ད་རང་གཅེས་འཛིན་བཟོ་འདྲ་བསམ་སྟངས་གོ་གི་འདུག་བ། ད་ཡིན་ནའི་ཞིབ་ཚགས་དཔྱད་པ་བྱས་ཡོང་དུས་ག་ལ་སེལཕ་ཀམ་པེ་ཤན་དེ་ཏན་ཏན་དགོས་ཉེན་ཅིག་རེད་ཤག་སེལཕ་ཀམ་པེ་ཤན་མེད་པས་ན་ད་ལྟ་སེལཕ་ཀམ་པེ་ཤན་དེ་ང་ཚོ་ངེས་འབྱུང་འདྲ་པོ་ཆགས་དགོས་རེད། ད་ནི་རྗེ་རིན་པོ་ཆེས་གསུངས་ཡོད་པ། རང་སྡུག་བསྔལ་བ་ལ་མི་བཟོད་པའི་བློ་སྐྱེ་གི་མི་འདུག་ན་གཞན་སྡུག་བསྔལ་བ་ལ་མི་བཟོད་པའི་བློ་སྐྱེ་སའི་གཞི་ཁོ་རང་ཡོད་མ་རེད་ཟེར་ཏེ། ད་དེ་ང་ཚོ་ངེས་འབྱུང་ལ་སྦྱར་གི་ཡོད་རེད་བ། ད་ངེས་འབྱུང་ལ་སྦྱར་གི་ཡོད་རེད་དེ་ཡིན་ནའི་སེལཕ་ཀོམ་པེ་ཤན་ལ་སྦྱར་བ་ཡིན་ན་ཏག་ཏག་བསྡད་ཀྱི་འདུག་བ། སོ་སོའི་སྡུག་བསྔལ་ལ་ཡང་བརྩེ་གདུང་བྱས་བྱས་དེ་སེལ་ཡག་ཐབས་ཤེས་བྱེད་མཁན་གྱི་མི་ཅིག་མེད་ན་ཨ་ནི་གཞན་སྡུག་བསྔལ་མནར་བ་ལ་ཡང་ནི་ག་འདྲས་བྱེད་ཐུབ་ཀྱི་རེད། ད་ཁོ་ཁ་ཐུག་རང་ད་ཅིག་ཏོག་ཙམ་ཏོག་ཙམ་བྱེད་ཐུབ་ཀྱི་རེད། ད་རྒྱུན་བསྐྱངས་ནས་བྱེད་ཐུབ་མ་རེད་བ། དེ་ཚ་སེལཕ་ཀོམ་པེ་ཤན་ཟེར་དེ་ཏོག་ཙམ་འདི་རེད་ཤག་ག་ད་ཅིག་སོ་སོས་སོ་སོ་ལ་ཡ་ལྟ་སྟངས་དང་སོ་སོས་སོ་སོ་ལ་ཡ་སྐྱོང་སྟངས་དེ་ལ་ཡ་ཚད་དང་ལྡན་པ་ཅིག་དེ་འདྲའི་ཅིག་དགོས་ཀྱི་ཡོད། ད་ག་ད་ཅིག་བེ་ལེན་སི་ཅིག་དེ་འདྲའི་ཅིག་གི་ཐོག་ནས་དགོངས་པ་བཞེས་པ་ཡིན་ན་དེ་ཏན་ཏན་དགོས་ཉེན་ཅིག་རེད་ཤག་གང་ཡིན་ཟེར་ན་ཅིག་མི་དེ་གཤིས་ཀ་ལྷོད་པ་དང་བློ་ལྷོད་པ་དང་ཅིག་སྣང་བ་སྐྱིད་པ་དང་དེ་འདྲ་ཅིག་ཡོད་ན་གུ་ཡངས་རབ་ཅིག་ཡོད་ན་དེའི་ཚོད་ཀྱིས་གཞན་ལ་བརྩེ་བ་བྱེད་ཡས་ཀྱི་ལས་སླ་ཡོད་རེད། གཞན་གྱིས་སོ་སོ་ལ་འབྲེལ་བ་བྱེད་ཡས་ཀྱི་ལས་སླ་ཡོད་རེད་བ། ད་དེ་ཚོ་སེལཕ་ཀོམ་པེ་ཤན་ཟེར་ན་ངས་འདི་འདྲའི་ཅིག་བསམ་བཏང་གི། གཞན་དང་པོ་ཧོབ་ཏེ་གོ་དུས་ག་ལ་སེལཕ་ཀོམ་པེ་ཤན་འདི་རྙོག་དྲ་ཚ་པོ་འདུག་བ། དེ་ག་ནི་ལྷག་པར་དུ་ནང་པའི་དགེ་སློང་འགའ་ཤས་ཀྱིས་ད་སེལཕ་ཀོམ་པེ་ཤན་འདི་ད་ཕྱི་རྒྱལ་ཁོ་རང་ཚོས་བཟོས་ཡོད་རེད་མ་གཏོགས་སེལཕ་ཀོམ་པེ་ཤན་འདི་ཡོང་ཡ་ཡོད་མ་རེད། མ་གཞི་སྙིང་རྗེ་ཟེར་ལབ་དུས་ག་ལ་གཞན་ལ་ཡ་མེད་པའི་བརྩེ་བ་བློ་ལ་སྙིང་རྗེ་ཟེར་གྱི་ཡོད་རེད་མ་གཏོགས་སོ་སོ་སོ་ལ་ཡ་མེད་པ་དེ་འདྲའི་གི་དགག་པ་རྒྱག་མཁན་ཡོང་གི་འདུག་བ། ད་ཧོབ་ཏེ་བལྟས་པས་ན་འདི་བདེན་པ་རེད། ག་ཚོད་སྙིང་རྗེའི་ངོ་བོ་ཁོ་རང་གཞན་སྡུག་བསྔལ་བ་ལ་དམིགས་པའི། གཞན་སྡུག་བསྔལ་བ་ལ་དམིགས་ནས་བྲལ་འདོད་ཀྱི་བློ་ཟེར་ལབ་དགོས་རེད་བ། ད་ཡིན་ནའི་རང་གིས་རང་ལ་བརྩེ་བ་ཅི་ལྟར་ཆོག་གི་རེད་བ། གང་ཟེར་ན་ང་ཚོའི་འཕགས་བསྟོད་ནང་ལོགས་ལ་ཡ་བདག་འདྲ་རང་ལ་བརྩེ་བ་དེས་ཀྱང་ཁྱོད་ཐུགས་སྙིང་རྗེའི་ཆར་མི་ཕོད་ཟེར་བྱས་རང་གིས་རང་ལ་བརྩེ་བ་ཅིག་བཞག་གི་ཡོད་རེད། ད་ནུབ་ཕྱོགས་འདི་སྤྱི་ཚོགས་ཀྱི་འགྲོ་སྟངས་ཀྱི་ཐོག་ནས་འདི་དཀའ་ངལ་ཆེན་པོ་ཞེ་པོ་རེད་ཤག་ད་ནུབ་ཕྱོགས་གཅིག་པོ་རེད་མི་འདུག་འདི་ད་ལྟ་སེལཕ་ཀོམ་པེ་ཤན་གྱི་ཐོག་ལ་རི་སར་ཆི་བྱེད་མཁན་གཅིག་གིས་ཐའི་ལེན་བྱས། ཐའེ་ཝན་བྱས། སའུ་ཐི་ཀོ་རི་ཡ་བྱས། ཨ་རི་བྱས། འདི་གའི་སྤྱི་ཚོགས་ཤིག་བསྡུར་ཡོད་རེད། སེལཕ་ཀོམ་པེ་ཤན་ཐོག་ལ་སེལཕ་ཀོམ་པེ་ཤན་གྱི་ཅིག་ཚད་རབ་ཅིག་བཟོས། འདི་གའི་དེ་ཚད་འཇལ་ཡོང་དུས་ག་ལ། ཨ་རི་དང་ཐའེ་ཝན་དང་སའུ་ཐི་ཀོ་རི་ཡ་བར་དུ་ལ་ཞེ་དྲག་ཞེ་དྲག་ཁྱད་པར་མི་འདུག་བ། ད་གཞན་སའུ་ཐི་ཀོ་རི་ཡ་དང་ཐའེ་ཝན་གཉིས་དེ་ཤར་ཕྱོགས་ཀྱི་མི་རིགས་རེད་བ། ཐའི་ལེན་དེ་ཞེ་དྲག་དྲག་ག་འདུག་བ། ད་དེ་མི་ཚོ་སྐད་ཆ་བཤད་པ་ད། འདི་ཤར་ཕྱོགས་ནུབ་ཕྱོགས་སྐད་ཆ་རེད་མི་འདུག་ད་ཕལ་ཆེར་གཅིག་བྱས་ན་གཅིག་དཔལ་འབྱོར་ཡར་རྒྱས་ཕྱིན་མ་ཕྱིན་གྱི་སྤྱི་ཚོགས་ཀྱི་ཁྱད་པར་ཡིན་ན་ཟེར། ད་ག་ད་ཐའེ་ཝན་དང་སའུ་ཐི་ཀོ་རི་ཡ་བརྩིས་ནས་ཐའི་ལེན་དཔལ་འབྱོར་སྐྱོ་གི་རེད་བ། ད་ད་ལྟ་དཔྱད་པ་བྱེད་མཁན་མོ་རང་གི་གྲུབ་དོན་གཅིག་ལ་ཡ་ཚོད་དཔག་བྱས་བྱས་དེ་ཕལ་ཆེར་ཐའི་ལེན་ལ་ཡ་ནང་ཆོས་ཤུགས་ཆེན་པོ་ཡོད་ཙང་ནང་ཆོས་ཀྱི་མེད་འགྲོ་ཟེར་བྲིས་ཤག་ནང་ཆོས་ཀྱི་ཤུགས་རྐྱེན་གྱི་ཐོག་ནས་མེད་འགྲོ། ད་དེ་རང་ད་ཡིན་མིན་མི་ཤེས། ད་གང་ལྟར་དེ་འདྲའི་གི་ཁྱད་པར་ཐོན་གི་འདུག་ཙང་ནུབ་ཕྱོགས་གཅིག་པོ་རེད་མི་འདུག་ད་ལྷག་པར་དུ་དེང་སང་གི་སྤྱི་ཚོགས་ཡོད་དུས་དཔེར་ན་ཇ་པན་ཅིག་ད་དཀའ་ངལ་ཞེ་པོ་ཅིག་རེད་པ། ད་ཇ་པན་ད་རང་བཞིན་ཡང་ཡང་གཞོན་པའི་ནང་ལོགས་ལ་ཡ་ཕོན་ཆེན་པོ་རེད་པ། ཕོན་ཆེན་པོ་ཡིན་པ་ཙམ་དུ་མ་ཟད་པའི་གཞོན་པ་དེ་ཚོ་རེད་དེ་ཁོ་ཚོ་ག་རེ་ཟ་གཅིག་ཟེར་གི་འདུག་ཐ་སྙད་ཅིག་ཡོད་རེད། སྤུ་གུ་སློབ་གྲྭ་འགྲོ་མཁན་སློབ་གྲྭ་ཐོན་མ་ཐོན་དེ་འདྲས་ཨ་ནི་ཡིད་མུག་བྱས་ཁང་པའི་ཕྱི་ལོགས་རྩ་ནས་མ་ཐོན་མཁན་དེ་འདྲ་ཡོད་རེད་ཟེར་གི་འདུག་ད་རྩ་ར་ནས་པས་ད་ཡིད་ཐང་ཆད་ནས་ཤི་ཡ་རང་ཤི་ཡ་མ་རྒྱབ་བྱས། ཨ་ནི་མི་དང་ཚུར་ཅིག་ལ་འབྲེལ་བ་མ་བྱས་པ་བྱས་ཕྱི་ལོགས་ཁོ་ཐོན་རོགས་ཁོ་ར་བྱེད་དགོས་མ་རེད་ཟེར་དེ་འདྲ་མང་པོ་ཡོད་རེད་ཟེར་འདུག་ད་དེ་ཚོ་དེ་དཀའ་ངལ་ཆེན་པོ་ཡོད་དེ་ཉིད་ཅེས་རོ། དེ་ཚོ་དེ་ལ་ཡ་སེལཕ་ཀོམ་པེ་ཤན་དེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་ཟེར་དེ། རིན་པོ་ཆེས་བཀའ་འདྲི་གནང་པ་དེ་ཡག་པོ་བྱུང་ཟེར་མཁན་དེ། དེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། ང་ཚོ་དེ་ཐོག་རྒྱག་ས་གཅིག་དེ་སྒང་རྒྱབ་ཀྱི་འདུག་བ། ག་ཚོད་ང་ཚོ་དེ་ང་རང་ཚོའི་སྙིང་རྗེའི་དཔེ་ཆ་དེ་ཚོའི་ནང་ལ་སེལཕ་ཀོམ་པེ་ཤན་སྐད་ཆ་ཁོ་རང་ཡོད་ཁོ་རང་མ་རེད་བ། གལ་ཏེ་བདག་གཅེས་འཛིན་ཡོད་ན་སྡུག་གི་ཁྲེལ་འཛིན་ཤར། ལགས་སོ། ཐུགས་རྗེ་གནང་། འདི་ངས་བཀའ་འདྲི་ཞུ་ཡ་གཅིག་ལ། འདི་རྒྱུ་འབྲས་མན་ངག་རྒྱུ་འབྲས་མན་ངག་བདུན་དེ་ནི་སྒོམ་པའི་རིམ་པའི་དབང་དུ་བྱས་ཡིན་ན། ནི་ཡིན་གཅིག་མིན་གཅིག་མར་ཤེས་དྲིན་དྲན་དྲིན་གཟོ་ཡོངས་ཀྱི་བྱམས་པ། ནི་དེ་ཚོའི་བང་རིམ་གཅིག་ནས་སྒོམ་དགོས་རེད་པས། ཡང་བང་རིམ་གཅིག་མ་ངེས་པ་གཅིག་ནས་སྒོམ་ན་འགྲིག་གི་ཡོད་རེད། ནི་ལྷག་པར་དུ་ནི་བྱམས་པ་དང་སྙིང་རྗེ་གཉིས་ཀ་ལ་སྒོམ་པའི་རིམ་པ་ཡོད་རེད་ཡོད་མ་རེད། ད་གིན་རྒན་ལགས་ཀྱིས་གུང་ཐང་རིན་པོ་ཆེས་ནི་དངོས་ཤུགས་ལ་གསུངས་ཡོད་རེད། བྱམས་པ་དང་སྙིང་རྗེ་གཉིས་ཀ་རེད། དངོས་ཤུགས་ལ་གསུངས་ཡོད་རེད། ལམ་རིམ་ཆེན་མོའི་ནང་ལོགས་ལ་ད་གིན་དེ་གསལ་པོ་ཟིག་དྲན་མ་སོང་ད། ཀྱི་རྒྱུ་འབྲས་མན་ངག་བདུན་གྱི་ནང་ཚན་བྱས་ནས་བྱམས་པ་དང་སྙིང་རྗེ་དང་། སྤྱིར་བཏང་གི་བྱམས་པ་དང་སྙིང་རྗེ་གཉིས་ཀ་རེད་ཅིག་སྒོམ་པའི་རིམ་པ་ཡོད་བཟོ་འདྲ་ཅིག་གསུངས་ཡོད་འདྲ་ཅིག་དེ་ཏག་ཏག་ཟིག་དྲན་མ་སོང་། ལགས་སོ། ད་ལྟ་གུང་ཐང་རིན་པོ་ཆེ་གིས་དེ་ག་བ་ཅིག་ན་གསུངས་ཡོད་ན་དེ་ཅིག་གསུངས་ཡོད་ནོ། ལགས་སོ། གུང་ཐང་ཡིན་མིན་ན་ཡོངས་འཛིན་ཡིན་མིན་ན་ད་ལྟ་ངས་གསལ་པོ་དྲན་གྱི་མི་འདུག་ད་གཅིག་བྱས་ན་ཡོངས་འཛིན་ཡེ་ཤེས་རྒྱལ་མཚན་ཡིན་ཤས་ཆེ། གང་ལྟར་དེ་འདྲས་ཅིག་ངས་ཅིག་མཐོང་སོང་སྟེ། ད་ད་ལྟ་འདི་རྒྱུ་འབྲས་མན་ངག་བདུན་གྱི་ནང་ལོགས་ལ་ཡ། མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་བྱམས་པ་ཟེར་དེ་གོ་རིམ་ངེས་པ་ཡིན་ས་རེད་ད། དེ་ངས་འདུག་གོ་སྟངས་བྱས་པས་ན་བསམ་བཏང་སྟངས་བྱས་པས་ན་གང་ཟེར་དེ་ཡིད་འོང་སྐྱེ་ཡས་ཀྱི་གཞི་བཏིང་གི་ཡོད་རེད་བ། ད་ཡིད་འོང་སྐྱེ་གི་གཞི་བཏིང་པ་ལ་ཡང་སྔོན་ལ་ཕར་ཚུར་འབྲེལ་བ་བཟོ་དགོས་རེད་བ། ད་འབྲེལ་བ་བཟོ་ཡས་དེ་གཅིག་གཉེན་དུ་བལྟ་བྱས། ད་ང་རང་ཚོས་ད་རྒྱུ་འབྲས་མན་ངག་བདུན་ནང་ལ་མ་ཟེར་ལབ་ཡོད་རེད་མ་གཏོགས་མདོ་དེ་ཚོ་ནང་ལ་ནི་ཡིན་གཅིག་མིན་གཅིག་མ་ཡིན་དགོས་ཀྱི་མི་འདུག་ད་གཉེན་གྱི་མཆོག་ཏུ་བལྟ་དགོས་འདུག་ཨ། གཉེན་གྱི་མཆོག་ཏུ་བལྟ། གཉེན་གྱི་མཆོག་ཏུ་བལྟ་བའི་གཞུག་གུ་དེ་ནི་དེའི་བཀའ་དྲིན་བསམ་བློ་བཏང་། བཀའ་དྲིན་བསམ་བློ་བཏང་བའི་གཞུག་གུ་དེ་ནི་བཀའ་དྲིན་ཕར་གསོ་ཡས་ཀྱི་བསམ་བློ་བཏང་བྱས་ནི་གཞི་ནས་ནི་ཡིད་འོང་གི་བློ་དེ་སྐྱེ་ཡོང་གི་འདུག་ཨ། ད་དེ་མ་ཤེས། ད་དྲིན་དྲན་དྲིན་གཟོ་དེ་གི་དེ་ཏག་ཏག་མཉམ་པོ་དགོས་ཀྱི་ཡོད་མེད་མི་ཤེས་ཏེ། མ་ཤེས་དང་ཡིད་འོང་གི་བློ་གཉིས་དེ་གོ་རིམ་ངེས་ཅན་བཞག་དགོས་ཀྱི་ཡོད་ས་རེད། ཡིད་འོང་གི་བློ་སྐྱེས་པ་ལ་ཡང་སྔོན་ལ་ཕར་ནང་ངོ་ལ་ཡང་འབྲེལ་བ་ཞིག་བཟོ་དགོས་རེད་བ། ད་དེ་ཕལ་ཆེར་གོ་རིམ་ངེས་པ་ཡིན་ས་རེད། ད་དྲིན་དྲན་དྲིན་གཟོ་དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་མེད་མི་ཤེས། ཡང་དེ་མ་ཤེས་ཀྱི་བློ་སྐྱེས་པས་ནས་ཁོ་སྙིང་ཉེ་པོ་ཆགས་པ་ཚར་བའི་གཞུག་གུ་དེ་ཡིད་འོང་གི་བློ་སྐྱེ་ཐུབ་ཀྱི་རེད་བ་ད། ད་བྱམས་པ་དང་སྙིང་རྗེའི་གོ་རིམ་དེ་གཅིག་སྒོམ་ཡོང་དུས་ག་ལ། གཅིག་བྱམས་པ་དང་སྙིང་རྗེ་སྒོམ་པའི་གོ་རིམ་དམིགས་བསལ་ག་ཨ་ཡོད། ད་ཚད་མེད་བཞིའི་ནང་ལོགས་བྱས་ཡོང་དུས་ག་ལ་བྱམས་པ་སྔོན་ལ་བཞག་ཡོད་རེད་བ། བྱམས་པ་སྔོན་ལ་བཞག་སྙིང་རྗེ་གཞུག་གུ་བཞག་དེ་ནས་དགའ་བ་བཞག་དེ་ནས་བཏང་སྙོམས་བཞག་གི་འདུག་བ། ད་ཡང་འདི་ཚད་མེད་འདི་བཞག་དགོས་ཡ་དེ་ཡང་ཚད་མེད་བཞི་དེ་ཁོ་རང་དངོས་གཞིའི་གཞུང་ནང་ལ་གསུང་སྟངས་བྱས་ན་ཚད་མེད་བཞི་དེ་ཞི་གནས་ཐོབ་པ་གཞི་བཞག་གི་སྐད་ཆ་རེད་འདུག་བ། དེའི་བཏང་སྙོམས་དེ་ང་རང་ཚོས་དེ་རྒྱུ་འབྲས་མན་ངག་བདུན་སྒོམ་པའི་སྐབས་ཀྱི་སྔོན་འགྲོའི་བཏང་སྙོམས་བརྗོད་པ་དེ་གཉིས་གཅིག་པ་ཡིན་ས་མ་རེད། དེ་ཚད་མེད་བཞི་ནང་གི་བཏང་སྙོམས་དེ་དང་རྒྱུ་འབྲས་མན་ངག་བདུན་གྱི་ཐོག་མར་སྔོན་འགྲོ་ལ་བཏང་སྙོམས་བཞག་ཡ་གཉིས་དེ་གཅིག་པ་བཞག་ཡ་ཡོད་ས་མ་རེད། ད་ཡིན་ནའི་ང་རང་ཚོའི་བོད་བརྒྱུད་ནང་བསྟན་ལ་ཡང་དེ་ཚད་མེད་བཞི་དངོས་གཞི་ཉམས་ལེན་བྱེད་ཡོང་དུས་ག་ལ་ཁོ་ཀུན་སློང་བཅོས་ཡས་ཀྱི་ཆ་ཤས་ལ་ཡང་བཞག་བཞག་དགོས་རེད་བ། སྨོན་ལམ་བརྒྱབ་བྱས། སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་གྱུར་ཅིག་སྡུག་བསྔལ་དང་བྲལ་བར་གྱུར་ཅིག་འདི་ཁོ་སྐྱབས་འགྲོ་བྱང་སེམས་ཚད་མེད་བཞི་ཟེར་བྱས། སྔོན་འགྲོའི་གི་ཀུན་སློང་བཅོས་ཡས་ཀྱི་ཆ་ཤས་བཞག་བཞག་དུས་ག་ལ་ད་དེ་ལ་ཡང་བཏང་སྙོམས་འདི་བཏང་སྙོམས་ཕལ་པ་དེ་བསམ་བློ་བཏང་ཆོག་གི་རེད་བ། ད་བྱམས་པ་དང་སྙིང་རྗེ་གཉིས་སྒོམ་པའི་གོ་རིམ་འདི་ད་ཕལ་ཆེར་ཡོད་ཀྱི་མ་རེད། དངོས་གཞི་སྐྱེས་པའི་སྐབས་ལ་ད་རྒྱུ་འབྲས་མན་ངག་བདུན་གྱི་ནང་ཚན་བྱམས་པ་ཟེར་ལབ་ན་ཡིད་འོང་བྱམས་པ་སྒོམ་པ་ཡིན་རེད་བ། ད་ཡིད་འོང་བྱམས་པ་དེ་ཡང་ཁོ་སྙིང་རྗེ་སྔོན་ལ་སྐྱེ་དགོས་རེད་བ། ད་བྱམས་པ་དང་སྙིང་རྗེ་ཟེར་ལབ་དུས་ག་ལ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་བློ་བཞག་ཡོང་དུས་ག་ལ་དེ་ཕལ་ཆེར་གོ་རིམ་ཡོད་ཀྱི་མ་རེད་དྲན་གྱི་འདུག་བྱམས་པ་ཆེན་པོ་ད་བྱམས་པ་ཆེན་པོ་ཟེར་དགོས་རེད། ད་བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ། སྙིང་རྗེ་ཆེན་པོ་དེ་གཉིས་ག་རེ་སྔོན་ལ་སྐྱེས་པས་ནས་གཅིག་མཉམ་པོ་སྐྱེ་ཡོང་ཉེར་ཞིག་མ་གཏོགས་ད་དངོས་སུ་ད་བློ་གཅིག་ལ་ཡང་རྣམ་པ་གཉིས་ཆགས་ཀྱི་མ་རེད་དེ། གང་ལྟར་བྱམས་པ་ཆེན་པོ་སྐྱེ་ཡོང་དུས་ག་ལ་སྙིང་རྗེ་ཆེན་པོ་ཐོབ་ཚར་བ་ཞིག་བཞག་དགོས་ཀྱི་ཡོད་ས་རེད། ད་དེ་དངོས་ཤུགས་ཡིན་པ་འདི་གུང་ཐང་ཚང་ཡིན་པ་ན་ཡོངས་འཛིན་ཡེ་ཤེས་རྒྱལ་མཚན་ཡིན་པ་ན་འདི་འདྲ་ཅིག་གི་ཁྲིད་ཅིག་ནང་ངས་མཇལ་སོང་། ཕལ་ཆེར་གཅིག་བྱས་ན་ཡོངས་འཛིན་ཡེ་ཤེས་རྒྱལ་མཚན་ཡིན་ཤས་ཆེ། ལགས་སོ། དགེ་བཤེས་ལགས། ལགས་སོ། དྲི་བ་གཅིག་ཞུ་ཆོག་པ་བྱེད། ད་ལྟ་འདི་དྲི་བ་འདི་ད་ལྟ་ཞོགས་ཀས་དང་འབྲེལ་བ་ཞིག་ནས་དྲན་པ་ཉེར་བཞག་བྱས་འདི་ནི། ད་སྙིང་རྗེ་རེད། བྱམས་པ་འདི་ཚོ་ཚང་མ་ཇི་ལྟར་ང་རང་ཚོ་གཞུང་ནས་བཤད་འདི་ཚོ་ད་ཚང་མ་ཁོ་རང་གི་ངོ་བོ་འདི་ད་ཤེས་པ་ཡིན་ཤག་ཤག་བྱས་ནས་ང་ཚོ་འདུག་སེ་ནས་འགྲོ་བསྡད་ཡོད་རེད། ད་ད་ལྟ་དེང་དུས་ཀྱི་ནང་སླེབས་ཡོང་དུས་ད་དེ་ཁོ་རང་ཡང་ངོ་བོ་དེ་ཤེས་པ་རེད་ལབ་ཡ་ཅིག་མ་རེད་ལབ་ཡ་ཅིག་དེ་འདྲས་ད་ཁས་ལེན། ད་ཚན་རིག་པ་འདྲ་བོ་ནི་ད་ལྟ་དངོས་སུ་ཤེས་པ་ཡིན་པ་ཁས་ལེན་གྱི་ཡོད་མ་རེད། ད་གཟུགས་ཅན་འདྲ་བོ་ཅིག་ཁས་ལེན་གྱི་ཡོད་རེད། ཡིན་ན་ཡང་དེ་ཁོ་བློ་ཁོ་རང་སྦྱང་ཡས་ཀྱི་ཉམས་ལེན་སྒང་ལ་མར་སྦྱར་ནས་ཁོ་བློ་སྦྱོང་སྟངས་ལ་ཁོ་རང་གི་ངོ་བོ་དེ་བཙལ་མ་འཇོག་ཅིག་ཁོ་རང་གི་བྱེད་ལས་དེ་མར་སྦྱང་ལས་དེ་ན་ཚང་མ་ལས་ཅིག་ཁོ་གཟུགས་ཅན་ཁས་ལེན་ན་རེད། གཟུགས་ཅན་ཁས་མ་ལེན་ན་གང་ལྟར་ཅིག་བློ་ལ་བློ་ཡ་མར་སྦྱང་ལས་དེ་ན་ཕན་ཐོགས་ཡོད་པ་ཅིག་ད་མངོན་སུམ་གྱི་ར་སྤྲོད་འགྲོ་ལས་དེ་བ་དེ་འདྲ་སོང་ན་ད་དགེ་བཤེས་ལགས་མཆོག་ཚན་རིག་པ་དང་དཔེར་ན་སྙིང་རྗེ་དང་དེ་ཚོ་གང་ག་ཅིག་གཟུགས་ཅན་རང་ལ་ཁས་ལེན་དེ་ཉིད་འདྲ་བ་ལྟ་བ་དེ་གང་ལས་དེ་ཉིད་འདྲ་བ་ཅིག་གིས། ད་ག་རེ་ཟེར་ཁོས་ཀྱི་སྙིང་རྗེ་དེ་ཚོ་མར་བློ་སྦྱང་ལས་དེ་ནས་ཡང་ཁོ་སེམས་ལ་འགྱུར་བ་བཏང་ཡ་ཡོད་པ་དང་དེ་འདྲའི་འདྲ་བོ་ཅིག་ནུས་པ་ཐོན་པ་དེ་མངོན་སུམ་དོད་པོ་འདྲ་བོ་རེད་དེ། ད་དེ་ཚོ་གི་ང་ཚོ་གི་དེ་ག་རེ་ཟེར་བློ་ཡི་རྣམ་གྲངས་དེ་འདྲའི་གི་སྦྱངས་ནས་བློ་དེ་ཡར་གོང་འཕེལ་འགྲོ་ཡ་ཡོད་པ་དེ་འདི་བྱས་ལས་དེ་ནི་ང་རང་ཚོ་གཞུང་ནས་གཞི་བཞག་འདྲ་བོ་ཅིག་ན་ད་སོ་སོ་གྲུབ་མཐའ་འདྲ་བོ་བཤད་ན་སེམས་དེ་ཁོ་རང་ངོ་བོ་དེ་ཤེས་པ་ལ་ཁས་ལེན་དགོས་པ་རེད། བྱས་ཙང་ད་དེ་ད་ལྟ་འདི་དྲན་པ་ཉེར་བཞག་དེ་ཚོ་སྦྱང་ཡ་གི་དེ་བློ་སྦྱོང་དེ་ཁྱབ་ཆེན་པོ་ཞིག་འགྲོ་དུས་དེ་ཚོ་གི་བློ་སྦྱང་སྟངས་དེ་ངོ་ད་སྦྱངས་ནས་ག་ལོ་ད་དྲན་པ་ཉེར་བཞག་རེད། སྙིང་རྗེ་སོགས་ཀྱི་ཅིག་ངོ་བོ་དེ་གཟུགས་ཅན་མ་ཡིན་པའི་ཤེས་པའི་ཕྱོགས་ལ་ཅིག་བློ་ཁ་ཕྱོགས་ཡ་ལ་ཅིག་དེ་ཚོ་ནུས་པ་འདྲ་བོ་ག་འདྲ་ཐོན་གྱི་ན་ག་འདྲ་དེ་ཡང་ག་འདྲ་ཡིན་ན་དེ་ཞུ་ཡིན། ལགས་ལགས། དེ་བཀའ་འདྲི་དེ་སྙིང་རྗེ་པོ་འདུག་ད་ལྟ་ཚན་རིག་པ་དེང་རབས་ཀྱི་མའིན་ཕུལ་ནེས་དང་དེ་ཚོ་ཞིབ་འཇུག་བྱེད་མཁན་དེ་ཚོ་རེད་དེ། ཡང་དྲན་པ་དང་སྙིང་རྗེ་དང་དེ་གྱད་དེ་ཁོ་རང་གཟུགས་ཅན་རེད་ཟེར་ད་ལབ་ཀྱི་མ་རེད་ད། ད་དེ་ཉམས་མྱོང་གི་བདག་ཉིད་ཡིན་པ་ཅིག་ད་ཁྱེད་ཚོས་ཁས་ལེན་གྱི་རེད། ད་ དེ་རེད་དེ། ད་ཤེས་པ་གཟུགས་ཅན་འདོད་མ་འདོད་ཟེར་མཁན་དེ་མཐར་གཏུགས་ན་ཟེར་གྱི་ཡོད་རེད་བ། ད་ཤེས་པ་དེ་གི་དེ་འགྲེལ་བཤད་རྒྱབ་བྱས་འགྲེལ་བཤད་རྒྱབ་རྒྱབ་རྒྱབ་མཐར་གཏུགས་པ་ཡིན་ན་ཨ་ནི་ཤེས་པ་དེ་གཟུགས་ཅན་གྱི་ཆོས་ཀྱི་རྣམ་འགྱུར་རེད། ཡང་ཁོ་ཤེས་པའི་ངོ་བོ་ཅིག་གཟུགས་ཅན་མ་ཡིན་པའི་ཆོས་ཅིག་ལོགས་སུ་ཡོད་རེད། ད་ཁོ་མཐར་ཐུག་གི་ཤེས་པའི་སྒང་ལ་བབས་ཀྱི་ཡོད་རེད་བ། མ་གཏོགས་ཁ་ཐུག་ཁ་ཐུག་གི་ད་ནི་དྲན་པ་དང་སྙིང་རྗེ་དང་ཅིག་མྱོང་ཚོར་དང་དེ་གྱད་དེ་མྱོང་བའི་བདག་ཉིད་ཡིན་པ་ཅིག་ཁོ་ཚོས་ཁས་ལེན་གྱི་རེད། ཁོ་དེ་ཨེགས་པི་རི་ཡན་སི་རེད་བ། Power of experience། ད་མྱོང་བའི་བདག་ཉིད་ཡིན་པ་ཅིག་ཁས་ལེན་གྱི། ད་ཁོ་ད་མྱོང་བ་དེ་གྱད་དེ་མཐར་གཏུགས་ཡོང་དུས་ག་ལ་ནི་གཟུགས་ཅན་གྱི་སྒང་ལ་བབས་ཀྱི་རེད་བབས་ཀྱི་མ་རེད། ད་དེ་ཁོ་ཡང་སྐད་ཆ་ཁ་ཁ་ཕྱིན་པ་རེད་བ། ད་འདི་གཅིག་བྱས། ད་བློ་སྦྱངས་བྱས་གང་ལྟར་བློ་ལ་འགྱུར་བ་འགྲོ་གི་ཡོད་པ་ཅིག་ད་ད་ལྟ་བཟོད་པ་ཐུབ་ཀྱི་ཡོད་རེད། ཚན་རིག་གི་ཐོག་ནས་བརྟག་དཔྱད་བྱས་བྱས་ག་ལ་གང་འཚམ་ར་སྤྲོད་ཡོང་གི་ཡོད་རེད། དེ་ཡོང་གི་ཡོད་པ་ཡིན་ཙང་ད་ཤེས་པ་ལ་འགྱུར་བ་འགྲོ། བློ་ལ་འགྱུར་བ་འགྲོ་ན་ཀླད་པ་ལ་འགྱུར་བ་འགྲོ་དགོས་རེད་བ། ད་གང་ལྟར་དེ་ཨ་ནི་ཀླད་པ་ལ་འགྱུར་བ་འགྲོ་གི་ཡོད་པ་དེ་མཐོང་གི་མཐོང་གི་ཡོད་རེད། ད་དེ་དེབ་ཅིག་དང་ཐོན་ཡོད་རེད། Change Your Mind and ག་རེ་ཟ། Train Your Mind and Change Your Brain། གང་ལྟར་ཅིག་བློ་སྦྱང་ཀླད་པ་བརྗེ་བོ་ལོག་རེད་བ། ཀླད་པ་ལ་འགྱུར་བ་བཏང་། བློ་སྦྱང་བྱས་ཀླད་པ་ལ་འགྱུར་བ་བཏང་། ད་དེ་འདྲའི་གི་ཐོག་ནས་བློ་སྦྱངས་ནས་ཀླད་པ་ལ་འགྱུར་བ་འགྲོ་གི་ཡོད་པ་ཅིག་བློ་ལ་འགྱུར་བ་འགྲོ་ན་ཀླད་པ་ལ་འགྱུར་བ་འགྲོ་གི་རེད་བ། ད་ཁོ་ཚོ་ནང་བཞིན་བྱེད་ཀྱི་ན་ད་དེ་ཧ་གོ་གི་ཡོད་དུས་ག་ལ་ད་གཞི་ནས་ཚན་རིག་པ་རེ་གཉིས་ཀྱིས་ད་ཅིག་ཤེས་པ་གཟུགས་ཅན་མ་ཡིན་པའི་ཕྱོགས་ལ་ཡ་བསམ་བཏང་ཡ་མེད་འགྲོ་ལབ་མཁན་ཡོང་གི་ཡོད་རེད། ད་ཡོང་གི་ཡོད། ད་ད་ལྟ་གཞི་ནས་རེད་བ། ད་ཡིན་ནའི་ཅིག་བདེན་པ་རེད། ག་ད་དགེ་བཤེས་ལགས་བཀའ་གནང་པ་ནང་བཞིན་གྱི་དེའི་ཕྱོགས་ལ་ཡ་འགྲོ་ཡས་ཀྱི་ཐབས་ཤེས་ཅིག་ཏན་ཏན་ཡོད་རེད། ད་སྒོ་ཕྱེ་ཡོང་གི་རེད་བ་ནའང་། བཀའ་འདྲི་ཅིག་ཞུ་རྒྱུ་བ་ཅིག་ད་ལྟ་དྲན་པ་ཉེར་བཞག་སྒོམ་དགོས་ཡ་དེ་ད་མི་མང་པོ་ཅིག་ལ་ཨ་ནི་ཁོང་ཁྲོ་དང་ཨ་ནི་ག་རེ་སེམས་ལ་དཀའ་ངལ་སི་ཊེ་རེ་སི་དེ་འདྲ་མང་པོ་ཅིག་ཡོད་དེ་ཡ་དེ་ཚོ་ཨ་ནི་ཅིག་དྲན་པ་ཉེར་བཞག་སྒོམ་པ་ཡིན་ན་ཨ་ནི་ག་རེ་དཀའ་ངལ་དེ་ཚོ་ཕར་སེལ་འགྲོ་གི་ཡོད་རེད། གལ་སྲིད་སེམས་ལ་ཨ་ནི་དཀའ་ངལ་དེ་ཡོང་བ་ཡིན་ན་ཨ་ནི་སེམས་མ་སྐྱིད་པ་ཡོང་གི་རེད་གསུང་ཡ་དེ་འདུག་བ། དེ་དང་ད་ལྟ་ཨ་ནི་སྙིང་རྗེ་སྒོམ་མ་གསུང་ཡོང་དུས་ཙམ་ལ་ཨ་ནི་ད་སྙིང་རྗེ་སྒོམ་ཡོང་དུས་ཙམ་ལ་ཨ་ནི་སེམས་ཅན་གྱི་ག་ལ་ད་སྡུག་བསྔལ་དང་དཀའ་ངལ་མང་པོ་ཅིག་དེ་ཚོ་ཐོག་ལ་བསམ་བློ་གཏོང་ཡོང་དུས་ཙམ་ལ་ཨ་ནི་སེམས་མ་སྐྱིད་པ་མང་པོ་ཅིག་ཡོང་གི་ཡོད་རེད། དེ་ཡོང་དུས་དེ་སེལ་ཡག་གི་ཨ་ནི་ཐབས་ལམ་ག་རེ་ཡོད་རེད་ཟེར་ཡ་ཅིག་དང་། ཨ་ནི་དེ་ནས་ཨ་ནི་ང་ཚོ་ནང་པའི་གཞུང་དུ་མར་བཤད་ཡོང་དུས་ཙམ་ལ་ད་ངེས་འབྱུང་དང་དེ་ཅིག་མར་བཤད་ཡོང་དུས་ཙམ་ལ་ངེས་འབྱུང་སྒོམ་ཡོང་དུས་ཙམ་ལ་ཨ་ནི་ཅིག་འཁོར་བ་དང་སྡུག་བསྔལ་གྱི་རང་བཞིན་དང་དཀའ་ངལ་གྱི་རང་བཞིན་ལ་སོགས་པ་དེ་འདྲ་བལྟ་ཡོང་དུས་ཙམ་ལ་གཅིག་པ་གཅིག་རྐྱང་ཨ་ནི་ཅིག་སེམས་ལ་མ་སྐྱིད་པ་དེ་འདྲ་ཡོང་གི་རེད་པས། དེ་ཞུ་ཡ་ཡིན། ལགས་སོ། ད་ལྟ་མའིན་ཌ་ཕུལ་ནེ་སི་སྒོམ་བྱས་སི་ཊེ་རེ་སི་དང་དེ་གྱད་དེ་ད་ཕན་ཐོགས་ཡོང་གི་ཡོད་པ་ཅིག་ད་ག་ལ་གང་འཚམ་ར་འཕྲོད་ཀྱི་ཡོད་རེད། དེ་ཡིན་ནའི་དེ་ཡང་ཐམས་ཅད་ལ་ཡང་དེ་འདྲ་ཡོང་གི་ཡོད་པའི་ཁྱབ་པ་ཡོད་མ་རེད། ད་ཁོ་དེ་ཆ་རྐྱེན་མང་པོ་ཅིག་འཛོམས་དགོས་རེད་བ། ད་ཚན་རིག་གི་ཐོག་ནས་བརྟག་དཔྱད་བྱས་བྱས་གྲུབ་འབྲས་ཏོག་ཙམ་ཐོན་པ་ཡིན་ནའི་ཁོ་ཚོ་ཧ་ལས་ཀྱི་ཡོད་རེད། གང་ཡིན་ཟེར་ན། དེ་སྔ་ཚན་རིག་གི་ཐོག་ནས་འདི་འདྲས་ཡོང་གི་ཡོད་པ་ཅིག་རྩ་ནས་བསམ་བློ་ཁོ་རང་འཁོར་ཡོད་མ་རེད་བ། ཨ་ནི་བློ་སྦྱངས་བྱས་ཅིག་སི་ཊེ་རེ་སི་ལེ་ཝལ་དང་འདི་འདྲས་ཀྱི་ཐོག་ལ་འགྱུར་བ་འགྲོ་གི་ཡོད་པ་མཐོང་ཡོང་དུས་ག་ལ་ཨ་ནི་དུས་དེབ་ནང་ལ་བཏོན་སྐད་ཆ་མང་པོ་བཤད་ཀྱི་ཡོད་རེད་བ། ད་ཡིན་ནའི་ཁོ་མི་ཚང་མ་ལ་ཡང་འདི་འདྲས་ཡོང་པའི་ཁྱབ་པ་ཡོད་མ་རེད། ད་ཅིག་མང་པོ་ཅིག་ལ་ཡང་དྲན་པ་ཉེར་བཞག་སྒོམ་བྱས་བློ་མར་ལྷིང་འཇགས་ཡ་དང་ཏོག་ཙམ་ཅིག་སོ་སོ་སེམས་སྐྱིད་པ་ཡོང་ཡ་འདི་འདྲས་ད་ཡོང་གི་རེད་བ། ད་དེ་ཅིག་མཁྱེན་པ་ན་ཡང་ཁོ་དེ་ཅིག་དཀར་པོ་གཅིག་ཐུབ་ནང་བཞིན་ཆགས་ན་ཉེན་ཁ་ཡོད་རེད། ད་དེ་ང་ཚོ་སྨན་དཀར་པོ་གཅིག་ཐུབ་ཟེར་ཆོག་པ་དེ་ནད་ཚང་མ་ལ་ཡང་དེ་ཕན་གྱི་རེད་ཟེར་ཅིག་སྨན་དཀར་པོ་གཅིག་ཐུབ་ཀྱི་འདུ་ཤེས་དེ་མེད་པ་བྱས། ད་ལྟ་སྙིང་རྗེ་སྒོམ་ཡོང་དུས་ག་ལ་ཡ། གཞན་གྱི་སྡུག་བསྔལ་བསམ་བློ་བཏང་དུས་ག་ལ་གནས་སྐབས་ད་མི་བཟོད་པ་ཡོང་དགོས་ཀྱི་རེད་བ། གལ་སྲིད་དེ་གཞན་གནས་སྐབས་ད་མི་བཟོད་པ་ཏོག་ཙམ་མ་བྱུང་ན་ཨ་ནི་སྙིང་རྗེ་ཆགས་ཀྱི་ཡོད་མ་རེད། ཁོ་སྙིང་རྗེ་དེ་གཞན་སྡུག་བསྔལ་བ་ལ་མི་བཟོད་པ་ཟེར་བྱས་ཁོ་རང་རང་གི་ངོ་བོ་དེ། དེ་གཞན་སྡུག་བསྔལ་དང་བྲལ་འདོད་ཀྱི་བློ་རེད་བ། གཞན་སྡུག་བསྔལ་དང་བྲལ་འདོད་ཀྱི་བློ་དེ་རྐྱེན་བྱེད་མཁན་དེ་གཞན་སྡུག་བསྔལ་བ་མཐོང་ནས་མི་བཟོད་པའི་བློ་ཞིག་སྐྱེ་དགོས་ཀྱི་ཡོད་རེད་བ། ད་ཡིན་ནའི་མི་བཟོད་པའི་བློ་དེ་སྙིང་རྗེ་སྐྱེ་ཡོང་དུས་ག་ལ་ཁོ་རང་བཞིན་སྐྱེ་ཡོང་གི་ཡོད་རེད་དེ། སྙིང་རྗེ་དངོས་གཞི་སྐྱེ་ཡོང་དུས་ག་ལ་སྡུག་བསྔལ་དང་བྲལ་འདོད་ཀྱི་བློ་སྐྱེ་ཡོང་དུས་ག་ལ་ཡང་མི་བཟོད་པའི་ཁོ་རའི་སྒང་ལ་བསྡད་ཀྱི་ཡོད་ས་མ་རེད་དེ། མ་སྐྱིད་པ་ཁོ་རའི་སྒང་ལ་བསྡད་ཀྱི་ཡོད་ས་མ་རེད། ཐོག་མར་རྐྱེན་བྱེད་མཁན་དེ་གཞན་གྱི་སྡུག་བསྔལ་བ་དེའི་རྐྱེན་བྱས། ད་སྙིང་རྗེ་དང་གདུང་སེམས་གཉིས་ལ་ཁྱད་པར་ག་རེ་ཡོད་རེད་ཟེར་ལབ་ན་ཨེམ་པ་ཐི། གདུང་སེམས་དེ་གིས་གཞན་སྡུག་བསྔལ་བ་ལ་མི་བཟོད་པ་ཁོ་རའི་སྒང་ལ་བསྡད་བསྡད་ཀྱི་ཡོད་རེད་བ། ད་དེ་དཀའ་ངལ་ཡོད་རེད། ད་དེ་ཁོ་རའི་སྒང་ལ་གནས་བསྡད་པ་ཡིན་ན་ཨ་ནི་གཞན་གྱི་སྡུག་བསྔལ་སྣང་བ་ཨ་ཁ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 ། ད་དེ་སྡུག་བསྔལ་རྐྱང་རྐྱང་ཅིག་སྒང་ལ་བསམ་བཏང་འདུག་རེད་བ། སྙིང་རྗེའི་བློ་སྐྱེ་ཡོང་དུས་ག་ལ་གཞན་སྡུག་བསྔལ་བ་རྣམས་ལ་གཞན་སྡུག་བསྔལ་བ་ལ་མི་བཟོད་པའི་རྐྱེན་བྱས་ནས་ སྡུག་བསྔལ་དང་བྲལ་ན་བསམ་བསམ་ཅིག་བློ་སྐྱེ་ཡོང་གི་རེད། ཨ་ནི་སྡུག་བསྔལ་སེལ་ཡག་གི་ཐབས་ཤེས་ག་རེ་འདུག་ཟེར་བྱས། ཁོ་སྙིང་སྟོབས་ཀྱི་བློ་དེ་སླེབས་ཡོང་གི་ཡོད་རེད་བ། དེ་ཟེར་དུས་ག་ལ་སྙིང་རྗེ་དེ་ཡིན་ཙང་ད་ལྟ་ཚན་རིག་གི་ཐོག་ནས་སྙིང་རྗེ་སྐྱེ་ཡོང་དུས་ག་ལ་ཡ་ཨ་ནི་སེམས་ལ་གུ་ཡངས་ཡོང་ཡ་དང་ཨ་ནི་བདེ་སྐྱིད་ཡོང་ཡ་དེ། ག་རེ་བྱས་ནས་རེད་ཟེར་ཁོ་ཚོ་སྐད་ཆ་དྲིས་དགོས་ཡ་དེ་སྙིང་རྗེ་དང་གདུང་སེམས་གཉིས་བར་ཁྱད་པར་མ་ཕྱེ་བའི་སྐད་ཆ་རེད་བ། གདུང་སེམས་སྐྱེ་ཡོང་དུས་ག་ལ་ཨ་ཁ་ཨ་ཁ་ཟེར་གཞན་སྡུག་བསྔལ་བ་མནར་བ་དེ་མཉམ་པོ་སོ་སོ་མཉམ་པོ་མནར་བསྡད་ཀྱི་ཡོད་རེད་བ། སྙིང་རྗེ་སྐྱེ་ཡོང་དུས་ག་ལ་ཡང་རིམ་པར་བྱས་ཏེ་ཁ་ཁ་ཕྱིན་ཚར། ད་ལྟ་འདི་སྨན་པ་ཚོ་དེ་དོ་སྣང་བྱེད་ཀྱི་འདུག་ཟེར་དགོས་རྒྱུ་མཚན་དེ་རེད། སྨན་པ་ཚོ་གདུང་སེམས་ཀྱི་ཨེམ་པ་ཐི་སྒང་ལ་གནས་བསྡད་པས་ན་ཁོ་ཚོ་དཀའ་ངལ་འཕྲད་ཀྱི་རེད་བ། ཉི་མ་རྟག་པར་ཞིག་མིའི་ན་ཚ་རྐྱང་རྐྱང་བྱེད་མི་ད། ད་གདུང་སེམས་དེ་ཡང་མ་དགའ་བ་བྱས། ད་སྨན་པ་མང་པོ་ཅིག་འདིའི་དཀའ་ངལ་སེལ་ཐབས་ཀྱི་ཆེད་དུ་ཨ་ནི་གཞན་ཕྱི་ལོགས་ཀྱི་དངོས་པོའི་འདུ་ཤེས་བཟོ་འདྲ་ཅིག་ཅ་ལག་གི་འདུ་ཤེས་བཟོ་འདྲ་ཅིག་ཐོག་ནས་ལག་པ་འཆང་བཞག་དུས་ག་ལ་ཁོ་གཞན་གྱི་སྡུག་བསྔལ་དེ་སོ་སོ་ལ་གནོད་གཡོ་འགུལ་ཐེབས་ཀྱི་ཡོད་མ་རེད་བ། ད་ཡང་འདིའི་གི་རྐྱེན་བྱས་བྱས་དཀའ་ངལ་གཞན་དག་འབྱུང་གི་ཡོད་རེད་བ། ད་དེ་ཡིན་ཙང་ད་ལྟ་ང་ཚོས་སྙིང་རྗེའི་སྒོམ་ལ་ཁོ་ཚོ་དོ་སྣང་བྱེད་དགོས་རྒྱུ་མཚན་གང་ཡིན་ཟེར་ན། སྙིང་རྗེའི་སྒོམ་གྱི་ནང་ལོགས་ནས་གདུང་སེམས་དང་སྙིང་རྗེ་གཉིས་བར་ལ་ཁྱད་པར་ཕྱེ་བྱས། དེ་ཙང་ད་གདུང་སེམས་མཉམ་འཁྱེར་གྱི་འདི་ནང་ཚུད་མ་བསྡད་པ་བྱས། གདུང་སེམས་སྐྱེས་པ་གང་ཤེས་ཅིག་ལ་ཡ་ཨ་ནི་ལམ་སང་སྙིང་རྗེའི་ཐོག་ལ་ཡང་འགྲོ་ཐུབ་ཡ་གི་ཐབས་ལམ་ཅིག་མེད་འགྲོ་ཟེར་ཁོ་ཚོས་ད་རེ་བ་འདི་རྒྱག་གི་ཡོད་རེད་བ། ད་འདི་ཡོད་ན་ཨ་ནི་སྙིང་རྗེ་ཅན་གྱི་སྨན་པ་དེ་འདྲ་ཡོང་སྲིད་ཀྱི་རེད། ཁོ་རང་གཞན་སྡུག་བསྔལ་མནར་བ་ལ་ཡང་མི་བཟོད་པའི་བློ་སྐྱེས་ལམ་སང་ཨ་ནི་དེ་ལ་ཡང་ད་བཅོས་ཐབས་ག་རེ་འདུག་ཟེར་བྱས། དེ་གཞན་འདི་པའི་ཅ་ལག་ནང་བཞིན་གྱི་དངོས་པོའི་འདུ་ཤེས་མ་བཞག་པ་བྱས་གཞན་དེ་མི་ལ་མིའི་འདུ་ཤེས་བཞག་ཁོའི་སྡུག་བསྔལ་ལ་ཡང་བརྩེ་སེམས་སྐྱེས་བྱས་སྨན་བཅོས་ཐབས་བྱས་པས་ན་ཐབས་ཤེས་ཡོང་ཐུབ་རེད་བ། ད་དེ་ཙང་ད་ལྟ་ཁོ་ཚོས་དེ་དོ་སྣང་བྱེད་དགོས་རྒྱུ་མཚན་དེ་དེ་རེད། དེ་ཙང་སྙིང་རྗེ་དེ་ཡང་སྐྱེས་པ་ཙམ་གྱིས་ཅིག་སྡུག་བསྔལ་ངང་ལ་ཡང་མི་བཟོད་པའི་དང་མ་སྐྱིད་པ་དེ་ངང་གནས་པས་ཁྱབ་པ་ཡོད་ས་མ་རེད། ཐོག་མར་ད་རྐྱེན་རྩ་འདི་བྱེད་ཀྱི་རེད་བ། ད་ངེས་འབྱུང་གི་བློ་འདི་སྐྱེས་དེ་ཏན་ཏན་མི་བཟོད་པ་ཤུགས་ཆེན་པོ་ཡོང་དགོས་ཡོད་ས་རེད། ད་དེ་ད་ངེས་འབྱུང་གི་བློ་བཅོས་མ་མ་ཡིན་པ་སྐྱེ་ཡོང་དུས་ག་ལ་ད། དང་པོ་སྔོན་ལ་ཡ་འཁོར་བ་ལ་ཞེན་ལོག་བློ་སྐྱེ་དགོས་རེད། འཁོར་བ་ལ་ཞེན་ལོག་བློ་སྐྱེ་ཡོང་དུས་ག་ལ་དཔེ་མ་སྐྱིད་པ་ཤུགས་ཆེན་པོ་དགོས་ཀྱི་ཡོད་ས་རེད་བ། ད་དེ་ང་ཚོ་ད་དེ་ཆོས་པའི་སྐད་ཆ་རེད་བ། ད་ཆོས་པ་དེ་དངོས་གནས་ངེས་འབྱུང་རྣམ་དག་ཅིག་ད་ངེས་འབྱུང་སྤུ་སུ་སྐྱེས་ནས་ཕན་གྱི་ཡོད་མ་རེད། ད་ངེས་འབྱུང་སྤུ་སུ་དེ་ཡང་ཁོ་ཅིག་རྐྱེན་གཞན་དག་ཅིག་འཕྲད་ཚར་སོང་ན་ཁོ་ཡལ་ཚར་རེད་བ། ད་ངེས་འབྱུང་ཚད་མ་འདི་སྐྱེ་དེ་དངོས་གནས་དྲང་གནས་ཁོ་མི་བཟོད་པའི་སྔོན་ལ་ཡ་ཅིག་ཞེན་ལོག་གི་བློ་དེ་ཤུགས་ཆེན་པོ་ཞིག་དགོས་ཀྱི་ཡོད་ས་རེད། ད་དེ་ཅིག་སྡུག་བསྔལ་མཐོང་ཡོང་དུས་ག་ལ་སྡུག་བསྔལ་གྱི་སུན་སྣང་དང་། ཨ་ནི་སྡུག་བསྔལ་གྱི་རྒྱུ་ལ་ཞེན་ལོག་དང་། འདིའི་ཐོག་ནས་ཨ་ནི་སྡུག་བསྔལ་བྲལ་འདོད་ཀྱི་བློ་རྣལ་མ་སྐྱེ་ཡ་ཞིག་དགོས་ཀྱི་ཡོད་དུས་ག་ལ། ད་དེ་ངེས་འབྱུང་སྐྱེས་པའི་གནས་སྐབས་ལ་ཏན་ཏན་སེམས་དེ་མ་སྐྱིད་པ་ཏན་ཏན་ཅིག་ཡོང་གི་ཡོད་ས་རེད་བསམ་གྱི་འདུག་ད་ངས་དེ་ཚོད་དཔག་བྱས་པ་ཡིན་ན། དེ་དེའི་ཕལ་ཆེར་སྙིང་རྗེ་དང་འདྲ་གི་ཡོད་ས་མ་རེད་དེ། ལགས། ད་ལགས་དེ་ད་ལགས། མ་རེད། ད་ཤེས་པ་ཟེར་དུས་ངོ་བོ་ལོགས་སུ་བཞག་ཡ་ཅིག་རེད། སྤྱིར་བཏང་ཤེས་པ་ཁས་ལེན་གྱི་རེད། ད་མི་ཁོ་ཚོ་ཟེར་མ་ཡིན་མི་ཁོ་རང་ཚོས་བསམ་བློ་འདྲ་མི་འདྲ་བཏང་གི་ཡོད་རེད། ད་མི་སོ་སོའི་མྱོང་ཚོར་ཡོད་རེད་བ། རེད་རེད་རེད་རེད། རེད། ལགས་རེད། དེ་ཚོ་ཡོད་མ་རེད། དེ་ཚོ་ཡོད་མ་རེད། ད་མི་དེ་ཀླད་པ་དང་བློ་གཉིས་པོ་དེ་ཁོ་ཚོས་ཐ་སྙད་བྱེད་སྟངས་ཁ་ཁ་རེད་ཟེར་ལབ་དགོས་རེད་བ། སེམས་ཀྱི་ཐ་སྙད་བྱས་པས་ན་བློ་དང་དེ་གའི་ཐ་སྙད་གླེང་དགོས་རེད་བ། དེ་ཅིག་ཡིད་ལ་བྱེད་པ་དང་དེ་གའི་ཐ་སྙད་གླེང་དགོས་རེད། ཀླད་པའི་ཐོག་ནས་ཐ་སྙད་བྱས་པས་ན་ཨ་ནི་ཅིག་དེ་ཀླད་པའི་ཆ་ཤས་དང་དེ་frontal cortex དང་amygdala དང་limbic system དང་དེ་འདྲ་དེ་བྱས། དེ་ལ་ཡང་འགྱུར་བ་འགྲོ་མཁན་གྱི་chemical དེ་དང་ཨ་ནི་electrical signal དེ་འདྲའི་ཐོག་འགྲེལ་བཤད་རྒྱབ་དགོས་རེད་བ། ད་དེའི་རྣམ་འགྱུར་དེ་ཨ་ནི་མྱོང་བའི་ཐོག་ནས་འགྲེལ་བཤད་བརྒྱབ་པས་ན་སེམས་ཀྱི་འགྲེལ་བཤད་རྒྱབ་དགོས་རེད་བ། ད་ཁོ་ཚོ་དངོས་པོ་གཅིག་རེད་བ། ཆོས་གཅིག་ལ་ཡ་འགྲེལ་བཤད་ལྟ་སྟངས་མི་འདྲ་བ་གཉིས་དང་འགྲེལ་བཤད་མི་འདྲ་བ་གཉིས་ཀྱི་ཐོག་ནས་བསམ་བློ་བཏང་དགོས་རེད་ཁོ་ཚོ་དེ། མཐར་ཐུག་ན་གཟུགས་ཅན་གྱི་ཆོས་རེད། ཁོ་མྱོང་བའི་ཐོག་ནས་འགྲེལ་བཤད་བརྒྱབ་པས་ན་སེམས་ཀྱི་ཐ་སྙད་བེད་སྤྱོད་བྱེད་དགོས་རེད། རེད་བ། ཀླད་པའི་ཐོག་ནས་འགྲེལ་བཤད་བརྒྱབ་པས་ན་ཀླད་པའི་ཐ་སྙད་བེད་སྤྱོད་བྱེད་དགོས་རེད། དོན་དག་གཅིག་རེད་ཟེར་བ་རེད་ད་ཁོ་ཚོས། ལགས་སོ། ད་བྱས་ན་སུ་གཅིག་གནང་ཐུབ། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་།